བྱེད་འོས་པ་ཅིག་རེད། ཤུགས་མ་ག་འདྲ་འདུག་སེམས་ཁྲལ་བྱེད་ཡ་དེ་ཏག་ཏག་ཡོང་གི། བུ་ཤུ་འོ་ན་ངས་ལུང་ཞུ་བཞག་ངས་ན་ཚ་དེ་ཕོག་རེད་བསམ་སེམས་ཁྲལ་ད་ག་རང་བྱུང་། ལོ་མཐོ་བའི་སྦྲུམ་མ་ཕོག་ཡ་ན་ཚ་ཅིག་རེད། ག་རེ། ཚབས་ཆེ་པོ་འདུག་གས། དྲན་པ་འཐོར་བཞག་ཤོ་ཝན། ཤོ་ཝན། ཤོ་ཝན། འདི་ག་འདྲ་བྱས་པ་རེད། དྲན་པ་འཐོར་བཞག་སྟེ། སྨན་གྱི་ནུས་པ་ཐོན་གི། ན་ཚ་དེ་འདི་འདྲས་ཆགས་ཡ། ག་རེ་ཡིན། ངས་ཁྱེད་རང་སྐད་བཏང་རྗེས་སྨན་བཅོས་བྱེད་ཐབས་གོ་བསྡུར་བྱེད་དགོས་བསམ་བྱུང་། ངས་ཞེད་སྣང་བསྐུལ་བ་མེད། བུ་ཤུ་གི་ནད་གཞི་ཚབས་ཆེ་པོ་འདུག་ཐ་ན་སྲོག་ལ་ཉེན་ཁ་འདུག་ང་སྐད་ཆ་ག་ཡོད་རེད། རང་ཨེམ་ཆི་རུ་རང་ག་ཐག་ཆོད། མ་རེད། སྨན་བཅོས་བྱེད་ཐབས་འདི་ཡིན་གཅིག་རང་གིས་གདམ་རྒྱུ་རེད། མ་ཟད་མགྱོགས་པོ་ཐག་བཅད་ན་མ་གཏོགས་ཡོང་མི་འདུག་ངས་དང་པོ་བྱས་པ་ཡིན་ན། ཨོ། མགྱོགས་ཙམ་ལབ་ད། གལ་སྲིད་ཕྲུ་གུ་བརྒྱབ་ན། མི་རྒན་སྐྱབས་ཡག་ཁག་པོ་བྱེད་པ། གལ་སྲིད་མི་རྒན་སྐྱབས་པ་ཡིན་ན། ཕྲུ་གུ་བློས་གཏོང་རྒྱུ་རེད། རང་ཁག་པོ་ཡོད་པ་ངས་ཤེས་ཀྱི། ཡིན་ནའི། ཐ་ན་བུ་ཤུ་འོན་དྲན་པ་འཐོར་བསྡད་ཡོད་ཙང་། རང་གིས་ཐག་བཅད་རྒྱུ་རེད། དུས་ཚོད་རྩ་ཆེན་པོ་རེད་ཤག་རང་གིས་ག་འདྲས་བྱེད་མིན། མགྱོགས་ཐག་བཅད་རོགས། རྒན་ཤག་ལགས། ཁྱེད་རང་བཀའ་མོལ་གསུངས་དང་། ཨེམ་ཆི་ལགས། ཁྱེད་རང་གིས་གསུངས་ན་དང་པོ་ག་འདྲས་བྱེད་དགོས་རེད་ལགས། མི་རྒན་པ་སྐྱོབ་རྒྱུ་རེད། མིག་སྔའི་གནས་ཚུལ་ལ་བལྟས་པ་ཡིན་ན། གལ་སྲིད་ཕྲུ་གུ་སྐྱོབ་ཐུབ་པ་ཆ་བཞག་ནས་གསོན་པོ་བསྡད་ཡ་ཁག་པོ་བྱེད་པ། ཡིན་ནའི་མི་རྒན་པའི་སྲོག་ཤོར་ཡ་ཉེན་ཁ་འདུག་གལ་སྲིད་ཕྲུ་གུ་བློས་བཏང་བ་ཡིན་ན་མི་རྒན་པ་སྐྱོབ་ཐུབ་རེད། རྩ་བ་དེ་རེད། ཨེམ་ཆི་ལགས། མུ་མཐུད་གསུངས་དང་། ཁྱེད་རང་གིས་གསུངས་ན། ཁྱེད་རང་གིས་གསུངས་ན་གལ་སྲིད་ཕྲུ་གུ་དེ་མེད་པ་བྱས་ན་བཟའ་ཚང་གི་ནད་གཞི་བཅོས་ཐབས་ཡོད་མ་རེད་ཞུ་དགོས་རེད་པས། ཨེམ་ཆི་ཝེ་ལགས། སྨན་ཚང་མ་རེ་རེ་བྱས་ཚར་སོང་། ཐག་ག་འདྲས་བཅད་སོང་། རང་གིས་མི་རྒན་པ་སྐྱོབ་ཡ་སྨན་གྲ་སྒྲིག་བྱེད་ད། ལགས། སྒུག་ད། ངས་ཐག་བཅད་ཚར། ཕྲུ་གུ་སྐྱོབ་རོགས། ག་རེ། རང་ག་རེ་ལབ་པ། ཕྲུ་གུ་སྐྱོབ་རོགས་ཟེར་ལབ་ཡིན། རང་སྨྱོ་གི་འདུག་གས། མི་རྒན་པ་སྐྱོབ་དགོས་ཡ་རང་ཤེས་ཀྱི་མི་འདུག་གས། ངས་ཧ་གོ་བྱུང་། ཁྱེད་རང་གིས་གསུངས་པ་ཚང་མ་ངས་ཧ་གོ་བྱུང་། བྱས་ན་ཐག་དེ་འདྲས་བཅད་བྱས། རང་ཁོང་ཁྱོ་ག་རེད་པས། ངས་ཡིན་གཅིག་འདི་འདྲས་བྱེད་རྒྱུ་རེད། ཤུ་ཝུན་གྱིས་ཐག་ད་ག་བཅད་ཡོད་རེད། རང་། ག་རེ་བྱེད་ག་རང་གིས་ཐག་སྡུག་ཅག་དེ་འདྲས་བཅད་ཚར་ཡིན། བུ་ཤོག་གིས་རང་ལ་དགའ་པོ་བྱེད་ཀྱི་ལ་བློས་བྱིན་གྱི་བྱེད་ཀྱི། རང་ཡ་ང་སྙིང་རྗེ་མེད་པར་ཐག་དེ་འདྲས་བཅད་བྱས། རང་ལྟོས་དང་། མི་རང་ལ་ཚོར་བ་གཏན་ནས་མི་འདུག་བུ་ཤོག་འོན་གྱི་ཚོར་བ་རང་ལག་པར་ཡོད་རེད། ཤི་གསོན་གང་ཡོང་རང་ཤེས་ཐེངས་གཅིག་རང་རེད་ད། བུ་ཤོག་འོན་དེ་འདྲས་བྱ་ཡ། རང་བརྗེད་འདུག་གས། ཁྱེད་རང་ཚོའི་ཁྱིམ་ཚང་ཆེད་དུ་རུ། འདི་ང་ལན་པོ་ཡོད་རེད་པས། གནས་ཚུལ་འདི་འདྲས་ཆགས་ཡོད་བསམ་བསམ་མེད། མ་ཟད། ལྟེ་ཁྲག་མའི་འཆར་གཞི་དེ་འདོན་མཁན་ང་མིན་ད། རང་མ་ཐོན་ད། ལྟེ་ཁྲག་མའི་འཆར་གཞི་དེ་བུ་ཤོག་འོན་གྱི་གྲོས་འགོ་འདོན་ཙའོ་ཙའོ་སྐྱོབ་ཡ་ཆེད་དུ་ང་ཚོས་བཟོས་པ་ཅིག་རེད། རང་གིས་མོས་མཐུན་བྱས་སོང་། བུ་ཤོག་འོན་གཟུགས་པོ་འཁོར་ཡ་ལ་ཉེན་ཁ་ཡོད་པ་ངས་སྔ་ས་ནས་རང་ལབ་ཡིན། ཙའོ་ཙའོ་སྐྱོབ་ཡ་གི་ལྟེ་ཁྲག་ཆེད་དུ། བུ་ཤོག་འོན་གྱིས་ལོ་མཐོ་པོ་དེ་ག་ཚོད་སླེབས་ནས་ཕྲུ་གུ་སྐྱེ་རྩིས་བྱས་པ་རེད། རང་གིས་ཧ་གོ་མི་འཇུག་ཟེར་ལབ་དགོས་པས། ངས་ཧ་གོ་གི་ཡོད། ད་གིན་ལབ་ཡ་དེ་ང་རླུང་ལངས་པའི་སྐད་ཆ་རེད། ཤོག་འོན་འདི་འདྲས་ཆགས་པ་མཐོང་དུས། ང་སྡུག་བསྔལ་མེད་པ་ཡོད་རེད་པས། བྱས་ཙང་། ལྟེ་ཁྲག་མའི་འཆར་གཞི་དེ་ལག་ལེན་བསྟར་བ་ཡ། ང་འགྱོད་པ་སྐྱེས་བྱུང་། མ་གཞི་བྱས་ན་འཆར་གཞི་དེ་འདོན་མཁན་ང་མ་རེད་དེ། ཡིན་ནའི་ང་གཉིས་གྲོས་བསྡུར་ཐེངས་མ་མང་པོ་བྱས་པ་ཡིན། ཕམ་ཟིན་པའི་བདག་མོ་ཚུར་ཤོག་ལབ་ཡ་ཡོད་མ་རེད། ལྟེ་ཁྲག་མའི་འཆར་གཞི་དེ་རྐང་གཅིག་ལག་བསུབ་བྱས་ན་ཡོང་གི་མ་རེད། ངས་ཐག་བཅད་པ་ནང་བཞིན་ད་ག་བྱེད་རོགས། རང་གིས་ཕྲུ་གུ་སྐྱོབ་རོགས་ཟེར་གྱི་ཡོད་པས། ཨོ། བུ་ཤོག་འོན་བློས་གཏོང་ཨེ། ཨོ་ཨོ། རང་གིས་རྒྱུ་དག་མེད་པ་དེ་འདྲ་བྱེད་མཁན་ཡོད་རེད་པས། རང་ཡང་སྙིང་མི་ཡིན་པས། རང་བུ་ཤོག་འོན་ཁྱོ་ག་རེད་པས། རང་ལ་བཟའ་ཟླ་རྩིས་ཁྲ་བྱེད་ཡོད་པ་དང་། ཙའོ་ཙའོ་ལ་རླབས་ཆེ་བའི་ཨ་མ་བྱེད་པ་རང་ཤེས་ཀྱི་ཡོད་པས། བུ་ཤོག་འོན་ཟེར་མཁན་དེ་འདྲའི་བུད་མེད་ཅིག་ཚེ་སྲོག་རྩ་ཆེན་པོ་ཡོད་པ་རང་ཤེས་ཀྱི་ཡོད་པས། ངས་ཧ་གོ་འདུག་གོ། ཤོག་འོན་ངའི་ཟླ་བོ་རེད། ང་དགའ་པོ་ཡོད། ཁྱེད་གཉིས་རྒྱག་རེས་མ་རྒྱབ་དང་། ཚབ་བྱེད་ཡ་ཡོད་ན་ངས་བྱེད་པ། ངས་ཐག་དེ་འདྲས་བཅད་ཡ་དེ། ང་གཉིས་འཚོ་བ་མཉམ་པོ་ཡ། ལོ་བཅུ་གྲངས་བསྐྱལ་བ་རེད། ངས་ཤོག་འོན་བ་དྲིན་ཐང་ལོག་ཡོད། གལ་སྲིད། མི་རྒན་པ་སྐྱོབ་བྱས་ཕྲུ་གུ་བློས་བཏང་བ་ཡིན་ན། ཤོག་འོན་དྲན་པ་གསོ་དུས། ང་ཚོ་ཡ་མི་ཚེ་གཅིག་ཁོང་ཁྲོ་བྱེད་རེད། གཅིག་བྱས་ན་རང་བཤད་ཡག་དེ་འགྲིག་པ་རེད། ཨེམ་ཆི་ཝེ་ལགས། སྤུ་གུ་སྐྱེ་བའི་རྨང་གཞིའི་ཐོག་ལ་ཡ། ཤུ་ཝུན་གྱི་སྲོག་གང་ཐུབ་ཅི་ཐུབ་སྐྱབས་རོགས་གནང་། ཁྱེད་རང་བློས་སྐྱེལ་གྱིན། ཙང་ཙང་། ཏེ་ཁྲ་མའི་འཆར་གཞི་ཟེར་ཡག་དེ་རང་གིས་ཧ་གོ་གི་ཡོད་པས། རང་གི་ཨ་མས་རང་གི་ནད་གཞི་བཅོས་ཡག་ཆེད་དུ་སྲོག་གི་ཉེན་ཁ་འཛིན་གྱི་མེད་པ་འདྲ། རང་གི་ཨ་མ་དངོས་གནས་ཡག་པོ་ཅིག་རེད། ཙང་ཙང་། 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 རང་ག་རེ་བྱས་སོང་། སེམས་མ་སྐྱོ་དང་། ཙང་ཙང་། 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 རང་སྐད་ཆ་ཤོད་དང་བྱས་ཙང་ཙང་། ཙང་ཙང་། རང་ག་པར་འགྲོ་ག་ཙང་ཙང་། ཙང་ཙང་། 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 རང་ག་པར་འགྲོ་གི་ཡིན་པ། ཙང་ཙང་། རང་ཡང་སྙིང་ག་པར་འགྲོ་གི་ཡིན་པ་བྱས། ཙང་ཙང་། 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 ཁ་བཀག་གནང་དང་། ཁ་བཀག་གནང་དང་། རང་ཡར་འཛུལ་མིན་པས། ཨ་ཁུ་ལགས། མོ་རང་སྨན་ཁང་ལ་སྐྱེལ་རོགས་གནང་། ཐུགས་རྗེ་གནང་། རང་ག་པར་འགྲོ་ག་ཙང་ཙང་། རང་ཇུས་གཏོགས་བྱེད་མི་དགོས། རང་རྒྱུགས་ཤིག་ཙང་ཙང་། ང་ཚོ་ལོག་ཤིག་ལ། ཤེས། ག་རེ་ཉོ་མཁན་ཡིན་པ་བུ་མོ། ཨ་ཅག་ལགས། ངའི་ཨ་མ་ལགས་དགོང་དག་གཉིད་ཁུག་གི་མི་འདུག་ང་སྙིང་སྨན་ཏོག་ཙམ་ཉོ་དགོས་བསམ་བྱུང་། རང་ལ་ག་འདྲའི་དགོས་འདུག་སྨན་གྱི་ནུས་པ་ཤུགས་ཆེ་ཙམ་དེ་འདྲ་དགོས། སྨན་དེ་ཚོ་གང་བྱུང་མང་བྱུང་བཙོང་ཆོག་མ་རེད། མང་ཤོས་རེ་རིལ་བུ་10་ལས་བཙོང་ཡག་ཡོད་མ་རེད། བྱས་ན་རིལ་བུ་10་གིས་ཡོང་ང་། གྱོད་གཞི་དེ་འདྲས་ང་ཚོར་འཕྲད་པ་ཐེངས་དང་པོ་མ་རེད་པ། མཚོ་ཆེན་པོ་དེ་འདྲའི་ནང་ལ་གྲི་དེ་འདྲས་འཚོལ་བ་དངོས་གནས་ཁག་པོ་ཡོད་རེད། མཚོའི་ནང་གི་ཆུ་ཚང་མ་ལོག་འཐེན་ཐུབ་ཀྱི་མ་རེད་པ། རེད་པ་རེད། རང་ཤོད་ད། ངས་བྱས་ན་ཏག་ཏག་རང་བསྡད་མི་འདུག་ག་ག་འདྲས། མ་གཞི་བུ་ཞུ་ཝན་གྱིས་སོ་སོར་ཉེས་པ་ཡོད་ཁས་ལེན་ཏེ་ཉེས་གསོག་གི་ལག་ཆ་ག་རེ་ཡིན་མིན་གསལ་པོ་མི་འདུག་གལ་སྲིད་ང་གཉིས་ཀྱིས་མ་དྲིས་ན་བུ་ཞུ་ཝན་གྱིས་གྲིའི་སྐོར་ཁྱོན་ནས་ཤེས་ཀྱི་མི་འདུག་གྱོད་གཞི་དེའི་དཔང་རྟགས་གཙོ་བོ་ཡིན་པའི་གྲིའི་སྐོར་དེ་བུ་ཞུ་ཝན་གྱིས་མཚོའི་ནང་གཡུགས་པ་ཡིན་ཟེར་གྱི་ཡོད་རེད། ཡིན་ནའི་མཚོའི་ནང་ནས་ང་ཚོས་ཀྲི་པིན་དང་སིལ་ཏུ་ལ་སོགས་པའི་ཅ་ལག་ཆུང་ཆུང་དེ་འདྲ་བཏོན་ཐུབ་ཡོད་རེད་དེ། གྲི་ཆེན་པོ་དེ་འདྲས་ཅིག་རྙེད་ཡ་མེད་པ་ག་རེ་ཡིན་ན། ཟ་མ་བུད་མེད་ཅིག་གིས་མཚོའི་འགྲམ་ནས་ཐག་རིང་པོ་ཁྱོན་ནས་གཡུག་ཐུབ་ཀྱི་མ་རེད། བྱས་ཙང་ང་དོགས་པ་འདུག་ང་ཚོས་ཞིབ་ཕྲའི་གནས་ཚུལ་ལ་ལྷོད་གཡེང་གཏང་རྒྱུ་ཡོད་མ་རེད་དེ་ལས། ཡིན་ནའི་ད་ལྟའི་གནས་ཚུལ་དེ་འདི་འདྲས་རེད་བ། བུ་ཤོ་ཝན་སོ་སོས་ཁས་ལེན་པ་རེད་བ། རུ་དཔོན་ལགས། འདི་མིའི་སྲོག་ལ་ཐུག་པའི་གྱོད་གཞི་ཆེན་པོ་ཞིག་སོང་ཙང་། ང་ཚོས་བརྡར་ཤ་གཅོད་ཡ་ལ་ནོར་འཛོལ་ཏོག་ཙམ་བྱུང་བ་ཡིན་ནའི་མཇུག་འབྲས་ཚབས་ཆེན་པོ་ཡོང་གི་རེད་ད། རང་ང་སློབ་ཚན་ཁྲིད་མི་དགོས། ཨ་བྱའོ། ལགས། རང་མོ་ཊའི་ནང་ངལ་གསོ་རྒྱབ་དུས་དོན་དག་དུམ་ངས་སྐད་བཏང་གོ། ལགས། སྤྱི་གཉེར་ཤའོ་ལགས། ཁོང་མཉམ་དུ་མ་འཁྲིད་པ་ག་རེ་ཡིན་ན་ལགས། དགོས་མ་རེད། ང་ད་དུང་དོན་དག་མང་པོ་ཞིག་ཁྱེད་རང་བཀའ་འདྲི་ཞུ་གི་ཡོད། ཕེབས་ཤིག་ལགས། ཁྲིམས་རྩོད་ཆེན་ལགས། ང་རེ་བྱེད་ཆོག་ང་རེ་བྱེད་ཆོག་འདུག་སེ་ལྟ་དུས་སྤྱི་གཉེར་ཤའོ་ལགས་ཀྱིས་ང་ཕྱི་མའི་རྩིས་གནང་གི་འདུག་ག་ལགས། ག་ནས་ག་ནས། ཁྲིམས་རྩོད་ཆེན་ལགས། ངས་ཁྱེད་རང་བརྩི་བཀུར་ཞེ་དྲག་ཞུ་གི་ཡོད། ཁྱེད་རང་ཡ་མཁྱེན་མ་རེད། ལྕམ་ཁོང་ལགས་ཁོང་འདུག་སེ་བལྟས་པས་ལས་སླ་པོ་ཡོད་མ་རེད། ལྕམ་ཁོང་ལགས་ཀྱིས་ཁྱེད་རང་ལ་ཡ་ག་རེ་གནང་ཐུབ་རེད། དྲང་པོ་ཞུས་པ་ཡིན་ན་ཏཱ་ཧྥུ་ཀུང་སི་སྟོབས་ཆེན་པོ་འདི་འདྲས་ཆགས་ཏེ། ཁྱེད་རང་གིས་སྐུ་ལས་མང་པོ་བསྐྱོན་པ་དེ་ཚང་མས་ཤེས་གསལ་རེད་པ། རེད་བ། ད་ག་ཡིན། ད་སོང་མ་རེད། ལགས། ངས་ཁྱེད་རང་གང་སྐྱེལ་གྱི་ཡིན་ད། ལགས། ཕེབས་ཤིག་དེ་རིང་སྤྲོ་པོ་བྱུང་ངས་ལ། དཔེ་སྐྱིད་པོ་བྱུང་ངས། དེ་རིང་གལ་མ་རེད། སྟབས་བཟང་ཡིན་པ། ལགས་ལགས། གཟབ་གཟབ་གནང་མ། ཚེ་རིང་དངོས་གནས་སྐྱིད་པོ་ཞིག་བྱུང་། ཞུས་ཙང་། ལགས། ག་འདྲ་འདུག་ཁྱེད་རང་། སྣང་དག་མི་འདུག་རྗེས་མ་ཡང་སེ་ཡིན་ད། ལགས་ལགས། ཧུ་ཙི། ཨ་ཕའོ། ཧུ་ཙི། ཨ་ཕའོ་རང་ད་ཅི་ནས་དེ་སྒུག་བསྡད་པས་ཨ། ཧུ་ཙི། སྤྱི་གཉེར་ཤའོ་ལགས། ཁྱེད་རང་གི་སྤྲོ་ལ། སྐུ་སྲུང་ཡག་པོ་དེ་འདྲས་ཤིག་འདུག་ལ། ད་དུང་སེམས་ཁྲལ་ག་རེ་གནང་བ་རེད། ཨ་ཕའོ་སྔོན་མ་སྤྱི་འདོམས་ཁོང་ལ་སྐུ་སྲུང་བྱེད་དུས་ད་ག་རང་རེད། འདི་ལས་རེད། སྤྱི་གཉེར་ཤའོ་ལགས་བསམ་བློ་ཐོངས་ལ། སྤྱི་ཁྱབ་ཤའོ་ལགས། བྱས་ན་ང་ཅིག་འགྲོ་ཆོག་ཅིག་ཁྲིམས་རྩོད་ཆེན་ལགས། མོ་ཊའི་ཕ་སི་དེ་འདྲ་ཞིག་མོ་མོ་མོ། ང་འགྲོ་ཡིན། ཞུ་གོ། བརྩེ་བའི་པཱ་ལགས་དང་ཨ་མ་ལགས། རྨོ་ལགས། ང་འགྲོ་གི་ཡིན། ཁྱེད་རང་ཚོས་ང་བརྩེ་པོ་ཞེ་དྲག་གནང་གི་ཡོད་པ། ད་དུང་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་པ་ངས་ཧ་གོ་གི་ཡོད། ཨ་མ་ལགས་ཀྱིས་སོ་སོའི་སྲོག་བློས་བཏང་བྱས་རྗེས་ང་སྐྱབས་རྩིས་གནང་དགོས་མི་འདུག་ཨ་མ་ལགས། ཁྱེད་རང་སྐུ་གཟུགས་ལ་ཡང་ཐུགས་ཅག་གནང་ཨ། པཱ་ལགས་ལ་ཁྱེད་རང་མེད་ཐབས་ཡོད་མ་རེད། ང་ཡང་ཁྱེད་རང་ཚོ་དང་བྲལ་འདོད་མི་འདུག་ཡིན་ནའི། ང་ཁྱེད་རང་ཚོའི་ཞབས་ནས་བྲལ་འདོད་མི་འདུག་ང་ཁྱེད་རང་ཚོར་དགའ་པོ་ཡོད། ཚ་ཚ། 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 རང་ཉིད་ཁོ་ག་མ་ཤི་ད་ཚ་ཚ། ཚ་ཚ། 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 མི་ཤ་ན། ཚ་ཚ། མི་ཤ་ན། ཚ་ཚ་རང་ཤི་རྒྱབ་ཤ། མི་ཤ་ན། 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 ཨ་ཅུ་ཝེ་ལགས། ཙའོ་ཙའོ་ག་འདྲ་འདུག་ང་ཡང་ཧ་གོ་བ་ད་ག་ཡིན། མྱུར་སྐྱོབ་ཁང་ལ་སྐྱེལ་ཚར་ཤག་ལགས་ཤག་བློ་རྩེ་བརྟན་གནང་ལ། ཙའོ་ཙའོ་ག་འདྲ་འདུག་ཁྱེད་རང་ཡག་པོ་ཞིག་ཕེབས་ཤོག་ཁྱེད་རང་རྒན་ཤག་ལགས་ལ་ཕྱག་རོགས་གནང་དང་། ང་མྱུར་སྐྱོབ་ཁང་ལ་འགྲོ་ཡོད། ཙའོ་ཙའོ་སྐྱབས་རོགས་གནང་། ཐུགས་ཁྲལ་མ་གནང་། ངས་ལམ་སང་ཕྱིན་དགོས། རྒན་ཤག་ལགས་ཁྱེད་རང་ཐུགས་ཁྲལ་མ་གནང་དང་། ཁྱེད་རང་གིས་ཨེམ་ཆི་ལགས་སྐད་བཏང་གནང་དང་། ལགས། ཨོ། ད་དུང་ནད་དེབ་དེ་བསྣམས་དང་། ལགས། ཕོ་བྲོས་ཚར་བ་རེད་པས། རེད། དཔའ་བོ། རང་མ་ངུ་ད། ཡིན་གྱི་ག་རེ་བྱས་མིན་ང་ལབ་ད། ང་ཞོགས་ཀས་གཉིད་མ་ཁུག་ས་ཙའོ་ཙའོ་ལ་ཡང་སྐད་ཆ་བཤད་བསྡད་དགོས་བསམ་བྱུང་། ཡིན་ནའི་ཙའོ་ཙའོ་གིས་ཡ་བྱེད་ཀྱི་མི་འདུག་རྗེས་ལ་ཡ་ཙའོ་ཙའོ་གི་འབྲི་དེབ་ཁ་རྒྱབ་མེད་པ་མཐོང་བྱུང་། རང་ཡང་ངུས་ཚར་སོང་ཨ། རང་གིས་ཙའོ་ཙའོ་ལ་རོགས་བྱེད་དགོས་བསམ་ན་ང་ཚོར་བརྟག་དཔྱད་བྱེད་པར་གཞོགས་འདེགས་བྱེད་དགོས་རེད། ཧ་གོ་སོང་ངས། ཁ་སང་ནད་ཁང་ནང་ཕྱི་མི་སླེབས་སོང་ངས། ཕྱི་མི་སླེབས་སོང་ངས་ཅེ། ཡང་སྙིང་སླེབས་སོང་མ་སོང་། སུ་རེད། རྒན་ཤ་ལགས། ཙའོ་ཙའོ་ཡང་སྙིང་ག་འདྲ་འདུག་རྒན་ཤ་ལགས། ཁྱེད་རང་ཐུགས་ཁྲལ་མ་གནང་དང་། ད་གིན་ཨེམ་ཆི་ལགས་ཀྱིས་ཙའོ་ཙའོ་གི་ཕོ་བ་བཀྲུས་ཚར་སོང་གསུང་གི་འདུག་སྟབས་ཡག་ཅིག་ལ་ཡ་ཙའོ་ཙའོ་གིས་ཟ་ཡག་དེ་སྙིགས་མའི་སྐྱུར་མོ་དེ་འདྲ་རེད་ཤག་ནུས་པ་ཆེན་པོ་དེ་འདྲ་རེད་མི་འདུག་ཙའོ་ཙའོ། ཙའོ་ཙའོ། རང་འདི་འདྲས་བྱེད་ཡག་ག་རེ་ཡིན། ཧྭ་གོ། རང་གཞན་དག་ག་རེ་ཧ་གོ་ཆོག་ལབ་དང་གལ་ཡོད་མ་རེད། གལ་སྲིད་ང་དང་ཙའོ་ཙའོ་སྨན་གཡོག་ལིའུ་ལགས་ཀྱི་གཞུག་གུ་ཕྱིན་རྗེས་ཙའོ་ཙའོ་གི་ཨ་མ་ལགས་བཞུགས་སར་ཕྱིན་པ་ཡིན། ག་རེ། ག་རེ། ཁྱེད་གཉིས་ཀྱིས་ལྟེ་ཁྲག་འཕྲོག་གར་ཕྱིན་པས། ཁྱོད་ཚོ་ཕ་གིར་ག་རེ་བྱེད་གར་ཕྱིན་པ། གལ་སྲིད་སྨན་གཡོག་ལིའུ་ལགས་ཀྱིས་ཁྱེད་རང་བཙལ་ཙང་ཙའོ་ཙའོ་གིས་སོ་སོའི་ཨ་མ་དང་འབྲེལ་བ་ཡོད་རེད་བསམ་བྱས་སྨན་གཡོག་ལིའུ་ལགས་ཀྱི་རྗེས་ལ་འགྲོ་ཡིན་ཙང་ང་བློ་མ་བདེ་བར་མཉམ་དུ་ཕྱིན་པ་ཡིན། ང་གཉིས་ཕ་གིར་སླེབས་རྗེས་ཁྱེད་རང་དང་ཨེམ་ཆི་ལིའུ་ལགས་ཁ་རྩོད་རྒྱག་པ་མཐོང་བྱུང་། ད་དུང་ཁྱེད་གཉིས་ཀྱིས་ལྟེ་ཁྲག་ཟེར་ཡག་ཅིག་གསུངས་སོང་། ཁྱོད་གཉིས་ད་དུང་ག་རེ་གོ་ཤོག་རྒན་ཤ་ལགས། ཁྱེད་རང་གཉིས་ག་རེའི་དོན་དག་ལ་ཞལ་རྩོད་བསྐྱོན་པ། བུ་ཤུ་ཝན་ལ་ཡ་གྲུམ་རླུང་ཕོག་ཙང་། མི་རྒན་པ་དང་། སྤུ་གུ་སྐྱབས་དགོས་མིན་སྐོར་ལ་ཡ་ཨེམ་ཆི་ཝེ་ལགས་དང་། ཁ་རྩོད་ཤོར། གལ་ཆེན་པོ་དེ་འདྲས་ཁྱེད་རང་ང་ལན་ཅིག་མ་བརྒྱབ་བྱས། ལན་རྒྱག་དུས་ཚོད་ཅིག་ད་མི་འདུག་དེའི་རྗེས་ལ། གཞུག་གུ་ཡ། ཙའོ་ཙའོ་རྒྱུགས་ཕྱིན་སོང་། ང་ཡང་མཉམ་དུ་རྒྱུགས་ཕྱིན་པ་ཡིན། གཞུག་གུ། ང་གཉིས་ལམ་ཁ་ཕྱེད་ཀ་ཙམ་ལ་ཁ་འཐོར་ཤག་ཙའོ་ཙའོ་ག་པར་ཕྱིན་སོང་། ཙའོ་ཙའོ་སྨན་ཁང་ནས་ལོག་ཡོང་དུས་ང་ལས་ཆུ་ཚོད་2་ཙམ་གྱིས་ཆད། ངས་ཁ་པར་ཕྱིན་མེད་སྐད་ཆ་དྲིས་པ་དེ་ལབ་ཀྱི་མི་འདུག་བྱས་ན་གཉིད་སྨན་ག་ནས་བྱུང་བ་རེད། ངས་ཤེས་མ་བྱུང་། གཉིད་སྨན་ཟས་པ་ཁྱེད་རང་གིས་གསུངས་ཙང་ངས་གཞི་ནས་ཤེས་བྱུང་། ཙའོ་ཙའོ་གིས་གཞན་དག་གང་ཡང་ལབ་མ་བྱུང་ངས། སྐད་ཆ་བཤད་མི་འདུག་ངས་སྐད་ཆ་དྲིས་བློ་བཟོ་བརྒྱབ་བྱས་ནས་སྐད་ཆ་བཤད་མི་འདུག་འདུག་སེ་ལྟ་དུས་ཕོག་ཐུག་ཞིག་ཕོག་མེད་འགྲོ། ཁྱེད་རང་གཉིས་ཞལ་རྩོད་སྐྱོན་ཡ་དེ་དང་འབྲེལ་བ་ཡོད་རེད་པས། ཙའོ་ཙའོ་བྲིས་པའི་ཡི་གེ་ནང་བལྟས་པ་ཡིན་ན་ཙའོ་ཙའོ་མོ་རང་། ཁྱེད་རང་དང་བུ་ཤུ་ཝན་གྱི་རྡོག་ཁྲེས་ལ་གྱུར་པའི་ངོས་འཛིན་ཞིག་བུ་ཤུ་ཝན་གྱི་སྲོག་ཉེན་ལ་མ་འཛེམ་ཡ་དེ་སོ་སོའི་ཆེད་དུ་མེད་འགྲོ་བསམ་གྱི་ཡོད་པ་འདྲ། བྱས་ཙང་། ཙའོ་ཙའོ། རང་འདི་འདྲའི་ལྐུགས་ལ། ཙའོ་ཙའོ་ལྐུགས་པ་རེད་མི་འདུག་སོ་སོ་ཤི་ན། ཁྱེད་ཚོའི་གྲོད་ཁོག་ནང་གི་སྤུ་གུ་དེ་བློས་བཏང་རྗེས་སོ་སོའི་ཨ་མ་སྐྱབས་ཀྱི་རེད་བསམ་པ་རེད། འགྲིག་སོང་། ཚང་མ་བློ་བདེ་པོ་བྱེད་དང་། ཙའོ་ཙའོ་ཉེན་ཁ་ནས་གྲོལ་སོང་། ཅན་ཧྲི། ཅན་ཧྲི། ཁྱེད་རང་ཕེབས་པས། ཙའོ་ཙའོ། ག་འདྲས་འདུག་ཨ། ཙའོ་ཙའོ། ཙའོ་ཙའོ། ཙའོ་ཙའོ་གིས་ཁྱེད་རང་ཕེབས་ཤེས་ཤག་ཙའོ་ཙའོ། ཙའོ་ཙའོ། རྨོ་ལགས། རྨོ་ལགས། ངའི་ཚ་མོ་ཡག་པོ། རྨོ་གིས་བྱུང་མ་སོང་། རྨོ་གིས་ནོར་སོང་། རྨོ་གིས་རང་ལ་ལྟ་ག་ཡོང་ཡས་བྱུང་མ་སོང་། ཡིན་ནའི་རྨོ་གིས་རྐང་བཙུགས་རེ་བྱས་པས་རང་གིས་ཤེས་ཀྱི་ཡོད་པས། རྨོ་ལགས། ངས་རྨོ་ལགས་ཁྱེད་རང་ཕ་ཡུལ་ལོག་ཤེས་བྱུང་། རྨོ་ལགས་ཁྱེད་རང་ཞེ་པོ་དྲན་བྱུང་། ད་མོ་ཕྱིན་མ་ཡོང་། ཕྱིན་མ་ཡོང་ངོ་། ད་ནས་བཟུང་རྨོ་གིས་རང་མཉམ་དུ་བསྡད་གོ། རང་ན་ཚ་དྲག་སོང་ན་ང་ཚོ་མཉམ་དུ་ནང་ལ་ལོག་འགྲོ་ངོ་། ཨ་མ་ལགས། ཐུགས་སེམས་སྐྱོ་མ་རེད། ཙའོ་ཙའོ་སྣང་དག་མི་འདུག་ ད་རེས་སྨན་ཁང་དང་ཨེམ་ཆི་ལགས་ངའི་བག་ཆགས་བཞག་སོང་ང་། ཁོ་རང་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། ཙའོ་ཙའོ། རང་ལྐུགས་རྟགས་དེ་འདྲའི་བརྩི་མཁན་ཡོད་རེད་པས་ཨ། རང་བསམ་བློ་གཏོང་དང་། གལ་སྲིད་རང་ལ་ཆག་སྒོ་བྱུང་བ་ཡིན་ན། རང་གི་ཕ་མ་གཉིས་ག་འདྲས་བྱེད་དགོས་རེད་ཨ་ནི་ཨ། རྨོ་ལགས། ངས་ནོར་བ་ཤེས་ཀྱི། ངས་ནོར་ཤག། འོ་འདི་འདྲས་ལབ་དང་རྨོ་གི་ཚ་མོ་ཡག་པོ་རེད། རྗེས་མ་ནས་རང་འདི་འདྲས་རྒྱུན་ནས་མ་བྱེད་ཨ་ངོ་། རང་གི་འཁྲིས་ལ་རྨོ་མི་འདུག་གས། ད་དུང་པཱ་ལགས་བྱས་ཨ་མ་ལགས་འདུག་ཨ། དོན་དག་མ་ཆོད་པ་ཡོད་མ་རེད་ངོ། ཡིན་ནའི་རྨོ་ལགས། ང་ཨ་མ་ལགས་དྲན་གྱི། རང་གི་ཨ་མ་སྣང་དག་མི་འདུག། རྨོ་ལགས་ཀྱིས་ཁ་སང་ཨ་མའི་རྩ་ལ་ལྟ་ག་ཕྱིན་པ་ཡིན། སྣང་དག་མི་འདུག། རང་དྲན་གྱི་ཟེར་འདུག་ཨ་ངོ། ཨ་ཙི་ཅེས་ཤག། སྣང་དག་མི་འདུག། པཱ་ལགས་ཆབ་མཆོད་དང་། ཨ་མ་མཆོད་དང་། ཙའོ་ཙའོ། པཱ་ལགས་སྣང་དག་མེད། ཙའོ་ཙའོ། རང་ཨ་མ་ལགས་ལ་ཡ་དགའ་པོ་ཡོད་རེད་པ། རང་གི་ཨ་མ་ལགས་ཀྱི་རེ་འདུན་ཆེ་ཤོས་དེ་ག་རེ་ཡིན་མིན་རང་གིས་ཧ་གོ་གི་ཡོད་པས། རང་སྐྱིད་པོ་བྱས་བསྡད་ཡག་རེ་བ་བྱེད་ཀྱི། རང་སྐྱིད་པོ་ཡོང་ཡག་ཆེད་དུ། ཨ་མ་ལགས་ཀྱིས་ག་རེ་བྱེད་དགོས་བྱུང་ནའི་བྱེད་ནུས་ཀྱི་རེད། གང་ཡིན་ཟེར་ན་ཁོང་རང་གི་ཨ་མ་ཡག་པོ་ཅིག་རེད། རྗེས་མ་ནས་ཨ་མ་ལགས་བློ་ཕམ་ལ་མ་བཅུག་བྱས། སྡུག་པོ་མ་བཏང་ཨ། ཁོ་ཆུང་ངས། པཱ་ལགས། ངས་ཤེས་སོང་། རྗེས་མ་ནས་ངས་ལས་ཀ་ལྐུགས་རྟགས་དེ་འདྲ་ཁྱོན་ནས་བརྩི་གི་མེད། ཁ་ལ་ཉན་པོ་ཡོད། ལིའང་ཙི། ཙའོ་ཙའོ་སྣང་དག་བྱུང་མི་འདུག། དགོངས་མ་ཚོམ། ཙའོ་ཙའོ་དེ་འདྲས་བྱས་མཐོང་དུས། ང་རའི་ཨ་མ་དྲན་བྱུང་། ཙའོ་ཙའོ་གིས་སོ་སོའི་ཆེད་དུ་ཨ་མས་མི་གསོད་པའི་དོགས་པ་ཡོད་པ་ཧ་གོ་གི་ཡོད་མ་རེད། ཡིན་ནའི་ངས་བྱས་ན། གྱོད་གཞི་དེ་ཏག་ཏག་བསྡད་མེད་པའི་སྣང་བ་འདུག་སྟེ། ངས་མུ་མཐུད་བརྟག་དཔྱད་བྱེད་དགོས་བསམ་ནས། རུས་སྦལ་ལགས་ཀྱིས་ངས་ཕྱོགས་ཞེན་བྱེད་ཀྱི་ཟེར་གི། ངས་ལས་ཙའོ་ཙའོ་ཕ་གི་བརྩེ་དུང་ལ་སྐྱོན་བྱས་མ་ཡོང་བསམ་ཤེས་ཀྱི། ཡིན་ནའི་གྱོད་གཞི་རྩད་གཅོད་བྱེད་པར་རྒྱུ་རྐྱེན་གཞན་དག་སྤྲད་ཡ་ཡོད་མ་རེད། དེ་ང་ཚོའི་སྒྲིག་ཁྲིམས་རེད། ཨེམ་ཆི་ཝེ་ལགས། ད་ང་བཤད་ཁག་པོ་ཞེ་པོ་འདུག། ངས་སྔོན་མ་ནས་གཡོལ་བྱས་ནས་ད་ག་ཡིན། སོ་སོའི་ཚོར་སྣང་ལ་ཡིད་ཆེས་བྱེད་དགོས་རེད། ང་ལའི་ཚོར་སྣང་ད་ག་རང་འདུག། ངས་བུ་ཤུ་ཝུན་ལ་ཁོང་ཙུང་ཡོན་སོ་སོས་བསད་པས་ཟེར་དྲིས་པ་ཡིན། ཡིན་ནའི་ང་ལན་ཁ་ཐུག་རྒྱབ་མ་བྱུང་། བུ་ཤུ་ཝུན་གྱི་མིག་ལྟ་ཕྱོགས་ལ་བལྟས་པ་ཡིན་ན་ང་གཅིག་སྦས་གསང་བྱས་ཡོད་པའི་བཟོ་འདྲ་འདུག། བྱས་ན་ངས་བུ་ཤུ་ཝུན་དང་ཡང་བསྐྱར་སྐད་ཆ་བཤད་ན་ཡོང་གི་ཨ་ཡོད། བུ་ཤུ་ཝུན་གྱི་སྲོག་སྐྱོབ་ཐུབ་པ་ཆ་བཞག་ནས་དྲན་པ་གཏིང་ནས་འཐོར་ཙང་། སྤུ་གུ་མ་ཐོན་བར་དུ་རེ་བ་ཡོད་མ་རེད། དེའི་དགོང་དག་གི་བརྒྱུད་རིམ་འདི་འདྲས་རེད། ང་གཉིས་ཀས་བུ་ཤུ་ཝུན་ཕར་ཁྲིད་པ་ཡིན། ཡིན་ནའི་ལྟེ་ཁྲག་སྤྲོ་ཁང་ནས་ལོག་པའི་རྗེས། ཡང་བསྐྱར་ཁོང་ཙུང་ཡོན་འཚོལ་ག་ཕྱིན་ཡོད་མེད་ངས་ཧ་གོ་མ་བྱུང་། ཁྱེད་རང་གིས་འདི་བཀའ་འདྲི་གནང་རྗེས་ག་རེ་གནང་ག། ངས་བརྒྱུད་རིམ་དེ་ཤེས་དགོས་བསམ་གི། སྤྱི་ཟླ་10་ནས་བུ་ཤུ་ཝུན་གྱིས་མི་དེ་བསད་པ་རེད་ཟེར་ཡ་ངོས་འཛིན་བྱེད་ཡག་གི་དཔང་རྟགས་ག་རེ་ཞིག་ཡོད་ན། ངས་བསམ་བཏང་གི་ཡོད། ངས་ཤེས་སོང་། ཁོ་ཚོས་གནས་ཚུལ་ལྷག་ས་ནས་བུ་ཤུ་ཝུན་གྱི་གསང་རས་རྙེད་ཤག། སྐབས་དེ་དུས་ལིའང་ཙི་གིས་གསང་རས་འཁྱེར་རྗེས་ཙའོ་ཙའོ་ལ་ཡང་སྐད་དྲིས་ཤག། འོ་རེད། ཁོ་ཚོ་ཏན་ཏན་བུ་ཤུ་ཝུན་གྱི་མཛུབ་རིས་རྙེད་ཡོད་རེད། ངའི་དྲན་ཚོད་ལ་ཡ། ཁོང་ཙུང་ཡོན་གྱི་ཚོམས་ཆེན་གྱི་སྒྲོམ་སྟེགས་སྒང་ལ་ཡ། ཕྱི་རྒྱལ་གྱི་ཨ་རག་བཞག་ཤག། ང་གཉིས་ཡར་འཛུལ་འགྲོ་དུས། ངའི་བཟའ་ཟླས་ཨ་རག་དེ་ལག་པར་འཁྱེར་རྗེས་ཙི་ཙི་སྨན་རྒྱག་གི་བསྡད་ཤག། འོ་རེད། ཨ་རག་དེའི་སྒང་ལ་ཡ་བུ་ཤུ་ཝུན་གྱི་མཛུབ་རིས་ཡོད་ཀྱི་རེད། ཉེན་རྟོག་པས་ཤེལ་དམ་དེའི་སྒང་ལ་ཡ་བུ་ཤུ་ཝུན་གྱི་མཛུབ་རིས་ཡོད་ཙང་། དོགས་ཡོད་ཉེས་ཅན་པ་གཙོ་བོ་དེ་བརྩི་གི་ཡོད་པ་འདྲ། ཁོ་ཚོ་ད་དུང་དཔང་རྟགས་གཞན་དག་ག་རེ་འདུག། འོ་བྱས་པས། ང་སྤྱི་ཟླ་10་ལ་ཡ་རང་ཉེས་ངོས་ལེན་ཞུ་གར་འགྲོ་དུས། ཁོ་ཚོས་གློ་བུར་ཐོལ་རྒྱག་ལ་ཡ། ང་གྲིའི་སྐོར་སྐད་དྲིས། ག་རེ་གྲི་རེད། ངས་ཧ་གོ་མ་སོང་། ཁོ་ཚོས་ང་ཡ། གྲི་ག་པར་ཡོད་ཟེར། ང་ནི་ཧ་གོ་བདེ་པོ་མེད་པར་ལན་རྒྱབ་ཤེས་མ་བྱུང་། ཉེན་རྟོག་པ་ལི་ལགས་ཀྱིས་ངས་དཔང་རྟགས་རྫུན་མ་ཐོན་གྱི་ཟེར། རྗེས་ལ་ཡ་ག་རེ་ལབ་ཡིན་ནའི་ཁོ་གཉིས་ཀྱིས་ཉན་འདོད་བྱེད་ཀྱི་མི་འདུག། ལྟ་དུས་གྱོད་གཞི་འདི་དང་གྲི་གཅིག་འབྲེལ་བ་ཡོད་པ་འདྲ། ད་བྱས་ན་ཁོང་ཙུང་ཡོན་དུག་བརྒྱབ་མེད་པ་བྱས་གྲི་བརྒྱབ་ཡིན་པ་རེད། ཏན་ཏན་མ་རེད། བུ་ཤུ་ཝུན་ལ་ཡ་གྲི་རྒྱག་ཡག་བློ་ཁོག་ཡོད་མ་རེད། མ་ཟད་ཤུ་ཝུན་ལ་ཡ་གྲི་ཡོད་པ་མཐོང་ཡ་མ་བྱུང་ལ། ང་གཉིས་ཡར་འཛུལ་འགྲོ་དུས། གྲི་མི་འདུག། ད་བྱས་ན་ཁོ་ཚོས་གྲིའི་སྐོར་སྐད་ཆ་དྲི་ཡ་ག་རེ་ཡིན་ན། རེད་ཅེ། ཨ་ཅག་ཧོང་ལགས། ཁྱེད་རང་གིས་གནས་ཚུལ་དེའི་བརྒྱུད་རིམ་རྐྱང་བྲིས་གནང་རྗེས། ཁྱེད་རང་གི་ཅོག་ལ་ག་འདྲས་མེད་པ་བྱས་མེད། སུས་བསད་མེད་ཉེན་རྟོག་པར་བཀའ་འདྲི་གནང་མེད་པས། བྲིས་མེད། ངས་སྔ་ས་ནས། ཁྱེད་རང་གི་སྐུ་འདས་གནང་མ་རེད་བསམ་བསམ་མེད། རྒན་ཤ་ལགས། ཁྱེད་རང་ཐུགས་ལ་ཁོང་རེ་དགོངས་ཀྱི་འདུག་གས། དེ་ཡ། ང་ཡིད་ཆེས་མི་འདུག་སྟེ། གནས་ཚུལ་དེ་བུ་ཤུ་ཝན་གྱིས་བྱས་པ་མ་རེད་ཟེར་ངས་ཚིག་ཐག་བཅད་ཐུབ་མི་འདུག་དེའི་དགོང་དག་ང་ཡིས་ཁྱེད་རང་ཅོག་ལ་ནང་ལ་ཡོང་བ་ཡིན། ཡིན་ནའི་སྒོ་འགྲམ་སླེབས་དུས་ང་ཡང་ཐེ་ཚོམ་སྐྱེས་བྱུང་། ངས་ཡར་འཛུལ་རྗེས་ཁོ་བསད་བཞག་པ་ཡིན་ན་བུ་ཤུ་ཝན་ལ་ཡ། ད་ཚོད་གནས་ཚུལ་འདྲ་ཡོང་གི་མ་རེད་པ། ཁྱེད་རང་གིས་ངོས་ལེན་ཞུ་ག་དེ་ཡ་རྒྱུ་མཚན་ག་རེ་ཡིན་མིན་ངས་གཞི་ནས་ཤེས་སོང་། ལེང་ཙི། ངས་རང་ལ་གོ་སྐབས་ཐེངས་གཅིག་སྤྲད་འོང་། གྱོད་གཞི་དེ་མུ་མཐུད་བརྟག་དཔྱད་བྱེད་ཡ་ལ་རྒྱུ་མཚན་ག་རེ་ཡོད། ལག་ཆ་གཉིས་མེད་པ། ངས་བྱས་ན། བུ་ཤུ་ཝན་གྱི་ཞུ་ཚིག་ལས་ཏན་ཏན་དོན་འཛོལ་འདུག་བྱས་ཙང་ང་ཚོ་མུ་མཐུད་རྩད་གཅོད་བྱེད་དགོས་གི། ངས་ཚོར་སྣང་བྱས་ན་གྱོད་གཞི་དེ་ཏན་ཏན་གནད་དོན་འདུག་རང་ང་ཚོར་སྣང་སྐོར་ལབ་དགོས་པས་ཨ། ཚོར་སྣང་ལ་བརྟེན་བྱས་གྱོད་གཞི་བརྟག་དཔྱད་བྱེད་མཁན་ཡོད་རེད་པས་ཨ། ཚོར་སྣང་བརྟེན་ན་ཡོང་མ་རེད་པས། དེ་ཚན་རིག་དང་མ་མཐུན་པ་དང་ཁུངས་ལུང་མེད་པ་དེ་འདྲ་ནི་མ་རེད། བྱས་ན་རང་གི་ཚོར་སྣང་དེ་ག་ནས་བྱུང་བ་རེད། གནད་དོན་དེའི་སྐོར་ང་རས་ཐེངས་མང་པོ་དྲིས་མྱོང་ཡོད། ངས་བྱས་ན་གནས་ཚུལ་ལྷག་ཙང་ཁྲག་གིས་གཙོས་པའི་ཁོང་ཚོ་ཡོང་གི་རྣམ་པ་དེ་མཐོང་དུས། བུ་ཤུ་ཝན་དང་། འབྲེལ་བ་བྱེད་ཐབས་བྲལ་ཙམ་མེད་འགྲོ་བསམ་གི། བྱས་ན་གནས་ཚུལ་ལྷག་ཙང་ཡ་བུ་ཤུ་ཝན་གྱི་མཛུབ་རིས་ཡོད་ཡ་ག་རེ་ཡིན་ན། ངས་བྱས་ན་རང་གིས། ཕྱོགས་ཞེན་གྱི་བསམ་པ་འཁྱེར་བྱས་གྱོད་གཞི་རྩད་ཞིབ་བྱས་པར་སྐྱོན་རྒྱག་པ་བསམ་གི། ག་རེ་ཟེར་གི་ཡོད། སུས་ཕྱོགས་ཞེན་གྱི་བསམ་པ་འཁྱེར་བྱས་གྱོད་གཞི་རྩད་གཅོད་བྱས་པར་སྐྱོན་རྒྱབ་སོང་། རང་གིས་སྔ་ཕྱི་གསུམ་དུ་བུ་ཤུ་ཝན་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་མ་རེད་པས། ལྷག་པར་དུ་ཉིན་མོ་གཉིས་གོང་ལ་ཡ་ཛའོ་ཚའོ་རང་ཤི་རྒྱབ་རྩིས་བྱས་པའི་རྗེས་ལ་ཡ་རང་གི་བསམ་བློ་ཚུར་འགྱུར་ཐུབ་མི་འདུག་ཁྱེད་རང་ཁུངས་ལུང་མེད་པ། དོགས་པ་གང་བྱུང་བྱས་པ་རང་རེད། ང་ཛའོ་ཚའོ་ལ་བརྩེ་བ་ཡོད་པ་དང་བུ་ཤུ་ཝན་ལ་གདུང་སེམས་བྱེད་ཚུལ་ངས་སྦས་གསང་ཁྱོན་ནས་བྱས་མེད། ཡིན་ནའི་དེ་དང་། གྱོད་གཞི་རྩད་གཅོད་བྱེད་ཡ་འབྲེལ་བ་ག་རེ་ཡོད་རེད་ཨ། བྲིས་བྲིས་བྲིས། རྫས་ཁྱེར་མོ་གོ། ལེང་ཙི། ཞའོ་ལི་གིས་བཤད་པ་ལས་རྒྱུ་མཚན་འདུག་ངས་བྱས་ན་རང་ལ་ཡ་བུ་ཤུ་ཝན་གྱི་ཉེས་པ་སེལ་ཡག་གི་དཔང་རྟགས་ཁུངས་བཙན་མི་འདུག་ཡིན་ནའི་རང་གིས་ཕྱོགས་ཞེན་གྱི་བསམ་པ་འཁྱེར་བྱས། གྱོད་གཞི་རྩད་གཅོད་བྱས་པ་ཡ་སྐྱོན་རྒྱག་གི་རེད་བསམ་གྱི་མི་འདུག་གྱོད་གཞི་ཐག་གཅོད་བྱས་ཚར་ན། གང་མགྱོགས་ཞིབ་དཔྱོད་ཚན་པར་རྩིས་སྤྲོད་ཤིག་ཧ་གོ་སོང་ངས། ཡིན་ནའི་ལེང་ཙི། རང་གིས། ལས་ཞོར་ལ་ཡ་གྱོད་གཞི་དེ་མུ་མཐུད་རྩད་ཞིབ་བྱེད་ཀྱི་ཡིན་ན་ངས་ཇུས་གཏོགས་བྱེད་ཀྱི་མེད། འདུག་སེ་ཐག་བཅད་ཀྱི་ཡིན་ད། ཤེས་སོང་ངས། འོ་འདུག་སེ་ཡིན་ད། ངས་ཐེངས་ཀྱིས་རྐང་བཙུགས་ནས་རང་རུས་པའི་ལག་དུ་ཐག་བཟོས་མེད། ང་རང་སེམས་ཁྲལ་འདུག་ད་གས་ཤེས་ཡོད་མ་རེད། ངས་ཧ་གོ་གི། བུ་ཤུ་ཝན་འདི་འདྲའི་ཆགས་མཐོང་དུས་ང་སྡུག་བསྔལ་མེད་པ་ཡོད་རེད་པས། རང་གིས་བུ་སྐྱབས་བྱས་བུ་ཤུ་ཝན་བློས་བཏང་གིན་པས། རང་འདི་འདྲའི་རྒྱུ་དག་མེད་པ་རང་རེད། རང་བུ་ཤུ་ཝན་ཁྱོ་ག་རེད་པས། གལ་སྲིད་རང་ལ་ཁ་ཆག་སྣ་རལ་རང་བྱུང་བ་ཡིན་ན། ཨ་ནི་རྨོ་ག་འདྲས་བྱེད་འོང་རེད། རང་གི་པ་ཕ་ཨ་མ་ག་འདྲས་བྱེད་ཀྱི་རེད། རྨོ་ལགས། ངས་འདི་འདྲས་བྱས་ནོར་ཤག་དངོས་གནས་ནོར་ཤག་བློ་མཐུན་ལགས། ཁྱེད་རང་དོན་དག་ག་རེ་ཡོད། ང་རང་ཉིད་ངོས་ལེན་ཞུ་ག་ཡོང་ཡིན། རང་གིས་ཉེས་པ་ག་རེ་བསགས་པ། མི་བསད་པ་ཡིན། ག་རེ། མི་རང་གིས་བསད་པ་ཡིན། ཡིན། མི་ངས་བསད་པ་ཡིན། ག་རེ་ན། ངས་སྔ་ས་ནས་ཁོ་བསད་རྩིས་ཡོད་དེ་ཁྱེད་གཉིས་ཀྱིས་ཤེས་ཀྱི་རེད་པ། ངས་སྔོན་མ་ནས་ང་གཉིས་ཀྱི་འབྲེལ་བ་སྐོར་ཁྱེད་གཉིས་ལ་ལབ་མྱོང་ཡོད། བརྗེད་མི་འདུག་ཨ། ངས་ཙའོ་ཙའོ་སྐྱབས་ཡག་གི་ཆེད་དུ་ཕུ་ཤོ་ཝུན་ལ་ཡ་རོགས་བྱས། ངས་ཁོང་ཚོ་ཡོན་གྱི་ཐིག་ལེ་བསྐུས་པ་ཡིན། གནས་ཚུལ་དེ་ཁོས་ཧ་གོ་དགོས་པ་མ་རེད། ཅི་ལ་ཡ་ཁོས་ཕུ་ཤོ་ཝུན་ལ་ཡ་སྤུ་གུ་ངོས་འཛིན་བྱེད་གར་འགྲོ་ཡིན་ཟེར་ཨུ་ཚུགས་བརྒྱབ་ཙང་ཕུ་ཤོ་ཝུན་ཐབས་ཤེས་མེད་པ་ཁོང་ཚོ་ཡོན་གསོད་ཡག་གི་བསམ་བློ་འཁོར་བ་རེད། དེ་ཚོ་ཁྱེད་རང་གིས་ག་ནས་གསན་ཤོག་ག་ནས་གོ་བྱུང་ཨེ། ང་མིས་བཤད་པ་ཉན་མི་འདུག་ང་རང་ད་ག་ཡོད། ག་རེ། རང་ད་ག་ཡོད་ཨེ། ང་ཟེར་ནས་མ་ལབ་ག་ཅི་ག་ངའི་བསམ་བློ། དཔང་མི་དང་དཔང་རྟགས་མེད་ན་གྱོད་གཞི་འདི་རྩད་ཞིབ་བྱེད་ཡ་གནས་སྐབས་མཚམས་བཞག་རེད་བསམ་བྱུང་། ག་རེ་ཡིན་ཟེར་ན། བུ་ཤོ་ཝུན་ཁྱེད་ཚོའི་དོགས་ཡོད་ཉེས་ཅན་པ་གཙོ་བོ་གཅིག་ལ་བརྩི་གི། ཡིན་ནའི་བུ་ཤོ་ཝུན་གྱིས་སྤུ་གུ་མཐོ་པོ་འདི་འདྲས་ལ་ཡ། མི་བསད་པ་རེད་ཟེར་ན་སུས་ཡིད་ཆེས་རེད། ཁྱེད་ཚོས་དཔང་རྟགས་མ་རྙེད་ནས། བུ་ཤོ་ཝུན་གྱི་མགོ་ལ་ཡ་གཡོག་རེད་བསམ་ས་རྒྱུ་ནི་མེད། དེ་མི་དཀར་པོ་ཞྭ་མོ་ནག་པོ་གཡོག་པ་རེད་པ། རང་གིས་ག་རེ་ལབ་པ། ང་ཚོ་མི་དཀར་པོ་ཞྭ་མོ་ནག་པོ་གཡོག་རྗེས་བུ་ཤོ་ཝུན་ལ་མ་ཉེས་ཁ་གཡོག་བྱས་ཤག་ཨེ། རང་གིས་བཤད་པ་འགན་འཁྱེར་དགོས་རེད་ད། ངས་གཞན་དག་ཤེས་ཀྱི་མེད། ཡིན་ནའི་སོ་སོས་བཙོས་པའི་ཆང་དེ་ཞིམ་པོ་མེད་ནའི་འཐུང་དགོས་ཡ་གནས་ལུགས་དེ་ཤེས་ཀྱི་ཡོད། ཉེས་པ་གཞན་དག་མགོ་ལ་བཀལ་ན་ག་འདྲས། བུ་ཤོ་ཝུན་ལ་ཡ་ད་དུང་གཟུགས་པོ་ཁོག་ཡོད་རེད། ཁྱེད་རང་གིས་ཁོང་ཚོ་ཡང་བསད་མི་སྲིད། ག་འདྲས་བསད་པ། ངས་རྒྱུན་རིང་པོ་ཞིག་ཁོང་ཚོ་ཡང་མཐོང་མི་བཅུག་ངས་ཁོའི་ཐིག་ལེ་བརྐུས་པའི་གནས་ཚུལ་དེ་ཁོས་ཧ་གོ་མེད་འགྲོ་བསམ་སེམས་ཁྲལ་སྐྱེས་བྱུང་། བུ་ཤོ་ཝུན་ལ་ཡ་སྤུ་གུ་གོང་མས་ཧ་མ་གོ་ཙང་། ང་གྲོང་ཁྱེར་ནང་ལ་ཡ་ཁོ་འཚོལ་ག་ཡོང་བ་ཡིན། ངས་ཡོང་དུས་ཁོང་ཚོ་ཡོད་ལ་ཡ་ཁ་པར་བརྒྱབ་མེད། མི་དེ་ཅང་ལ་ནི། ངས་ག་རེ་བཤད་རྩིས་ཡོད་མེད་ལམ་སང་ཚོད་དཔག་ཐུབ་རྗེས། སྦས་གསང་ཐུབ་ཡ་ཡོད་མ་རེད། དེའི་དགོང་མོ་ངས་མེ་འཁོར་བསྡད་རྗེས། ཁོའི་སྤྲོ་ཁང་ལ་ཡ་ཡོང་བ་ཡིན། ཁོང་ཚོ་ཡོན་གྱི་བསམ་པ་སོ་སོ་བུ་ཤོ་ཝུན་གྱི་མགོ་སྐོར་བཏང་རྗེས་ང་བུ་ཤོ་ཝུན་གྱིས་བཏང་པ་རེད་བསམ་ཤག་ང་རླུང་ཞེ་པོ་ཅིག་གཏིང་གི། ད་དུང་ལམ་སང་སྨན་ཁང་ལ་ཕྱིན་རྗེས་སོ་སོ་དང་ཙའོ་ཙའོ་བར་དུ་གི་ཕ་བུའི་འབྲེལ་བ་དེ་ཙའོ་ཙའོ་ལ་ཡ་ལབ་ཀྱི་ཡིན་ཟེར་གི། གལ་སྲིད་སྨན་དོན་པས་བཀག་པ་ཡིན་ན། ཁོས་སྐད་བརྒྱབ་རྗེས་སྨན་ཁང་ནང་གི་ནད་པ་ཚང་མས་ཤེས་པ་བྱེད་ཀྱི་ཡིན་ཟེར། ངས་ཁོ་ཡ། སྟག་མོ་ལྟོགས་ནས་རང་ཕྲུག་ཟ་གི་མ་རེད། རང་གིས་སོ་སོའི་བུ་མོ་ཐར་པ་བཏང་གི་མིན་པས་ཟེར་ལབ་ཡིན། ཁོང་ཚོ་ཡོན་གྱིས་ང་བུ་ཤོ་ཝུན་གྱིས་ག་རེ་ལབ་བྱུང་ཟེར་དྲིས་བྱུང་། ང་ཚིག་པ་ཟ་ཐག་ཆོད་རྗེས་ཤ་ཆེན་ཧྲི་གིས་ལབ་པའི་སྐད་ཆ་དེ་ཡང་ལབ་ཡིན། ཡིན་ནའི་སུས་ལབ་མིན་ཁྱོན་ནས་ལབ་མེད། ཁོང་ཚོ་ཡོན་ཚིག་པ་ཟ་རྗེས་ལྐོག་ཏུ་རྙོག་དྲ་བཟོ་མཁན་དེ་སུ་ཡིན་མིན་མ་ལབ་ཡིན་ན་ང་བསད་ཡིན་ཟེར། རྗེས་ལ་ཕལ་ཆེར་ཁོ་ཁ་སྐོམ་པ་འདྲ། སོ་སོའི་གི་ལ་སི་ནང་ལ་ཨ་རག་གང་བླུགས་རྗེས་ཐབ་ཚང་ནང་ལ་འཁྱག་པ་ལེན་ག་ཕྱིན་སོང་། སྐབས་དེ་དུས་ང་དངངས་འཚབ་དང་ཞེད་སྣང་སྐྱེས་རྗེས་ཤེལ་དམ་དང་གི་ལ་སི་ནང་ལ་ཡ་རྩིག་མེ་བརྒྱབ་ཡིན། གཞུག་གུ་ཡ་ཁོང་ཚོ་ཡོན་ཉལ་ཁྲིའི་སྒང་སྤོས་རྗེས་ང་ཕྱིན་པ་ཡིན། ཁྱེད་རང་གིས་ཁོང་ཚོ་ཡོན་ལ་དུག་བརྒྱབ། ད་དུང་གྲི་བརྒྱབ་ཡིན་ལ། ཨོ། གྲི་ག་པར་ཡོད། གྲི་ཨེ། ཨོ། ངས་ནང་ལོག་པའི་ལམ་བར་དུ་མེ་འཁོར་བབས་ཚུགས་བརྒྱུད་དུས་མེ་འཁོར་མང་པོ་བཞག་ཤག་ངས་གྲི་དེ་ཟོག་འདྲེན་མེ་འཁོར་གཅིག་གི། ཨོ། འཁོར་སྒྲོམ་གཅིག་ནང་གཡུགས་ཡིན། ད་རྙེད་ཡ་ཡོད་མ་རེད་པ། རྙེད་ཁག་པོ་རེད། ས་རུབ་ཙང་། མེ་འཁོར་ག་འདྲས་རེ་ཅིག་ཡོད་པ་ད། ཅ་ལག་ག་རེ་བླུགས་ཡོད་མེད་ང་ཤེས་ཡ་མི་འདུག་ཁྱེད་རང་ཁོང་ཚོ་ཡོན་ལ་གྲི་ག་ཚོད་བརྒྱབ་པ། ག་པར་བརྒྱབ་པ། གྲི་ག་ཚོད་ཨེ། ཨོ། ངས་གྲོད་ཁོག་སྒང་ལ་བརྒྱབ་ཡིན། ག་ཚོད་བརྒྱབ་མེད་དེ། ང་ལ་ཤེས་ཡ་མི་འདུག་ཕལ་ཆེར་གསུམ་ཡིན་པ་ཡོད། ཨ་ཅག་ཁོང་ལ་ངས་རྗེས་སུ་ཡི་རང་ཞུ་གི་ད། ཡི་རང་ཞུ་ཡ་ག་རེ་ཡོད་རེད། སོ་སོས་བྱས་པའི་ལས་ཀ་དེ། སོ་སོས། ཁྱེད་རང་གི་སྒྲུང་བརྩམས་ཡ་ལ་དངོས་གནས་ང་ཡི་རང་ཡོད་ད། དཀོན་པོ་རེད་ད། ཡིན་ནའི་ཤ་ཆེན་ཧྲི་གིས་རང་ཉིད་ངོས་ལེན་ཞུ་ག་ཡོང་ཡ་དེ་བཟའ་ཟླ་རྩིས་པོ་བྱས་བཟའ་ཟླའི་ཉེས་པ་རང་ཐོག་ལ་བླངས་བྱས་ཁྱིམ་ཚང་སྲུང་དགོས་བསམ་ཡ་དེ་རེད། ཁྱེད་རང་གིས་རང་ཉིད་ངོས་ལེན་ཞུ་ཡ་དེ་ག་རེ་ཡིན་པ། སུ་སྐྱོབ་དགོས་བསམ་གྱི་འདུག་ལ། དེའི་ཐོག་ནས་ཁྱེད་རང་ལ་ཁོང་ཚོ་ཡོན་བསད་ཡ་ཀུན་སློང་ཡོད་ནའི། ཁྱེད་རང་གིས་བསད་པ་རེད་མི་འདུག་ངས་སྐྱག་རྫུན་གྲ་སྒྲིག་ཅིག་བཤད་ཐུབ་མི་འདུག་ཁྱེད་རང་དེ་འདྲ་གནང་ཡ་ག་རེ་ཡིན་པ། ང་ཚོར་གསུངས་དང་། ང་སྤུ་གུ་དེ་སྙིང་རྗེ་གི། བུ་ཤོ་ཝུན་ཡང་བསྐྱར་སྤུ་གུ་གཅིག་སྐྱེས་པ་ཡིན་ན། སྤུ་གུ་གཉིས་ཨ་མ་ཆགས་པ་རེད། སྤུ་གུ་ཡང་ཨ་མ་མེད་ན་ག་འདྲས། མི་བུ་ཤོ་ཝུན་གྱིས་བསད་པ་ཆ་བཞག་ནས་ཁོང་ཚོ་ཡོན་ཟེར་མཁན་དེ་སྡུག་སེམས་ནང་ལ་ནི་བསད་རྒྱུ་རང་རེད། ཁོ་མི་ཡུལ་བཞག་ན་ཐོལ་པ་རེད། ཨ་ཅག་ཝང་ལགས། ཁྱེད་རང་བསམ་ཚུལ་ང་ཚོ་བསམ་ཤེས་ཐུབ་ཀྱི་ཡིན། ཡིན་ནའི་ཁྲིམས་ལུགས་ཟེར་དེ་དྲང་གཞག་རེད། ཁོང་ཚོ་ཡོན་གྱིས་ཁྲིམས་དང་འགལ་ཡོད་ནའི་མི་དམངས་ཁྲིམས་ཁང་གིས་ཐག་གཅོད་བྱེད་ཀྱི་རེད། བསད་དགོས་རེད་ཟེར་ལམ་སང་བསད་ཆོག་ཆོག་དེ་འདྲ་ཡོད་མ་རེད། ཁྲིམས་ཐག་བཅད་སོང་ན། ངས་བུ་ཤོ་ཝུན་གྱི་ཚབ་བྱས་བྱས་བཙོན་ཁང་བསྡད་ན་ཨ་ཡོང་། ག་རེ་ཡིན་ན། སྤུ་གུ་ཨ་མ་མེད་ན་ཡོང་མ་རེད། འདི་ཁྱེད་རང་གིས་ཐག་བཅད་ཡས་ཡོད་མ་རེད། སུས་ནག་ཉེས་བསགས་ཡོད་ནའི་འདིས་ཉེས་པ་འཁྱེར་རྒྱུ་རེད། ཚབ་བྱེད་ཡས་ཡོད་མ་རེད། ཁྲིམས་ཁང་ནས་སྲོག་ཐོག་བཏང་གི་རེད་པས། ཧ་གོ་མ་སོང་། ཁྲིམས་ཁང་ལ་བལྟ་རྒྱུ་རེད། ལག་ཆ་མ་རྙེད་པའི་སྒང་ལ་བུ་ཞུ་ཝེན་གྱི་ཞུ་རྩིས་ལས་ནོར་འཛོལ་འདུག་ངས་བྱས་ན་འདི་མུ་མཐུད་རྩད་ཞིབ་བྱེད་དགོས་ཁེལ་བ་ངས་ཚོར་སྣང་བྱས་ན། ཡང་ཚོར་སྣང་བཤད་ཀྱི། ཡིན་ནའི་གྱོད་གཞི་དེ་དངོས་གནས་ཏག་ཏག་བསྡད་མི་འདུག་ཡང་ཙང་། རང་ཉེན་རྟོག་རྙིང་པ་སོང་ཙང་གྱོད་གཞི་རྩད་གཅོད་བྱེད་ཡག་འཇོན་ཐང་ལ་ཡ་ངས་ཡིད་ཆེས་ཆེན་པོ་ཡོད། ཡིན་ནའི་ཉེ་ཆར་ང་ཚོའི་མི་འདང་གི་མེད་ཙང་རང་གིས་དུས་བཀག་ནང་ལ་ཡ་གྱོད་གཞི་རྩད་གཅོད་ཐུབ་པ་བྱེད་ད། ཧ་གོ་སོང་ངས། ད་མ་གསུང་ད། ངས་ཤེས་ཀྱི། དགོངས་པ་ཚོམས། ཁྱེད་རང་སུ་འཚོལ་གནང་ག་འདི་ཀོང་ཙུང་ཡོན་གྱི་ཀུང་སི་རེད་པས། ང་ཚོའི་སྤྱི་འདོམས་ཁོང་ལ་མི་བཀྲོངས་པ་རེད། དགོངས་པ་ཚོམས། ཁྱེད་རང་ད་དུང་མི་སུ་འཚོལ་གནང་ག་ང་མི་འཚོལ་མཁན་མེད། ལྟ་བྱེད་ག་ཡོང་བ་ཡིན། ཁྱེད་རང་ཚོའི་སྤྱི་འདོམས་ཁོང་ལ་སུས་བཀྲོངས་པ་རེད། དེ་སྤྱི་བདེ་ཅུས་ཀྱི་ལས་ཀ་རེད། ཁྱེད་རང་སེམས་ཁྲལ་གནང་དགོས་མ་རེད། ཨ་ཕའོ། དེ་ཁོང་དེ། ཁོང་སུ་ཡིན་མིན་རང་ཤེས་ཀྱི་ཡོད་པས། ཁོང་སྤྱི་འདོམས་ཁོང་ལ་སྐུ་ཟླ་རེད། ལྕམ་ཁོང་ལགས། ལྕམ་ཁོང་ལགས། ཁྱེད་རང་གལ་སྲིད་གོ་བ་ཐེབས་པ། སྤྱི་གཉེར་ཤའོ་ལགས་དང་ཁྲིམས་རྩོད་གཞན་ལགས་ཀྱིས་ཁྱེད་རང་ཉིན་གང་སྒུག་སོང་། ང་སྒུག་བྱས་ག་རེ་བྱེད་ཡ་ཡོད་རེད། ཀུང་སིའི་ནང་གི་དོན་དག་མང་པོ་ཞིག་ཁྱེད་རང་གིས་ཆོག་མཆན་གནང་ཡ་སྒུག་བསྡད་ཡོད་རེད། ང་སྒུག་བྱས་ངས་ག་རེ་ཤེས་ཀྱི་རེད། ལྕམ་ཁོང་ལགས། ཁྱེད་རང་གིས་ད་དུང་མཁྱེན་མ་སོང་བས། ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་ཁྲིམས་སྐྱོང་རྒྱལ་ཁབ་སོང་ཙང་ཚང་མ་ཁྲིམས་བཞིན་སྒྲུབ་རྒྱུ་རེད། སྤྱི་འདོམས་ཁོང་ལགས་བཞུགས་མེད་ཙང་ཁྱེད་རང་གིས་ཐུགས་ཐག་བཅད་རྒྱུ་རེད། ཨོ། འབྱོར་སོང་། ལས་ཤག་དེ་རེད། ཁྱེད་རང་ཐུགས་ཁྲལ་མ་གནང་ཞིག་ཀུང་སི་ངེས་པར་དུ་མུ་མཐུད་གཉེར་རྒྱུ་རེད། ད་ལྟ་སྤྱི་འདོམས་ཁོང་ལགས་བཞུགས་མེད་ཙང་ངས་ཇུས་གཏོགས་མ་བྱས་ན་ག་འདྲས། ཧ་ཙི། ཨ་ཅག་ཧོང་ལགས་རེད་པ། ཡར་ཕེབས་དང་། ངས་ཨ་ཕའི་བསུ་ག་བཏང་རྩིས་ཡོད། ཁྱེད་རང་ག་འདྲས་ཕེབས་པ། དགོས་མ་རེད། གོམ་པ་རྒྱབ་ཡོང་ན་སྣང་བ་སྐྱིད་པོ་ཞིག་འདུག་ང་ད་ག་སེ་ལྟ་ག་ཡོང་ཡིན། ཨ་ལས། ཕེབས་དང་། ཨ་ཅག་ཧོང་ལགས། ཁྱེད་རང་གཟིགས་གནང་བས་ག་ནས་ཡོང་པ། ཀུང་སིའི་གོང་འོག་ཚང་མས་ཁྱེད་རང་སྒུག་བསྡད་ཡོད་རེད། ཁ་སང་ཁྲིམས་རྩོད་པ་ཆན་ལགས་ཀྱིས་ཁྱེད་རང་ཉིན་གང་སྒུག་སོང་། འདི། ཙུང་ཡོན་གྱི་རེད་པས། ཨ་ཕའོ། འདི་ཆུ་ཞིག་བླུགས་དང་། ཨོ། ཨ་ཕའོ་གིས་ཚང་མ་ང་བཤད་བྱུང་། ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་དང་། ང་ནི་ཁྱེད་སྐད་ཆ་ཤེས་པས། ཨ་ཙི། དེ་འདྲས་ག་པར་ཡོང་གི་རེད། ཀུང་སི་ཆེན་པོ་དེ་འདྲས་ངས་ག་པར་སྐྱོང་ཐུབ་ཀྱི་རེད། ག་རེ་ཡིན་ནའི་ཁྲིམས་ལུགས་གཞིར་བཞག་བྱེད་རྒྱུ་རེད། ཨ་ཕའོ། རང་གིས་ལམ་སང་ཁྲིམས་རྩོད་པ་ཆན་ལགས་ལ་ཁ་པར་ཞིག་བརྒྱབ་བྱས་འདིར་ཕེབས་ཞུས་དང་། ད་དུང་ཚན་པ་གཞན་དག་མི་ཚུར་བསྐོ། ལགས་སོ། ཁྲིམས་རྩོད་པ་འཚོལ་ཡ་ཞིག་ད་ང་དྲན་པ་མི་འདུག་ང་ད་ག་སེ་ལྟ་ག་ཡོང་བ་ཡིན། ཉི་མ་ཙུང་ཡོན་ལ་ཡ་དགྲ་ཁ་གཏད་སུ་ཡོད་ན། ཚོང་རྒྱབ་དུས་ཁ་གཏད་མེད་ན་ག་འདྲས། བྱས་ན་སུས་ཙུང་ཡོན་གྱི་སྲོག་འཕྲོག་པ་ཡིན་ན། ཁྱེད་རང་ཐུགས་ཁྲལ་མ་གནང་། སྤྱི་བདེ་ཅུས་ནས་རྩད་ཞིབ་བྱེད་ཀྱི་རེད། བུ་ཤའོ་ཝུན་གྱིས་ཙུང་ཡོན་བསད་པ་རེད་ཟེར་ན། ང་ཡིད་ཆེས་མ་སོང་། ད་དུང་གྲི་བརྒྱབ་པ་རེད་ཟེར། རེད་ད། བུ་ཤའོ་ཝུན་གྱིས་ཁོང་བཀྲོངས་ཡས་དེ་སྤྱི་འདོམས་ཁོང་ལགས་ཀྱིས་བུ་ཤའོ་ཝུན་ལ་རྣག་དྲགས་སོང་། ཡིན་ནའི་སྤྱི་བདེ་ཅུས་ཀྱིས་མི་དཀར་པོ་ཞྭ་མོ་ནག་པོ་གཡོག་མ་རེད། གནས་ཚུལ་དེ་འདྲ་ལ་ནོར་འཛོལ་བྱུང་ན། ཉི་མ་ཟིན་མི་འདུག་གས། མ་ཉེས་ཁ་གཡོག་བྱས་ན་དཀར་འདོན་ཐུབ་ཀྱི་རེད། མི་ཤི་ཚར་ན་དཀར་འདོན་བྱས་ན་ཆོ་ཡོད་ག་རེ་ཡོད་རེད། གསུང་ཡ་ད་ག་རེད། ཡིན་ནའི་ཐབས་རྐྱེན་མ་ལུས་གོང་ནས་ཐབས་ཟུར་ལུས་ན་ག་འདྲས། ཁོང་ཚོ་སླེབས་སོང་། ཨ་ཅག་ཧོང་ལགས། ངས་ཁྱེད་རང་ངོ་སྤྲོད་ཞུ། ཕེབས་དང་། ཕེབས་ཤིག་ངས་ཚང་མ་ངོ་སྤྲོད་ཞུ། ཁོང་ལྕམ་ཁོང་ལགས་རེད། ང་ལྕམ་ཧོང་ལགས་ཟེར་མ་གསུངས་དང་། ཨ་ཅག་ཧོང་ལགས་གསུང་རོགས་གྱིས། ཨ་ཅག་ཧོང་ལགས་ཟེར་ན་ཏོག་ཙམ་སྙན་པ། ཙུང་ཡོན་གྱིས་མི་བསད་པ་རེད། སྔོན་མ་ཡིན་ན་གྱོད་གཞི་རྩད་ཞིབ་བྱེད་པ་མང་ཚོགས་ལ་ཡ་བསྟན་ཡོང་རེད། ཁྱེད་རང་ཚོས་སུས་ཙུང་ཡོན་བསད་མེད་རྩད་གཅོད་བྱེད་རོགས་གྱིས། ཁྱེད་ཚོས་སུས་སྤྱི་བདེ་ཅུས་ལ་ཡ་རོགས་བྱས་རྗེས་གྱོད་གཞི་འདི་རྩད་གཅོད་ཐུབ་ན་ངས་གཟིགས་བཟོས་སྤྲད་ཡིན། གལ་སྲིད་རྩད་ཆོད་ན་གཟིགས་བཟོས་ག་རེ་གནང་ག་གཟིགས་བཟོས་སྒོར་ཁྲི་10་སྤྲད་ཡིན། འདང་གི་མ་རེད་པས། བྱས་ན་ཁྲི་20། བྱས་ན་大富公司女婿公司ཆགས་པ་རེད་པ། དངོས་གནས་ཡིན་ད། ངས་དངོས་གནས་ཟེར་གྱི་ཡོད། དེ་ཅི་ཉིན་ཤའོ་ལགས་ཀྱིས་དཔང་པོ་གནང་གི་རེད། ཚང་མས་ལྕམ་ཁོང་ལ་མཇལ་ཚར་བ་རེད། ད་ཕྱིན་འགྲིག་པ། ཨ་ལགས་སོ། ཅན་ཅན། ལགས། ཨ་ཅག་པཱ་ལགས། དེ་རིང་ལས་ཀ་ཡོང་དུས་དུག་སློག་སྙིང་རྗེ་མོ་ཞིག་གོན་འདུག་རེད་པས། ཟང་ངེ་ཟིང་ངེ་མ་བཟོས་ན་སྐྱིད་པོ་མེད་པ་འདྲ། ང་གཅིག་བསྟན་དང་། ཉི་མ་གཉིས་ཙམ་ནང་ནད་གཞི་ལྟ་འདོམས་བྱེད་ཡག་ཤུགས་རྒྱག་དགོས། དགོས་པ་འདུག་ན་སྨན་གཡོག་ཐོལ་པ་ཞིག་བཏང་ན། ལགས་སོ། ང་ཚོས་བཀོད་སྒྲིག་བྱས་ཚར། ཨ་ཝེ་ལགས། ངའི་ན་ཚ་སྡུག་རུ་ཕྱིན་པ་རེད་པས། ངས་ནོར་སོང་། ད་ངས་ཁྱེད་རང་ཚོ་ཐུགས་སུན་བཟོས་སོང་། ཧ། བུ་མོ་འཚུབ་ཏེ་རང་ཡིན་ན། རྗེས་མ་ནས་དེ་འདྲས་མ་བྱེད་ཨ། གོ་བྱུང་བས། གཞན་མ་གཏོགས་ང་ཚོས་རང་ལ་དགའ་པོ་བྱེད་ཀྱི་མ་རེད་ད། ཨེམ་ཆི་ཀུན་ལགས། ཕྱི་ལོགས་ལ་ཞལ་པར་འདུག་ཨོ། ཙའོ་ཙའོ། ངལ་གསོ་ཡག་པོ་རྒྱོབ། འགུལ་སྐྱོད་ཞེ་དྲག་མ་རྒྱོབ། གོ་བྱུང་བས། ལགས་སོ། སྨན་ཡག་པོ་ཟོ་ཨ། ཙའོ་ཙའོ། འདི་ད་རེས་རང་གི་སྨན་རེད་ད། ཡ། ཐུགས་རྗེ་གནང་། ཝེ། ང་ཡིན། ཨོ། ཧ་གོ་སོང་། ལམ་སང་ཡོང་གི་ཡིན། ཨེམ་ཆི་ཝེ་ལགས། ཁྱེད་རང་དེ་རིང་གཉིད་ཁག་ལ། ང་ལམ་སང་ལྟེ་ཁྲག་སྤྲོ་ཁང་འགྲོ་གི་ཡོད། དུས་ཚོད་མེད། ང་ལྟེ་ཁྲག་སྤྲོ་ཁང་ནས་ཚུར་ཡོང་པ་ད་ག་ཡིན། སྨན་གཡོག་ལི་ལགས་ཁྱེད་རང་བསྡད་འདུག་ས། རྫིག་མ་ཟ། རྐང་བཙུགས་ནས་ཡོད་མེད་ཡོང་མི་འདུག་བྱས་ན་ཁྱེད་རང་ག་དུས་དུས་ཚོད་ཡོད། ཉི་མ་གཉིས་ནང་། ཨོ་མ་རེད། ཟླ་བ་གཅིག་ནང་། ད་རེས་ཁ་སང་ང་ཕྱོགས་གཉིས་ཀ་ལ་ལྟ་རྟོག་བྱེད་གར་འགྲོ་གི་ཡོད་ཙང་བཤད་ཚོད་ཐིག་མ་སོང་། ཝེ། ག་རེ་བྱེད་ཀྱི་ཡོད། དེ་བྲིས་མི་འདུག་གས། ཐ་མག་འཐེན་ཆོག་མ་རེད་ད། ཁོང་འདུག་སེ་དྲན་པ་འཐོར་བྱས་བཞུགས་མ་རེད་པ། སུས་ཧ་གོ་གི་རེད། ང་ཚོར་ཐབས་ཤེས་མི་འདུག་ཁོང་ངོས་ནས་བཤད་པ་ཡིན་ན་འདུག་སེ་དྲན་པ་འཐོར་བྱས་བསྡད་ནས་སྡུག་པ་རང་ཡིན་གྱི་མ་རེད། ཁྱེད་རང་གི་གདོང་གཤིས་འདུག་སེ་བསྟན་ན་ཡག་པོ་མི་འདུག་ཕྱོགས་གཉིས་ལ་ལྟ་རྟོག་བྱེད་དགོས་ཙང་མེད་འགྲོ། ཙའོ་ཙའོ་ཕ་གིའི་གནས་ཚུལ་ཡག་པོ་མི་འདུག་ཡང་མིན་ན་ཁྱེད་རང་སྐུ་ངལ་གསོ་ག་དེ་དེ་ངས་དཀྲུགས་བསྡད་འོང་། ཡོང་ང་། གནས་ཚུལ་ག་རེ་ཡོད་ནའི་ང་ལམ་སང་སྐད་གཏོང་ཨ། ཨེམ་ཆི་ཝེ་ལགས། ཡང་རང་ཡོང་པས། ང་ཁྱེད་རང་བཀའ་འདྲི་ཞུ་ཡ་ཅིག་ཡོད། ངས་རང་ལ་བཤད་དགོས་ཡ་ཚང་མ་རང་ལ་ལབ་པ་ཡིན་པོ། བྱས་ན་ཁྱེད་རང་གིས་གསུངས་དང་། བུ་ཤོ་ཝུན་ཁོང་ཙུང་ཡོན་བསད་པ་ཁྱེད་རང་ཐུགས་ཡིད་ཆེས་ཀྱི་འདུག་གས། ངས་ཐག་བཅད་ཐུབ་མི་འདུག་བྱས་ན་ཤ་ཅན་ཧྲི་གིས་ཁོང་ཙུང་ཡོན་བསད་པ་ཐུགས་ཡིད་ཆེས་ཀྱི་འདུག་གས། ངས་ཐག་བཅད་ནས་བཤད་ཐུབ་མི་འདུག་ང་ཚོས་དཔེ་བཞག་བྱས་ན། གལ་སྲིད་བུ་ཤོ་ཝུན་གྱིས་མི་གསོད་མཁན་ཤ་ཅན་ཧྲི་ཡིན་པ་ཧ་གོ་ན་མུ་མཐུད་ནས་སོ་སོས་བྱས་པ་ཡིན་ཟེར་ཁས་ལེན་ཨ་ཡོང་། ངས་ལམ་སང་བུ་ཤོ་ཝུན་ལ་སྐད་ཆ་དྲི་འདོད་འདུག་ལིའང་ཙི། གྱོད་གཞི་རྩད་གཅོད་བྱེད་ཡ་དང་། ན་ཚ་བཅོས་ཡ་གཉིས་ཀྱི་གནས་ལུགས་གཅིག་པ་རེད། བཅོས་དཀའ་བའི་ནད་གཞི་ཐུག་དུས་ཨུ་ཚུགས་རྒྱབ་ཡ་དེ་སྡུག་ཤོས་རེད། ཁྱེད་རང་གི་དྲན་སྐུལ་གནང་བར་ཐུགས་རྗེ་ཆེ། རི་བོ་ལགས། ང་བཙལ་གནང་པས། གྲོང་ཁྱེར་སྤྱི་བདེ་ཅུས་ནས་གྱོད་གཞི་ཞིག་རྩིས་སྤྲད་བྱུང་། བྱས་ཏེ་ཕྱི་ལ་བྲོས་ཤག་སྤུན་ཟླའི་སྤྱི་བདེ་ཅུས་ནས་ཁ་སང་བརྙན་འཕྲིན་བསྐུར་རྗེས་མི་དེ་ག་པར་ཡོད་མེད་ཧ་གོ་ཙང་རྒྱང་རྩོད་རྒྱག་མཁན་ཆེད་མངགས་བཏང་ཤག་ཅུས་ནས་ང་ཚོའི་རུ་ཁག་ནས་མི་བཏང་རོགས་ཟེར་གི། ང་ཚོའི་རུ་ཁག་ལ་ཡང་མི་ཉུང་ཉུང་བྱས་ཁྱིམ་ཚང་ཟིན་མེད་པ་རང་གཅིག་པོ་སོང་ཙང་ངས་རང་གཏང་རྒྱུ་ཐག་བཅད་པ་ཡིན་ད། རང་བྱས་ན་ག་འདྲས་འདུག་དཀའ་ངལ་འདུག་གས། ཤོད་ད། དཀའ་ངལ་ད་མི་འདུག་ཡིན་ནའི་ཁོང་ཚོ་ཡོང་གི་གྱོད་གཞི་དེ། གནས་སྐབས་བཞག་ད། ཡ་ཚུར་ཤོག་དཔུང་རོགས། ད་འགྲོ། ཁྱེད་རང་ཡང་སྙིང་ག་དུས་ཚེ་དྲན་པ་གསོས་ཀྱི་རེད། དེ་རིང་ང་དང་ལིའང་ཙི་བཤད་པའི་སྐད་ཆ་ཁྱེད་རང་གསན་བྱུང་ངས། མི་ཡང་སྙིང་ཁྱེད་རང་བསད་པས། ཡང་མིན་ན། རྒན་ཤག་ལགས་ཀྱིས་བསད་པ་རེད་དགོངས་བྱས་ཉེས་པ་སོ་སོའི་སྒང་ལ་འཁྱེར་རྩིས་བྱས་པ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་གིས་ཉེས་པ་སོ་སོའི་སྒང་ལ་འཁྱེར་དགོས་མི་འདུག་ག་རེ་ཡིན་ཟེར་ན། རྒན་ཤག་ལགས་ཀྱིས་མི་བསད་པ་ཁས་ལེན་ཤག་དེ་འདྲ་གནང་ཡ་ཁྱེད་རང་གི་དོན་དུ་རེད་ཤག་ཁྱེད་རང་ཡང་སྙིང་ག་དུས་དྲན་པ་སོས་ཀྱི་རེད། འདི་ངའི་མིག་མ་རེད། ཨ་ཙི། འདི་ངའི་རེད་ཅེས་རང་ངའི་ཁྱེར་ཅིག་གར་ཕྱིན་ལ། དེ་དུས་ད་དེ་རང་གི་འདི་གས་བཅོམ་མེད་པ། ལྟོས་དང་དེ། ཨ་ཙི། དེ་དང་རང་དེ་འདྲ་ཆགས་སོང་ཨ། དེ་འདི་གས་ངའི་རེད་ཅེས། ཨ་ཙི། འདི་གས་ཚང་མ་ངའི་རེད། ད་རང་ལྟོས་དང་དེ་ད་དུང་དེ་གཅིག་གཏོང་ཨ། རང་གི་ནོར། དེ། དེ་བཞག་ན་རང་དེ་རེད། མེད། ཨ་མ་ལགས་ཚོ་ཁྱེད་རང་ཕེབས་པས། ཨ་མ་ལགས་དེ་ཞུ་ག་ཕེབས། ཙ་ཙ། ག་འདྲ་ད། མགོ་ན་ཉེར་བྱེད་ཀྱི་གཞན་དག་གང་ཡང་མི་འདུག་རང་གི་མའི་བྱའོ་ལས་ཚབས་ཆེ་ཟེར་གི་འདུག་རང་ཁ་བཙུམ། ཆོ་མེད་པ་རྐྱང་བཤད་ཀྱི་རེད། ཨ་མ་ལགས་ཚོ་དེ་རིང་ཕྱག་ལས་ཐེ་བ་མ་རེད་པས། འགྲོ་མ་རེད། ཨ་ཁུ་ཕྱོགས་ལ་ཐོན་ཉེ། བྱས་ཙང་མ་ཐོན་གོང་རང་ལ་ལྟ་ག་ཡོང་བས། ག་པར་ཐོན་ཉེ་ཡིན་པ། ག་དུས་ལོག་ཕེབས་ག་རྒྱུན་རིང་པོ་འགོར་མ་རེད། དེ་རིང་ཁྱེད་རང་མ་འགྲོ་རེ་ཞིག་མེད་འགྲོ། ཨོ། ང་སྣང་དག་མི་འདུག་མ་རེད། ཁྱེད་རང་ཏན་ཏན་སེམས་ནད་ཞིག་འདུག་ག་རེ། རྨོ་ལགས་ལ་དྲན་བྱུང་ངས། རེད། ང་ཨ་མ་ཞེ་པོ་དྲན་བྱུང་། ང་ཡང་ཁྱེད་རང་ནང་བཞིན་བྱས། ང་རའི་ཨ་མ་ལགས་ཞེ་པོ་ཞིག་དྲན་གྱི། ཡིན་ནའི་ཨ་མ་ལགས་གཟུགས་པོ་གསོས་སོང་ན། ང་མཉམ་དུ་ཐུག་ཡས་ཡོད་རེད། བྱས་ཙང་ང་སེམས་ནང་དགའ་པོ་ཞེ་པོ་ཞིག་འདུག་ཨ་མ་ལགས་ཚོ། ཁྱེད་རང་ཐུགས་སྐྱོ་གི་མ་རེད། ཁྱེད་རང་ཕྱོགས་ནས་ཕེབས་སོང་ན་ང་ཚོ་རྩེད་མོ་རྩེ་ཆོག་གི་རེད། ཡོང་ང་། ད་དུང་ངའི་ཨ་མ་ལགས་ཕེབས་སོང་ན་ང་རང་ཚོ་མཉམ་དུ་གྲོང་འདབས་འགྲོ་ཆོག་གི་རེད། ང་མཉམ་དུ་ཁྲིད་ཨ། ང་། བྱས་ན་རང་ཁ་ལ་ཉན་པོ་བྱེད་དགོས་རེད་ད། ཤེས་སོང་ངས། ཁྱེད་རང་གིས་བརྟག་དཔྱད་གནང་གི་ཨེ། དེ་འདྲ་ཡོང་ཨ་ཡོང་། ཉེན་རྟོག་ཕྱོགས་ནས་ཁྲིམས་ཐག་ཡང་མ་བཅད་པ་བྱས། ཙོ་ཙོ་ཟེར་ཡ་ལ་ཡ། ལེང་ཙི་ས་ཆ་གཞན་དག་ཅིག་ལ་ཡ། གྱོད་གཞི་ཅིག་རྩད་གཅོད་བྱེད་གར་ཕྱིན་ཤག་གནད་འགག་ཆེ་ཤོས་དེ་བུ་ཤུ་ཝན་ལ་ཡ་ཁོ་ཚོ་ལ་ང་རྒྱུས་མངའ་ཆེ་ཡོད་རེད། ང་འགྲོ་གི་ཡིན་ད། ཤུ་ཝན། རང་གིས་ཧ་གོ་གི་ཡོད་པས། ངས་རང་གི་ཚབ་བྱས་རྗེས་ནག་ཉེས་ཁས་ལེན་བྱེད་གར་འགྲོ་དགོས་བསམ་ནས་གྱོད་གཞི་འདི་ག་འདྲས་ལྷག་མིན་ཧ་མ་གོ་ཙང་། ཁོ་ཚོས་ལམ་སང་འཛིན་བཟུང་འདོད་སོང་། ང་ལ་ཐབས་ཤེས་མི་འདུག་རང་གིས་ཁོང་ཚོ་ཡང་བསད་འདོད་ཡོད་པ་དང་། བསད་ཡག་གི་རྒྱུ་རྐྱེན་མང་པོ་ཡོད་པ་ངས་ཤེས་ཀྱི། ཡིན་ནའི་གནས་ཚུལ་འདི་རང་གིས་བཟོས་པ་རེད་ཟེར་ན་ང་ཡིད་ཆེས་ཀྱི་མི་འདུག་ང་རས་བརྟག་དཔྱད་བྱེད་དགོས་བསམ་བྱུང་། རང་འུ་ཐུག་ཐབས་ཟད་བྱས་པ་དེ་ངས་ཤེས་ཀྱི། ཡིན་ནའི་གནས་ཚུལ་དེ་ག་འདྲས་ལྷག་མིན་ང་རས་ཤེས་ཙང་རང་གིས་ང་གཞོགས་འདེགས་བྱེད་རོགས། ཤུ་ཝན། རང་གིས་ང་རོགས་བྱས་ན་བསམ་གི། རྒན་ཤག་ལགས། སྐུ་ཁམས་བཟང་། ཁམས་བཟང་། ནང་ལོགས་ཡར་ཕེབས་དང་། ངས་ཁྱེད་རང་ལ་ཡ། ཁོང་ཚོ་ཡང་ག་འདྲས་མེད་པ་བྱེད་མིན་བཀའ་འདྲི་ཞུ་བ་བསམ་བྱུང་། བཞུགས་བྱས་གསུངས་དང་། ལགས་སོ། དེ་བཞུགས་དང་། ཁྱེད་རང་འདི་བཀའ་འདྲི་གནང་བྱས་ག་རེ་གནང་ག་གང་ཡིན་ཟེར་ན། བུ་ཆུ་ཝན་གྱིས་ཁོང་ཚོ་ཡང་བསད་པའི་དཔང་རྟགས་དགོས་རབས། ཁོང་ཚོས་དེ་འདྲས་ལབ་ཡ་ཁུངས་ལུང་ག་རེ་ཡོད་ན། ད་དུང་ཁྱེད་རང་གིས། ཁོང་ཚོ་ཡོན་གྱི་ཕུང་པོ་གཟིགས་ཨ་ཡོད། གཟིགས་མ་བྱུང་ལ། ཁྱེད་རང་ཤའོ་ཆང་དྲིས་ན། ཤའོ་ཆང་གིས་མཐོང་བ་རེད། ཤའོ་ཆང་། ཤའོ་ཆང་དྲིས་ཡ་ག་རེ་ཡིན་ན། ཁོང་ཙུང་ཡོན་གྱི་ཕུང་པོ་དང་པོ་མཐོང་མཁན་ཤའོ་ཆང་རེད། ཨ་ལས། བྱས་ན་ང་ལམ་སང་འཚོལ་ག་འགྲོ་གི། རྒན་ཤག་ལགས་ལྟོགས་བཞུགས་མིན་པས། མེད། རྒན་ཤག་ལགས་དགོངས་འགལ་མེད་ཅིག་ང་ཐོག་རོ་ཅིག་ལ་འགྲོ་བ་ཁྱེད་ཅེས་ཕྱི་པོ་བྱས་སོང་། ཁྱེད་ནང་མ་རེད། ཁྱེད་རང་རྩ་ལ་ཡ། བུ་ཆུ་ཝན་གྱི་གྱོད་གཞིའི་སྐོར་བཀའ་འདྲི་ཞུ་ག་བཅར་བ་ཡིན། ཁྱེད་རང་གིས་ང་འཚོལ་ཡས། ང་ཡིད་ཆེས་ཡོད་ཙང་བྱས་པ་རེད། ཁྱེད་རང་གིས་བུ་ཆུ་ཝན་ཐེངས་མ་དང་པོ་འཚོལ་ག་ཕེབས་དུས་ནས་ངས་ཁྱེད་རང་མི་ཡག་པོ་ཅིག་བསམ་གི། སྤྱིར་བཏང་བྱས་ན། མི་ནོར་མ་རེད། ཁོང་ཙུང་ཡོན་གྱི་སྐོར་དྲང་པོ་ཞུས་པ་ཡིན་ན་ངའི་སེམས་ནང་ལ་རྙོག་འཛིང་ཆེན་པོ་འདུག་ཁོས་ང་དབང་ཡོད་བཤད་མྱོང་ཡོད་ལ། ང་རོགས་པ་བྱེད་མྱོང་ཡོད། ཁོས་ང་ལོན་རུ་བཅུག་བྱུང་ལ། མ་རབས་ཆགས་རུ་བཅུག་བྱུང་། ཁོས་ངའི་ཕུགས་བསམ་མེད་པ་བཟོས་སོང་ལ། འགྲོ་ལམ་གསར་པ་ཞིག་བཤངས་བྱུང་། གལ་སྲིད་ཁོ་མེད་པ་ཡིན་ན་ངའི་ད་ལྟའི་གྲུབ་འབྲས་ཡོད་མ་རེད། གཅིག་བྱས་ན་ངས་ཁང་ཆུང་ཅིག་ནང་ལ་སྤུ་གུ་པང་ཁར་བཏབ་རྗེས། ཐབ་ཚང་ནང་སྐོར་ར་བརྒྱབ་བྱས་བསྡད་ཡོད་ཀྱི་རེད། ཡིན་ནའི་ངའི་སེམས་གཏིང་ནས་ཁོ་ཡ། ང་ཁོ་ཚིག་པ་ཟ་གི་ཡིན། གང་ཡིན་ཟེར་ན་ཁོས་ངའི་སེམས་གཏིང་གི་དངོས་པོ་རྩ་ཆེ་ཤོས་དེ་མེད་པ་བཟོས་པ་རེད། ཁོས་ཀུང་སིའི་ནང་ཡིན་ནའི་འདྲ། ཉལ་ཁྲིའི་སྒང་ལ་ཡིན་ནའི་འདྲ། ང་བྲན་གཡོག་ནང་བཞིན་བརྩི་གི། ངས་ཁྱེད་རང་ལ་དེ་ཚོ་ཞུ་ཡ་དེ་ངའི་མྱོང་ཚོར་དང་ཁོང་འཛིན་པའི་ལྟ་སྟངས་ཞུས་པ་ཙམ་ཡིན། ཁོང་ཚོ་ཡོན་ཤི་བ་རེད། ཁོ་སྡུག་གྱོང་རེད། ཁོ་ཤི་བ་དེ། མི་སུ་གང་ཅིག་གིས་དེ་འགན་འཁྱེར་རིན་ཡོད་མ་རེད་བསམ་གི། རྒན་ཤག་ལགས། ང་བུ་ཤོ་ཝུན་ལ་གདུང་སེམས་སྐྱེ་གི། ངའི་བསམ་བློ་ང་གཉིས་བར་ལ་འདྲ་བའི་ཆ་མང་པོ་འདུག་བསམ་གི། ཐུགས་རྗེ་གནང་། ངས་ཁྱེད་རང་ལ་ཡ་གནད་དོན་ཅིག་བཀའ་འདྲི་ཞུ་ནི་ཡོད་ཨ་ཡོང་། ཁོང་ཚོ་ཡོན་ག་འདྲས་ཤི་མེད་ཤེས་ཡག་ཆེད་དུ་ངས་ཨ་ཅག་ཧོང་ལགས་འཚོལ་ག་ཕྱིན་པ་ཡིན། ཁོང་གིས་ཕུང་པོ་དང་པོ་མཐོང་མཁན་ཁྱེད་རང་རེད་གསུང་གི། ངས་མུ་མཐུད་ཁྱེད་རང་ལ་ཡ་ཐུགས་སུན་བཟོས་ན་འཚམ་པོ་མེད་པ་ངས་ཤེས་ཀྱི། ཡིན་ནའི་ང་ཐབས་ཤེས་མི་འདུག། ང་རེད། ངས་སྙན་ཞུ་བྱས་པ་ཡིན། ཡིན་ནའི་ངས་ག་འདྲས་ཤི་མིན་ཧ་ཁྱོན་གོ་མ་སོང་། དུག་རྒྱོབ་དང་འབྲེལ་བ་ཡོད་ས་འདུག། གཟུགས་པོའི་སྒང་ལ་ཡ་རྨ་འདུག་གས། ཉེན་རྟོག་པས་གྲིའི་སྐོར་སྐད་ཆ་དྲིས་ཨ་ཡོད། རྨ་སྤྱིར་བཏང་དེ་འདྲ་རེད་མི་འདུག། དེ་འདྲའི་ཞེ་དྲག་ཚ་ལ། ལུས་སྨད་རྦད་དེ་ཤ་ཕྱེད་རུས་ཕྱེད་བཟོས་ཤག། ང་ནི་སྐྱོང་མའི་ཧྲི་ལ་ཆུ། སྒུག་གནང་དང་། ཁྱེད་རང་གིས་གསུངས་ན། ཁོའི་ལུས་སྨད་ཚང་མ་གྲི་བརྒྱབ་རྗེས་ཤ་ཕྱེད་རུས་ཕྱེད་བཟོས་ཤག་ལ། འཁོན་འཛིན་དང་གདུག་རྩུབ། རྨ་གྲི་བཅས་ཀྱིས་ཁེངས་ཤག། ཁྱེད་རང་གིས་དངོས་གནས་གཟིགས་བྱུང་ངས། དངོས་གནས་མཐོང་བྱུང་། དཀོན་མཆོག་མཁྱེན། འདི་བུ་ཤོ་ཝུན་གྱིས་བྱས་པ་རེད་མི་འདུག། མི་གཞན་དག་ཅིག་གིས་བྱས་པ་རེད་ཤག། ངས་ཐག་བཅད་བྱས་བཤད་ཆོག་གི། ཨ་ཙི། ང་ལ་ཞིབ་བྱས། ལིའང་ཙི། དེ་རིང་རང་ངས་ང་དྲན་བྱུང་ངས། གྱོད་གཞི་རྩད་ཞིབ་ག་འདྲ་བྱུང་སོང་། དེ་འདྲ་ཅིག་རེད། བྱས་ན་རང་ངའི་རྩ་ལ་གནས་ཚུལ་ཤེས་རྟོགས་བྱེད་ག་ཡོང་པས། མེད། ང་སེམས་སྐྱིད་པོ་རང་མི་འདུག། བྱས་ཙང་རང་ཡོད་སར་སྐད་ཆ་བཤད་ག་ཡོང་པས། དངོས་གནས་ཨེ། བྱས་ན་ང་གཉིས་ཁ་ལ་ཨོ་ཀེར་འགྲོ་ག་ཞབས་བྲོ་ཁང་འགྲོ་ག། བྱས་ཙང་ཞབས་བྲོ་ངས་ཤེས་ཀྱི་མེད་པ། གལ་ཆེ་མ་རེད། ངས་སློབ་ཆོག། རེད་པས། བྱས་ན་ངས་སྔོན་ལ་རང་ལ་ཁ་ལག་བཏང་བྱས་སློབ་ཡོན་སྤྲད་ཀྱི་ཡིན་ད། ཡོང་ང་། ལིའང་ཙི། ཅོན་ཅོན་རྩར་གནས་ཚུལ་རྒྱུས་མངའ་ལེན་ག་ཡོང་པས། ད་ག་སེ་ཅི་འགྲོ་མི་འགྲོ་ཡིན། ངས་བྱས་ན་ལིའང་ཙི། རང་གིས་གནས་ཚུལ་དེ་བརྟག་དཔྱད་མ་བྱེད། གལ་སྲིད་གྱོད་གཞི་དེ་རྩད་ཆོད་པ་ཡིན་ན། ང་ཚོའི་ཅོན་ཅོན་གྱིས་སྒོར་ཁྲི་20་དེ་ཕུ་རྒྱབ་རུ། སྒོར་ཁྲི་20་ག་རེ། ཧ། ད་ག་སེ་བཤད་པ་རེད། ཚིག་མ་ཟ་ཨ། ངས་རང་འདི་འདྲས་བྱེད་མི་ཆོག་ཁ་ལག་བཏང་ཐུབ་མི་འདུག་ཨ། རང་གིས་ང་ས་ཆ་ག་པར་ཁྲིད་ནས་ང་སྒུག་པ། རང་ག་རེ་བྱས་སོང་། གང་ཡང་མི་འདུག། གྱོད་གཞི་རྩད་མ་ཆོད་ཙང་སེམས་ནད་ཞེ་པོ་འདུག། དེ་རིང་རང་གིས་གྱོད་གཞིའི་སྐོར་ཤེས་མེད་ས་རེད་པ། ཉེན་རྟོག་པ་གྱོད་གཞི་རྩད་མ་ཆོད་དེ་ལས་སེམས་ནད་ཆགས་ག་རེ་ཡོད་རེད། ལིའང་ཙི། རང་གིས་གྱོད་གཞི་འདི་ཏན་ཏན་རྩད་གཅོད་ཐུབ་ཀྱི་རེད། དྲང་པོ་བཤད་ན་བུ་ཤོ་ཝུན་གྱིས་མི་བསད་པ་ཟེར་ན་ང་ཡིད་ཆེས་མ་སོང་། ང་རྒན་ཤག་ལགས་སློབ་མ་སོང་ཙང་ཁོ་རང་ཚོར་རྒྱུས་མངའ་ཆེན་པོ་ཡོད། ཁོ་རང་གཉིས་དངོས་གནས་ལས་མ་དག་པ་རང་རེད། ངས་ཁོ་རང་གཉིས་ལ་ཕྱག་རོགས་ཞུ་དགོས་བསམ་པས། ང་ཡི་ད་ག་ཡིན། ཡིན་ནའི། ཡིད་ཐག་མ་ཆད་ཤིག་ལིའང་ཙི། ང་རང་ལ་ཡིད་ཆེས་ཡོད། ཡ་ཡིན་ད། ད་སོང་ད། ཁྲིམས་རྩོད་པ་ཆེན་ལགས། འདི་ནས་ཡར་ཕེབས་དང་། ལགས་སོ། ཨ་ཅག་ཧོང་ལགས། ཁོང་ང་ཚོ་ཀུང་སིའི་ཁྲིམས་ལུགས་ཇུས་འདོན་པ་ཁྲིམས་རྩོད་པ་ཆེན་ལགས་རེད། ཁམས་བཟང་། ལྕམ་ཁོང་ལགས། སྤྱི་འདོམས་ཁོང་ལགས་ལ་རྐྱེན་ངན་འཕྲད་དེ་ང་རང་སེམས་སྡུག་ཞེ་པོ་བྱུང་། ཁྱེད་རང་ཚོ་འདི་འདྲ་གསུང་དགོས་མ་རེད། ང་ཚེ་གཅིག་ཕྱག་ལས་ག་རེ་ཡོད་ན། ཁྲིམས་ལུགས་གཞིར་བཞག་སྤྱི་འདོམས་ཁོང་ལགས་ཀྱི་ཤུལ་བཞག་རྒྱུ་ནོར་ཚང་མ་ལོ་ཁྱེད་རང་ལ་བདག་པ་རེད། བྱས་ཙང་ཁྱེད་རང་ཀུང་སིའི་ཁྲིམས་འཛིན་གྱི་འཐུས་ཚབ་རེད། འདི་སེམས་ཤའོ་ལགས་ཀྱིས་ང་གསུངས་བྱུང་། ཁྱེད་རང་སྔོན་ལ་དེ་གཟིགས་ན་ད། འདི་ཚོ་ཚང་མ་ལོ་སྤྱི་འདོམས་ཁོང་ལགས་འཚོ་བཞུགས་སྐབས་ལ་ཡ་ས་ཡིག་སྐྱོན་ཚར་བ་ཤ་སྟག་རེད། འདིའི་ནང་ལ་སྤྱི་གཉེར་ཤའོ་ལགས་ལ་བདག་པའི་མ་རྐང་གི་གན་རྒྱ་ཡོད་རེད། ཚང་མ་ལོ་གཞུང་དཔང་བྱས་ཚར་བ་རེད། འདི་ངས་ལྟ་ཐུབ་མི་འདུག་ལ་གོ་ཡང་ཚོད་མི་འདུག་འདི་ངས་ཁྱེད་ཚོ་བློས་འགེལ་བྱས་ཡིན། ལྕམ་ཁོང་ལགས། ཡིན་ནའི་གནད་དོན་གཅིག་ལ་ཁྱེད་རང་གིས་ཡིན་གཅིག་ལན་སྐྱོན་དགོས་ཀྱི། ག་རེ་རེད། ཁྱེད་རང་དངངས་སྐྲག་ཞེ་པོ་གནང་གི། ཏ་ཧྥུ་ཀུང་སི་མུ་མཐུད་གཉེར་གནང་མཁན་རེད་པས་ལགས། གཉེར་མཁན་རེད། མ་གཉེར་བ་ཡིན་ན་མི་མང་པོ་ཞིག་ལས་ཀ་ཤོར་འགྲོ་རེད། ཀུང་སི་མུ་མཐུད་གཉེར་གནང་མཁན་ཡིན་ན་ཡིན་གཅིག་མིན་གཅིག་འགན་འཁྱེར་མཁན་ཅིག་དགོས་རེད་པ་ལགས། སྲས་མོ་ཤའོ་ལགས་ཀྱིས་ཐུགས་འགན་བཞེས་ཡོད་མ་རེད་པས། དེ་རེད་རེད། སྤྱི་འདོམས་ཁོང་ལགས་བཞུགས་དུས་ཙམ་པ་སྲས་མོ་ཤའོ་ལགས་ལ་ཡང་མ་རྐང་གི་6%ད་ཡོད་རེད། ད་ལྟ་སྤྱི་འདོམས་ཁོང་ལགས་བཞུགས་མེད་ཙང་ཀུང་སིའི་འགན་ཚང་མ་ལོ་སྲས་མོ་ཤའོ་ལགས་ཀྱིས་འཁྱེར་གྱི་ཡོད་ཙང་། མ་རྐང་གི་6%ལས་མེད་ན་ཏོག་ཙམ་ཉུང་དྲགས་རེད་ལགས། ངས་ཧ་གོ་སོང་། སྲས་མོ་ཤའོ་ལགས་ཀྱིས་མ་རྐང་ཁ་སྣོན་རྒྱག་དགོས་རེད་ཞུ་བ་རེད་པ། ད་ག་རང་རེད། ག་ཚོད་ཁ་སྣོན་རྒྱག་དགོས་ཡོད་ན། རྒྱལ་སྤྱི་རྒྱལ་ནང་གི་གནས་ཚུལ་བལྟས་པ་ཡིན་ན། ལས་གནས་སྤྱི་འདོམས་ཀྱི་མ་རྐང་དེ་10%ཡས་མས་ཟིན་པ་དགོས་རེད། བྱས་ན་10%ལ་རྩིས་ཞུ། འདི་ངས་ཁྱེད་རང་གཉིས་ལ་བཟོས་པའི་གན་རྒྱ་ཡིན། རྣམ་པ་གཉིས་གཟིགས་དང་། གལ་སྲིད་དེ་གནས་ཚུལ་གང་ཡང་མི་འདུག་ན་ས་ཡིག་འགོད་རོགས་གནང་། གཞུང་དཔང་དེ་རྗེས་ལ་བྱས་ཆོག་རེད། ང་གནང་སོང་། ཨ་ལས་སྒུག་གནང་དང་། དོན་དག་ཅིག་གཉེར་བཅད་ག་འགྲོ་ཡོད། ག་རེ་རེད་ལགས། ཁོང་ཙུང་ཡོན་གྱིས་བུ་ཤོས་ཝང་གི་ཀུང་སི་རྐུབ་རྡིབ་བཅུག་ཙང་། ང་ཙུང་ཡོན་གྱི་ཚབ་བྱས་རྗེས་དངུལ་དེ་ཕར་སློག་ཡིན། འགྲིག་གི་རེད་པས། ཨ་ཅག་ཝང་ལགས། འདི་ང་ཚོའི་ཀུང་སི་དང་འབྲེལ་བ་ཡོད་མ་རེད། ང་ཚོས་ཁྲིམས་ཀྱི་འགན་འཁྱེར་ཡོད་མ་རེད། གཞན་མ་གཏོགས་བུ་ཤོས་ཝང་གིས་སྔ་ས་ནས་ང་ཚོར་ཁྲིམས་ལ་བཀལ་ཚར་ཡོད་རེད། སྤྱི་གཉེར་ཤའོ་ལགས་ཀྱིས་གསུངས་པ་ད་ག་རེད། ཁྲིམས་ཐོག་ནས་བཤད་ན་ཏ་ཧྥུ་ཀུང་སིས་འགན་འཁྱེར་དགོས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་མི་རིན་པོ་ཆེ་རེད། རྒྱུ་དག་བརྩི་དགོས་རེད་པ། ཁྱེད་རང་གཉིས་དགོངས་པ་བཞེས་གནང་དང་། ཡོང་འདུག་གས། སྐྱེ་དམན་དེ་རྐང་བཙུགས་ནས་ང་གཉིས་ལ་ཀྱག་ཀྱག་བྱེད་ཀྱི། ཤེ་ཝུན་ཀུང་སིའི་གྱོང་གུན་གསབ་དགོས་བྱུང་ན། དངུལ་ག་ཚོད་དགོས་མ་རེད། ཁྲིམས་རྩོད་པ་ལགས། ད་ང་ཚོ་ག་འདྲ་བྱེད་དགོས་རེད། ཁྲིམས་ལུགས་ཐོག་ལ་ཏ་ཧྥུ་ཀུང་སི་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། ཏ་ཧྥུ་ཀུང་སིའི་ནང་ལ་ཡ། ཁོང་གིས་གསུངས་པ་དེ་ཁྲིམས་ལུགས་རེད། བློ་མཐུན་ལགས། ཁྱེད་རང་དོན་དག་ཡོད་པས། ཉེས་དོན་མྱུལ་ཞིབ་ཁྲུའུ་ཡི་ཉེན་རྟོག་དཔོན་ལིང་ལགས་འཚོལ་རྗེས་མི་གསོད་གྱོད་གཞིའི་སྐོར་ཞུ་ཡ་ཡིན། བྱས་ན་སྨི་ལིང་ཁྲུའུ་ལ་ཐོ་ཞིག་བསྐྱོན་གནང་དང་། ལགས་སོ། ཐུགས་རྗེ་གནང་། བློ་མཐུན་ལགས། དེ་འདྲས་ཡིན། ང་ནན་ཏཱ་སློབ་ཆེན་གྱི་དགེ་རྒན་ཡིན། འདི་ངའི་ལག་འཁྱེར་ཡིན། དོན་དག་ག་རེ་ཡོད། ཉེས་དོན་མྱུལ་ཞིབ་ཁྲུའུ་གི་ཉེན་རྟོག་དཔོན་ལིང་ལགས་འཚོལ་རྗེས། མི་གསོད་གྱོད་གཞི་གཅིག་གི་གནས་ཚུལ་གསར་པ་ཞུ་ཡ་ཡོད། དེ་ཐོ་འགོད་བྱེད་དགོས་རེད་པས། རེད། ཨ་ལས་སྒུག་གནང་ཨ། ངས་ལིང་ཙེ་ལ་ཁ་པར་ཞིག་རྒྱབ། ལིང་ཙེས་མོས་མཐུན་བྱས་སོང་ན་ཨ་ནི་ཁྱེད་རང་ཐོ་འགོད་གནང་ན་ག་འདྲ་འདུག་ལགས་སོ། ཝེ། ཉེས་དོན་མྱུལ་ཞིབ་ཁྲུའུ་རེད་པས། རང་སུ་ཡིན་པ། ལིང་ཙེ་འདུག་གས། མི་དེ་ཡོན་ཏན་ཞེ་པོ་ཅིག་མེད་འགྲོ། དགོང་དག་སློབ་ཆེན་གྱི་དགེ་རྒན་ཅིག་འཚོལ་གྱི། ག་རེ། ཕྱིར་ཐོན་སོང་ལ། ཨོ་ཨོ། སྡོད་ཨ། ཉེན་རྟོག་པ་ལིང་ལགས་ཕྱིར་ཐལ་ཤག་ཁོང་ག་དུས་ལོག་ཕེབས་ཡོད་ན། ང་དངོས་གནས་གནས་ཚུལ་ཞུ་ཡ་ཡོད། དངོས་གནས་ཡིན། ཁོང་ཚོ་ཁྲོད་ཀྱི་མི་གཞན་དག་བཙལ་ན་ཡོང་ཨ་ཡོང་། འགྲིག་པ་ལ། བྱས་ན་སྒུག་ཨ། ཞའོ་ཀྲང་། ང་འབུལ་གཏོང་ཁང་ནས་ཡིན། དེ་ལིང་ཙེས་རྩད་ཞིབ་བྱེད་ཡ་གི་མི་གསོད་གྱོད་གཞི་དེའི་སྐོར་ལ་སློབ་ཆེན་གྱི་དགེ་རྒན་གཅིག་གིས་གནས་ཚུལ་གསར་པ་ཞུ་ཡ་ཡོད་གསུང་གི། ལིང་ཙེ་བསྡད་མི་འདུག་ཨེ། ཨ་ལེ། གྱོད་གཞི་དེ་ག་རེ། ཨོ། སྦྱིན་བདག་ཅིག་ཤུ་ཝུན་སྐྱེད་ཚལ་གླིང་ལ་ཡ་ལྐོག་གསོད་བཏང་པའི་གྱོད་གཞི་དེ་རེད། མིང་ལ་ཡ་ཁོང་ཙུང་ཡོན་ཟེར། ཤུ་ཝུན་སྐྱེད་ཚལ་གླིང་གི་གྱོད་གཞི་དེ་རེད་ཤག་འདས་པོའི་མིང་ལ་ཁོང་ཙུང་ཡོན་ཟེར་གི། ག་རེ། ལིང་ཙེ་གྱོད་གཞི་དང་རྩད་གཅོད་བྱེད་ག་ཕྱིན་སོང་ཨེ། ལིང་ཙེ་གྱོད་གཞི་དང་རྩད་གཅོད་གནང་ག་ཕེབས་ཤག་གྱོད་གཞི་དེ་རྩད་གཅོད་མ་བྱེད་གོང་ནས་གྱོད་གཞི་གཞན་དག་རྩད་གཅོད་བྱེད་ག་ཕྱིན་པ་རེད་པས། ངས་རང་སྟབས་རྩིས་རྒྱབ་རོགས་བྱེད་དགོས། རང་མི་གཅིག་གིས་1000་དང་ག་པར་ཡོང་གི་རེད། དགོས་མི་འདུག་ངས་རང་ལབ། ཨ་མ་ལགས་ལ་སྨོན་ལམ་རྒྱག་དགོས་བྱུང་ན་སོ་སོས་ལག་པ་ཁུར་བྱས་བཟོ་དགོས་རེད། དེ་འདྲས་བྱུང་ན་ལྷག་བསམ་མཚོན་གྱི་རེད་པ། ལྷག་བསམ་དག་ན་བསམ་དོན་འགྲུབ་ཟེར་དེ་རང་གིས་གོ་མྱོང་མེད་པས། ཙོ་ཙོ། པཱ་ལགས། རང་གི་ཨ་ཁུ་ལིང་ཙེའི་དཔེ་དེབ་ཨང་གྲངས་ངེས་ཡོད་པས། ངེས་ཡོད། ཁོང་འཚོལ་བྱས་ཕྱག་ལས་ཡོད་པས། ཨོ། དོན་དག་གལ་ཆེན་པོ་ཅིག་རང་གིས་དེ་བྲིས་དང་། པཱ་ལགས་ལ་ཡང་དོན་དག་ཅིག་ཡོད། ཚོ་ཚོ་ཡག་བྱུང་། པཱ་ལགས། ཐུགས་ཁྲལ་དེ་འདྲ་གནང་ཡ་ག་རེ་ཡིན་ན། ཨ་མ་ལགས་ཁོ། ཨ་མ་ལགས་སྣང་དག་མི་འདུག་རང་བསམ་བློ་གང་བྱུང་མ་བཏང་ཞིག་ཚོ་ཚོ། རང་གིས་པཱ་ལགས་ལ་ཡ། རྙོག་དྲ་མ་བཟོ་ཨ། གོ་བྱུང་ངས། རང་བྱས་རྨོ་ལགས་བྱས། ཨ་མ་ལགས་བྱས་ཚང་མ་ཡ་པཱ་ལགས་མི་གཅིག་གིས་ལྟ་རྟོག་བྱེད་དགོས་དུས། རྙོག་དྲ་ག་ཚོད་ཡོད་མེད་རང་གིས་ཤེས་ཀྱི་ཡོད་པས། རང་སོ་སོ་ཡག་པོ་བྱས་སྡོད་དང་། པཱ་ལགས་རོགས་པ་བྱས་པ་དང་ཁྱད་མི་འདུག་པཱ་ལགས། ཁ་སང་། དགོངས་པ་ཁྱོན་ནས་མ་ཚོམས། སྔས་མ་གནས་ཚུལ་རླུང་བུར་བསྐུར་ཤོག་རང་ཡག་པོ་བྱས་སྡོད་ཨ། ཤེས་སོང་ངས། པཱ་ལགས་དོན་དག་སྒྲུབ་ག་འགྲོ་གི་ཡོད། པཱ་ལགས། ངས་བལྟས་ན། ཁྱེད་རང་ཨ་མ་ལགས་ནང་བཞིན་ཆགས་ཤག་རང་ག་རེ་ཟེར་གྱི་ཡོད། མ་རེད་བྱས་ནང་པ་འདྲ་པོ་འདུག་ཟེར་གྱི་ཡོད། ངས་ཟེར་ན་སྔས་མ་འོ་ང་ཚོའི་ནང་ལ་ཡ་ཨ་མ་ལགས་པཱ་ལགས་འདྲ་པོ་བྱས། པཱ་ལགས་ཨ་མ་ལགས་འདྲ་པོ་ཡོད་རེད། ཡིན་ནའི་ད་ནི་ང་ཚོའི་ནང་ལ་ཡ་པཱ་ལགས་པཱ་ལགས་བྱས། ཨ་མ་ལགས་ཨ་མ་ལགས་འདྲ་པོ་འདུག་ཞུ་གི་ཡོད། དེ་འདྲ་རེད་པ། འགྲིག་སོང་། རང་གིས་ག་རེ་བཤད་ཡོད་མེད་པཱ་ལགས་མགོ་ཚོས་མ་སོང་། ཡག་པོ་བྱས་སྡོད་ཨ། འགྲོ་གི་ཡིན་ད། ཆུ་ཆུ་དུ་བ་ལས་བཞག་ད་དུང་ཅིག་ཉལ་ཡོང་མ་རེད་པས། ཤི་མི་སྲིད་ཉལ་དེ་ཏན་ཏན་ཡོང་གི་རེད་པས། ཉིན་མ་གཉིས་སུ་སྒུག་བསྡད་མི་དེ་ལས་ཁྲིམས་ནག་ཅིག་མཐོང་ཡ་མི་འདུག་གཅིག་བྱས་ན་ཁོ་ཟུར་མོ་གཞན་དག་ཡོད་ཀྱི་རེད། ངས་རང་ལ་སྐད་བཤད་པ་གོ་བྱུང་ངས། ག་རེ། གནས་ཚུལ་ག་རེ་འདུག་གནས་ཚུལ་ག་རེ་ལྷག་མེད་ང་སྐད་ཞིག་ཡོད་པས། རང་འདིར་བྱས་བསྡད་འདུག་ལན་ཙི། སྒུག་རྒྱབ་དུས་སུ་སོང་རྒྱུ་ཡོད་མ་རེད་ད། ཉེན་རྟོག་པ་སྙིང་པོ་ཅན་པའི་ཁུལ་རེད། ནོར་འཁྲུལ་དེ་འདྲ་ཤོར་མྱོང་ཡོད་རེད་པས། རེད། རང་ལས་པའི་དག་རེད། རང་བསམ་གང་བཏང་ཡོད། ཁོང་ཚོ་ཡོང་གི་གྱོད་གཞི་དེ་བསམ་ཁོག་བྱུང་། ངས་རང་གི་གྱོད་གཞི་དེ་བསམ་བཏང་དགོས་རེད་བསམ་བྱུང་། རང་དང་མི་ཚང་དེའི་བར་ལ་བརྩེ་དུང་ཟབ་དྲགས་ཅིག་བྱས་པ་རེད། ངས་རང་ལ་ཡང་སྔ་ས་ནས་གཡོལ་ས་ལབ་པ་ཡིན་པ་རང་གིས་ཉན་གི་མི་འདུག་ད་ཡག་པོ་བྱུང་བ་རེད། མི་ཚང་དེའི་ལས་དབང་དུག་སྦྲུལ་ནང་བཞིན་བྱས་རང་ལ་ཁྲིད་བསྡད་རྗེས། བྲོས་ཐུབ་ཡ་ཁག་པོ་བྱས་པ་རེད། རང་གིས་བྱས་ན་མི་ཚང་དེ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་རེད་མི་འདུག་གས། གལ་སྲིད་རང་ལ་ཁོང་ཚོ་ཡོད་ན་ཅིག་མི་སྡུག་ཅག་དེ་འདྲ་ཐུག་པ་ཡིན་ན་རང་གིས་མི་བསད་མདོག་ཁ་པོ་རེད། བུ་ཤི་འོང་ལ་ཡ་གདུང་སེམས་སྐྱེ་དགོས་ཡ་རེད། ཡིན་ནའི་ཁྲིམས་ལུགས་ལ་ཡ་སྙིང་རྗེ་ཡོད་མ་རེད། རྒྱུ་མཚན་ག་རེ་ཡོད་ནའི་སུས་ཁྲིམས་དང་འགལ་ན་ཉེས་པ་འཁྱེར་དགོས་རེད་པ། ག་རེ་སྐད་རེད། ཨོ་ང་དཔེ་བཏང་ཤག་ཙའོ་ཙའོ་བསྡད་སའི་སྨན་ཁང་གི་ཨང་གྲངས་རེད་ཤག་བྱས་ན་ཏན་ཏན་ཙའོ་ཙའོ་ཡིན་གྱི་རེད། མ་རེད་ཤག་ཤ་ཅན་ཧྲི་རེད་ཤག་ཤ་ཅན་ཧྲི། ག་རེ་དོན་དག་ཡིན་ན། ཧ་གོ་མ་སོང་། རུས་དཔོན་ལགས་ད་དུང་ང་གཉིས་བསུ་ག་མ་ཡོང་བྱས། ཁྲོ་བ་ཚང་མདོག་ཁ་པོ་ཡོད། མི་ཐོན་ཡོང་གི། ཏན་ཏན་ཞི་མི་ཟེར་མཁན་དེ་ཟུར་མོ་ཡིན་གྱི་རེད། ཁོའི་ཁ་པར་འབྱོར་ཙང་ཁོ་ཐུག་ག་འགྲོ་མཁན་ཡིན་གྱི་རེད། ལྟོ་བའི་ནང་ལ་ཡ་ཞི་མིའི་སྤྲོ་ཡག་གི་ཅ་ལག་ཡོད་ཀྱི་རེད། བསྡད་ཀྱི་ཡོད་ཉེན་མེད་པ་རེད། ང་གཉིས་ཉི་མ་གཉིས་དེ་སྒུག་བཅུག་བྱས། མོས་ཞོག་རོགས། ད་ལྟའི་དུས་ཚོད་འདི་ང་ཚོའི་ཀུང་སིའི་ངོས་ནས་བཤད་ན། གལ་འགངས་ཆེ་བའི་དུས་བབ་ཞིག་རེད། འདིར་བཞུགས་ལྷན་རྒྱས་ཀྱིས་ཀུང་སི་གང་མགྱོགས་ལས་འགོ་བཙུགས་རྗེས་སྤྱི་འདོམས་ཁོང་ལགས་ལ་རྐྱེན་ངན་འཕྲད་པའི་སྡུག་བསྔལ་ལས་གྲོལ་དགོས་དགོངས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་ཀུང་སིས་ད་དུང་རྣམ་གྲངས་ཡག་གི་ཁག་ཅིག་གཉེར་ཡས་ཡོད་པ་བཅས། འདིའི་སྒང་ལ་ཀུང་སིའི་མ་རྩ་དང་བློས་འགེལ་ཚད་གང་མིན་ཚད་ཀྱི་ཡག་པོ་འདུག་ང་རང་ལས་ལས་ཀ་ཧུར་ཐག་བྱེད་ཀྱི་ཡོད། ཡིན་ནའི་ཀུང་སི་ནི་སྤྱི་འདོམས་ཁོང་ལགས་ཀྱི་ཀུང་སི་ཡིན་ཙང་ང་མ་རྐང་6%ལས་ཡོད་མ་རེད། སྤྱི་གཉེར་གཞན་དག་རྣམ་པའི་མ་རྐང་བསྡོམས་ནས་15%ལས་མེད་པ་བྱས། སྤྱི་འདོམས་ཁོང་ལགས་ལ་མ་རྐང་85%ཡོད་རེད། བྱས་ཙང་ཀུང་སི་འདི་ག་འདྲས་བྱེད་དགོས་མེད་ལྕམ་ཁོང་ལགས་ལག་པར་ཐུག་ཡོད་རེད། ཡིན་ནའི་ཁོང་གིས་ང་ཚོས་ཤིང་ཝུན་ཀུང་སི་རྐུབ་རྡིབ་པར་གུས་བརྩི་བྱེད་ཡས་ཀྱི་རེ་བ་གནང་གི། དེ་འདྲ་ཡོང་མ་རེད། ལྷན་རྒྱས་གསུང་མ་བཅུག་ད། ལྷན་རྒྱས་གསུང་མ་བཅུག་ད། ཤིང་ཝུན་ཀུང་སི་རྐུབ་རྡིབ་པ་དེ་ཁྲིམས་ལུགས་སྒང་ནས་བཤད་པ་ཡིན་ན་ཏཱ་ཧྥུ་ཀུང་སི་དང་ཐད་ཀའི་འབྲེལ་བ་ཁྱོན་ནས་ཡོད་མ་རེད། བྱས་ན་ལྕམ་ཁོང་ལགས་ཀྱིས་ཏཱ་ཧྥུ་ཀུང་སིས་གུན་གསབ་བྱེད་དགོས་རེད་གསུང་ཡག་ག་རེ་ཡིན་ན། དེ་བྱབས་ཆུང་ངའི་བྱེད་སྟངས་ཡིན་ན་བློ་རྒྱ་ཡངས་པོའི་བྱེད་སྟངས་ཡིན་ན་ངས་བཤད་ཚོད་ཐིག་མ་སོང་ལ། ཁོ་དགེ་སྒྲུབ་བྱེད་ག་ད་ཏག་ཏག་རེད། ལྷན་རྒྱས་ཁ་ཁ་ཞུ་དང་། ལྕམ་ཁོང་ལགས་དང་སྤྱི་འདོམས་ཁོང་ལགས་མི་གཅིག་པ་མིན་པ་དེ་ཤེས་གསལ་རེད། ཁོང་དངོས་གནས་མི་ཡག་པོ་ཅིག་རེད། ཡིན་ནའི་མི་ཡག་པོ་ཡོད་ན་ཁེ་ལས་མཁས་ཅན་ཡག་པོ་ཅིག་ཡིན་པའི་ངེས་པ་ཡོད་མ་རེད། གལ་སྲིད་རྣམ་པ་ལྷན་རྒྱས་མུ་མཐུད་བྱས་ཕྱག་ལས་གནང་སྙིང་འདོད་ན་ཁོང་ལ་གོ་སྐོན་བློ་འགུག་གནང་དང་། གང་ཡིན་ཟེར་ན་ང་དང་ཁྲིམས་རྩོད་པ་ཆན་ལགས་ཀྱིས་ག་ཚོད་ཞུས་ནའི་ཁོང་གིས་གསན་གྱི་མི་འདུག་ཁོང་གིས་ཁྱེད་རང་ཚོ་ལག་དམར་བའི་ཁུངས་སྣེ་འཚོལ་རོགས་གསུངས་སོང་བ། ཁྱེད་རང་ཚོས་གང་ཡོང་ཅི་ཡོང་བྱས་འཚོལ་གནང་དགོས་རེད། ངེད་ཅག་ཁོང་ཏན་ཏན་ཕན་ཐོགས་ཁ་པོ་རེད། ཡིན་ཤག་ལགས། ཨ་ཅག་ཧོང་ལགས་ཕེབས་ཀྱིས། ཨ་ཙི། ཨ་ཅག་ཧོང་ལགས། མ་རེད། ལྕམ་ཁོང་ལགས། ང་ཚོ་ཚོགས་འདུ་ཚོགས་ཡོད། ཁྱེད་རང་ཚོགས་འདུ་ཚོགས་ཡོད་པ་ངས་ཤེས་ཀྱི་ཡོད། ལྕམ་ཁོང་ལགས། ཁྱེད་རང་གིས་ཤོ་ཝུན་ཀུང་སི་རྐུབ་རྡིབ་པར་གུས་བརྩི་བྱེད་རྩིས་གནང་གི་ཡོད་པ་འདྲ། དེ་དངོས་གནས་རེད་པས། དེ་འདྲ་གནང་ཡ་ག་རེ་ཡིན་ནོ། ང་དྲིས་ཀྱི་ཡོད་རེད་པས། རེད་ལ། ལྕམ་ཁོང་ལགས། ཨ་ལས་བཞུགས་དང་། ང་བསྡད་མེད། ང་ལངས་བྱས་བསྡད་ན་འགྲིག་པ། གོ་ཐོས་ལ་ཡ། ཙུང་ཡོན་གྱིས་མི་ཚོ་བུ་ཤོ་ཝུན་གྱི་ཀུང་སི་རྐུབ་རྡིབ་རུ་བཅུག་འདྲ། ངས་བྱས་ན་ཙུང་ཡོན་མེད་པ་བྱས་ཚར་བ་རེད། ཉེས་མིང་དེ་འདྲས་ཤིག་འཁྱེར་དགོས་ཡ་ཡོད་མ་རེད། ང་ལས་དངུལ་མང་པོ་དེ་འདྲས་དགོས་ཡ་མི་འདུག་མི་ཚོ་ཕར་ལོག་བཞག་ན། ལྕམ་ཁོང་ལགས། ཁྱེད་རང་ལ་ཡང་ཡག་ཉེས་རྒྱུ་ནོར་ག་ཚོད་ཡོད་པ་མཁྱེན་གྱི་ཡོད་པས་ལགས། ངས་ཧ་གོ་གི་མེད། ཀུང་སིའི་གཏན་འཇགས་རྒྱུ་ནོར་དེ་སྒོར་བྱེ་བ་3་དང་ས་ཡ་1་བྱས། སྐོར་ར་རྒྱབ་ཡག་གི་མ་རྩ་དེ་ས་ཡ་6་དང་5་འབུམ་ཡོད་ཙང་ཁྱོན་བསྡོམས་སྒོར་བྱེ་བ་3་དང་ས་ཡ་7་དང་5་འབུམ་ཡོད་རེད། མ་རྐང་85%་གཞིར་བཞག་བརྩིས་པ་ཡིན་ན་ལྕམ་ཁོང་གི་ཕྱག་ལ་ཡ་མ་དངུལ་སྒོར་བྱེ་བ་2་དང་ས་ཡ་4་དང་4་འབུམ་4་ཡོད་རེད། བྱེ་བ་2་ཙམ་ཡོད་རེད་གསུང་གི་ཡོད་པས། འོ་ལ། བྱེ་བ་2་ལྷག་ཙམ་ཡོད་རེད། ལྕམ་ཁོང་ལ་དངུལ་དེ་གས་མུ་མཐུད་ཀུང་སི་གཉེར་གནང་ག་གྲོང་གསེབ་ལ་ཕར་བསྣམས་བྱས་དངུལ་ཁང་ལ་བསྐྱོད་བྱས་སྐྱེད་ཀ་བཞེས་ཞུ་བ། ཁྱེད་རང་ཚོས་ཀུང་སི་མུ་མཐུད་བྱས་གཉེར་ཡག་གི་རེ་བ་ཡོད་པས། མུ་མཐུད་གཉེར་དགོས། མུ་མཐུད་གཉེར་དགོས། དེ་འདྲ་མ་ཡོང་ན་ཡོང་མ་རེད། བྱས་ན་མུ་མཐུད་ནས་གཉེར་ན། རེད་རེད་རེད་རེད། ཙུང་ཡོན་ངོ་སོ་དོད་པོ་བྱེད་ཡག་ལ་ཡ་དགའ་པོ་ཡོད་རེད། ཚོང་རྒྱབ་པའི་ཟ་ཏུས་མ་རེད་པས། དེ་འདྲས་མ་བྱས་ན་ཚོང་རྒྱབ་ཐུབ་ཡོད་མ་རེད་པས། རེད་ལ། ཕ་གིར་བཞུགས་དང་། བཤད་མ་གཏོགས། མི་ཚོས་ང་རང་ཚོ་ཡིད་ཆེས་ཀྱི་མ་རེད་ད། བྱས་ན་བུ་ཤོ་ཝུན་གྱིས་ཁོང་ཙུང་ཡོན་ལ་ཡ་བློས་གྲོད་པ་གིས་གྲོད་པའི་ཆུ་བླུད་མ་རེད་པས། དེ་གཉིས་ཐ་དད་རེད་པ། གནས་ཚུལ་དེ་ཁྱེད་རང་གིས་མཁྱེན་བྱུང་ངས། རྐུབ་རྡིབ་པའི་སྐོར་ལ། ཨོ། གལ་སྲིད་ངས་ཤེས་མ་བྱུང་ཟེར་ན་འདི་རྫུན་མ་རེད། རེད་དེ་ངས་ནུས་པ་ཐོན་ཡོད་མ་རེད། སྲས་མོ་ཤའོ་ལགས་འཁྲུངས་ས་བསྐྱོད་ཡོད་མ་རེད་པ། མེད་ལ། ཁྱེད་རང་དགུང་ལོ་30་ཟིན་འགྲོ་ཡིན་ནའི་འཁྲུངས་ས་མ་བསྐྱོད་ཡ་ག་རེ་ཡིན་ན། ཙུང་ཡོན་གྱིས་བཀག་འགོག་བྱེད་ཀྱི་འདུག་གས། གནས་ཚུལ་ཁ་ཤས་ངས་གསལ་པོ་ཞུ་ཐུབ་ཡ་མི་འདུག་ཡིན་ནའི། སྤྱི་འདོམས་ཁོང་ལགས་ཀྱིས་ང་གཉེན་སྒྲིག་བྱས་པ་མ་འདོད་པ་གནང་གི། ཁྱེད་རང་གིས་ཙུང་ཡོན་ཁ་ལ་ཉན་བྱས། ཙུང་ཡོན་མཉམ་དུ་ཧ་གོ་བདེ་གོ་མེད་པའི་འཚོ་བ་དེ་འདྲ་སྐྱེལ་འདོད་ཡོད་པས། ང་དགའ་རོགས་ཡོད། དགོངས་པ་མ་ཚོམ། ངའི་དགའ་རོགས་ཀྱིས་སྔ་ས་ནས་ཁོང་ཙུང་ཡོན་དང་ཁ་བྲལ་ཟེར་གི། ཡིན་ནའི་ང་ཁྱེད་རང་དང་འདྲ་གི་མ་རེད། ང་འཚོ་བ་སྐྱོ་པོ་དེ་འདྲ་སྐྱེལ་ཐུབ་ས་མ་རེད། མ་ཟད་ནས། ང་ཀུང་སི་དང་ཁོང་ཙུང་ཡོན་གྱི་ཆེད་དུ་བློས་བཏང་མང་པོ་བྱས་པ་ཡིན། ང་ཐོབ་ཆ་དགོས་རེད་པ། ཡིན་ནའི་ཁོང་ཙུང་ཡོན་གྱིས་སྤྲད་འདོད་བྱེད་ཀྱི་མི་འདུག་ང་ལག་པ་སྟོང་པ་ཕྱིན་ན་མ་གཏོགས། ཁྱེད་རང་གཉིས་ཁྱིམ་ཚང་གཅིག་གི་མི་རེད་ཟེར་ན་དངོས་གནས་ཡིད་ཆེས་པ་མི་འདུག་རེད། ཁ་རྒྱུན་ལ་ཡ། མ་མཐུན་བཟའ་ཚང་མཐོང་ན་དགའ་ཆེ་བ་རེད། ང་གཉིས་འཚོ་བ་ཁག་ཁག་སྐྱེལ་དགོས་རེད། ང་གཉིས་ལོགས་ཀ་མ་བྱེད་ཡ་དེ་ཡུལ་མི་ཚོ་ཡ་བློ་ཕམ་མ་སྐྱེ་ཡ་ཆེད་དུ་ཡིན། ཁྱེད་རང་གིས་གཟིགས་མྱོང་ཡོད་ཀྱི་རེད། ང་ཚོའི་ཡུལ་མི་ཚོས་ཙུང་ཡོན་བྱང་ཆུབ་སེམས་དཔའ་དང་དཔའ་བོར་བརྩི་གི་ཡོད་རེད། ད་ཚོ་ཞུས་ན་གང་ཡོང་། ཁྱེད་རང་ཀུང་སི་ནས་བྲལ་འདོད་ཨ་ཡོད། གལ་སྲིད་ཕེབས་འདོད་ཡོད་ན། ཐུགས་ལ་བདེ་པོ་གནང་ཞིག་ངས་ཁྱེད་རང་གི་ཐུགས་འདོད་སྐོང་ཆོག་ཨ་ཅག་ཧོང་ལགས། གལ་སྲིད་དགོས་མཁོ་ཡོད་ན་ང་བསྡད་ཀྱི་ཡིན། ངའི་ཀུང་སི་དེ་བློས་ཐོངས་པ་མི་འདུག་ལྕམ་ཁོང་ལགས། འདི་སྤྱི་གཉེར་ཤའོ་ལགས་ལ་ཡང་མ་རྐང་གི་10་ཐམ་པའི་ཡིག་ཆ་ཡིན། འདི་སྤྱི་གཉེར་ཤའོ་ལགས་ལས་ཐོག་སྤྱི་འདོམས་ལ་བསྐོས་པའི་གན་རྒྱ་ཡིན། འདི་ཁྱེད་རང་གིས་ས་ཡིག་སྐྱོན་གནང་དང་། ང་ཕར་ལོག་རྗེས་བསམ་བློ་བཏང་རྒྱུ་རྒྱག་པས། རྒན་ཤ་ལགས། ཨ་ཙི། ཨ་ཅག་ཧོང་ལགས། ངས་ད་གིན་ཁྱེད་རང་འཚོལ་གར་ཡོང་བ་ཡིན། ཙའོ་ཙའོ་ནད་ཁང་ནང་ཕྱིན་པ་དེ་ལས་ཁྱེད་རང་མཇལ་མ་བྱུང་། དེ་མཇལ་ཡོང་བསམ་བསམ་མ་བྱུང་། ང་འཚོལ་ཡོད་ལ། འོ་ལ། ངས་ཁྱེད་རང་ལ་ཡང་དོན་དག་ཞུ་ག་ཡོད། ས་ཆ་ཁ་ཁུ་སིམ་མ་ཅིག་ལ་ཐད་འདུག་དེ་བས། ང་འཚོལ་རྗེས་དོན་དག་ག་རེ་ཡོད་ན། ངའི་བསམ་བློ་ཡ། ང་དང་ཁོང་ཙུང་ཡོན་བར་གྱི་འབྲེལ་བ་དེ། ལོ་ལྟར་རེ་བཞིན་ ལོ་གསར་སྐབས་ལ་ཡ་གྲོང་གསེབ་ལ་མཉམ་དུ་སྤུན་ཀྱག་ཐུག་ག་ཐེངས་མ་གཅིག་ཕྱིན་པ་དེ་རེད་བསམ་བྱུང་། ཙུའུ་ཡོན་ཕྱི་ལོགས་ག་རེ་བྱེད་ཀྱི་ཡོད་མེད། དངུལ་ག་ཚོད་བསགས་ཡོད་མེད་ངས་སྐད་ཆ་དྲིས་མྱོང་མེད། ད་རེས་ཞིང་ཆེན་ནང་ཡོང་རྗེས་རྗེས་འཇུག་བྱས་ཚར་བའི་རྗེས་ལ་ཡ་ཕར་ལོག་རྗེས་མུ་མཐུད་སོ་དེ་བག་པའི་འཚོ་བ་ཞིག་སྐྱེལ་ཡ་ཡོད་རེད་བསམ་བསྡད་ཡོད། ཡིན་ནའི་ལས་ཉེན་རྟོག་པས་ང་ལོག་ཕྱིན་ན་ཡོང་གི་མ་རེད་གསུང་གི། ཨོ། འདི་ངས་ཧ་གོ་གི་ཡོད། ཞུ་དང་། ཡིན་ནའི་ཉིན་གཉིས་གོང་ལ་ཡ། ཉེན་རྟོག་པས་ང་ལོག་ཕྱིན་ན་འགྲིག་གི་རེད་གསུང་གི། འདུག་སེ་ལྟ་དུས། ཁོང་ཚོས་གྱོད་གཞི་རྩད་ཞིབ་ཐུབ་པའི་ཁུལ་འདྲ། ཁོང་ཙུང་ཡོན་གྱིས་བསགས་པའི་དངུལ་དང་ང་འབྲེལ་བ་ཡོད་རེད་བསམ་བསམ་མེད། ཁ་སང་ང་ཁོང་ཚོའི་ཀུང་སིར་ཕྱིན་པ་ཡིན། སྲས་མོ་ཤའོ་ལགས་དང་ཁྲིམས་རྩོད་པ་གཅིག་གིས། ང་ལབ་ཙང་གཞི་ནས་ཤེས་བྱུང་། ཁོང་ཙུང་ཡོན་གྲོངས་དུས་ང་དངུལ་འབོར་ཆེན་བཞག་ཤག་སྐད་ཤག་ལགས། སྔོན་མ་ངའི་འཚོ་བ་ག་འདྲས་སྐྱེལ་མེད་ཁྱེད་རང་གིས་གཟིགས་མྱོང་ཡོད་ཀྱི་རེད། ང་ནང་བཞིན་འཚོ་བ་སྐྱེལ་མཁན་ལ་ཡ། དངུལ་སྟོབས་ན་འདི་གས་ཀྱི་ག་རེ་བྱེད་དགོས་རེད། འདི་དང་ང་འབྲེལ་བ་ག་རེ་ཡོད་རེད། སྔོན་མ་ཕལ་ཆེར་ཁྱེད་རང་དང་འབྲེལ་བ་ཡོད་ཀྱི་མ་རེད། ཡིན་ནའི་དེ་རིང་ང་གཉིས་བཀའ་མོལ་ཞུས་ནས་བཟུང་། ཁྱེད་རང་དང་འབྲེལ་བ་ཡོད་རེད། ཁྱེད་རང་གིས་ང་ཡར་གསུང་ཡ་ཡོད་ལ། ཨོ། ཁྱེད་རང་། གསུངས་དང་། དངུལ་འདི་གའི་ཚང་མ། ཁྱེད་རང་ལ་ཡ་རྩིས་འབུལ་ཞུ་དགོས་བསམ་བྱུང་། ག་རེ་ཡིན་ན། ག་རེ་ཡིན་ཟེར་ན་ཁྱེད་རང་གིས་ཁོང་ཙུང་ཡོན་གྱི་སྤུ་གུ་གཉིས་གསོ་རེད། མ་ཟད་ཙའོ་ཙའོ་གི་ནད་གཞི་བཅོས་པ་ཏན་ཏན་ཁྱེད་རང་ཚོའི་དངུལ་ཚང་མ་གཏོར་ཚར་ཡོད་ཀྱི་རེད། དེའི་སྒང་ལ་ཡ་ཙའོ་ཙའོ་གི་ཨ་མ། ཁྱེད་རང་མི་གཅིག་གིས་སྤུ་གུ་གཉིས་གསོ་དགོས་དུས། ཨར་ཏི་ཨ་ཡོང་བསམ་པས། ཁྱེད་རང་གིས་ཁོང་ཙུང་ཡོན་གྱི་སྤུ་གུ་གཉིས་དང་ལེན་དང་པོ་ཁོ་རེད། སྐད་ཤག་ལགས། ང་སྐད་ཆ་བཤད་ཚར་མ་སོང་། ཁྱེད་རང་ག་རེ་གནང་སོང་། ཙའོ་ཙའོ་དང་ཝན་ཝན་གཉིས་ཀ་ངའི་སྤུ་གུ་ཡིན། ངའི་ཡིན། ཁོང་ཙུང་ཡོན་དང་འབྲེལ་བ་ཡོད་མ་རེད། ང་དགོངས་པ་མ་ཚོམ། ང་རང་རྐུན་མ་རང་རེད། ངས་སྔ་ས་ནས་ཁྱེད་རང་གིས་ཁོ་གཉིས་སོ་སོའི་ཤ་ལས་གཅེས་པའི་སྤུ་གུ་བརྩིས་གནང་ཡོད་པ་ཧ་གོ་གི། དགོངས་པ་མ་ཚོམ། ངས་ཁྱེད་རང་ལ་ཡར་ལུང་བསྟན་པ་བྱས་སོང་། གལ་སྲིད་མི་གཞན་དག་ཅིག་མིན་ན། ངས་རྒྱག་རེས་རྒྱབ་རྐྱང་རྒྱག་རེད། ཨ་ཅག་ཧོང་ལགས། ངས་ཁྱེད་རང་ལ་ཡ། བརྩི་འཇོག་ཞེ་པོ་ཞུ་གི་ཡོད། ཁྱེད་རང་གིས་ཙའོ་ཙའོ་བསྐྱབས་ན་ང་ཚོ་ནང་མི་ཚང་མ་བསྐྱབས་ན། དེ་འཆུག་པ་མེད། ཁྱེད་རང་ཐུགས་གཤིས་བཟང་པོ་སོང་ཙང་ཡིན། དགོངས་པ་མ་ཚོམ། ད་གིན་ངས་ཁྱེད་རང་ལ་ཡ་རྐང་བཙུགས་ནས་ཕོག་ཐུག་བཏང་མེད། ཁྱེད་གནང་མ་རེད། དྲང་པོ་ཞུས་ན། ངའི་སེམས་ནང་དགའ་པོ་བྱུང་། དངོས་གནས་ཡིན། ངའི་སེམས་གཏིང་ནས་དགའ་ཚོར་བྱུང་། ཁྱེད་རང་གིས་ང་ལུང་བསྟན་གནང་ཙང་། ངས་ཐག་བཅད་ཡ་དེ་འགྲིག་ཤག་བསམ་པས། དངུལ་དེ་གའི་ཚང་མ་ཁྱེད་རང་ལ་ཡ་རྩིས་འབུལ་ཞུ་དགོས་བྱས་པ། གསུངས་མ་གནང་དང་། ཁྱེད་རང་གིས་གསུངས་པ། ངས་མགོ་ཚོས་སོང་། ཡིན་ནའི་ཁྱེད་རང་གིས་ཡང་བསྐྱར་ཐུགས་བཞེད་གནང་བའི་རེ་བ་ཡོད། ངས་ཁོང་ཙུང་ཡོན་གྱི་དངུལ་སྐར་མ་གཅིག་ལེན་གྱི་མ་རེད། རྗེས་མ་ངས་ཨ་ཕ་རྒྱུ་ཁྲག་བཙོང་དགོས་བྱུང་ནའི། སྤུ་གུ་གཉིས་གསོ་ཐུབ་བྱེད་ཀྱི་ཡིན། ཙའོ་ཙའོ། ངས་ཨ་ཁུ་ལན་ཙིར་དཔེ་ཁྲིད་བཏང་བ་དེ་མ་སླེབས་མེད་འགྲོ། ཡིན་གྱི་མ་རེད། ངས་ཨ་ཁུ་ལན་ཙི་ལ་ག་དུས་དཔེ་ཁྲིད་བཏང་ནའི་མ་སླེབས་ཅེས་བྱེད་མྱོང་མེད། པཱ་ལགས་ཁྱེད་རང་ལ་དངངས་སྐྲག་མ་གནང་དང་། འོ་བྱས་པས། རང་གིས་དཔེ་ཁྲིད་བཏང་བ་ཡིན་ན་ལམ་སང་རྒྱབ་ཡོང་གི། ཕལ་ཆེར་ཨ་ཁུ་ལན་ཙི་གིས་ཁ་པར་སྨན་གཡོག་ཡོད་སར་བརྒྱབ་མེད་འགྲོ། དེ་རིང་ག་རེ་བྱས་མིན་ན། ཨ་ཁུ་ལན་ཙི་ཏན་ཏན་ལས་འགན་སྒྲུབ་པོ་ཡོད་པ་ཐག་ཆོད། པཱ་ལགས། ཏན་ཏན་ཉེན་ཁ་ཆེན་པོ་ཡོད་ཀྱི་རེད། ཁ་པར་རྒྱབ་ཡའི་དུས་ཚོད་ཡོད་ཀྱི་མ་རེད། པཱ་ལགས། ཡང་མེད་ན་ངས་དཔེ་ལྟ་ཞིག་གཏང་ག་ཕྱིན་ག། འགུལ་སྐྱོད་མ་བྱེད་ཤིག། ང་ཡང་དངངས་སྐྲག་མ་བྱེད་ཟེར་ལབ། སོ་སོ་སྡོད་ཆགས་ཀྱི་མི་འདུག་ཡ། པཱ་ལགས། ཨ་ལས་ང་བཏང་གནང་དང་། གལ་སྲིད་ཨ་ཁུ་ལན་ཙི་གིས་ངས་དཔེ་ལྟ་བཏང་པ་ཧ་གོ་ན་ཏན་ཏན་ཁ་པར་རྒྱབ་ཡོང་གི་རེད། ཡོང་གི་མ་རེད། རང་གཟུགས་སྐྱོ་པོ་རེད། མ་ཉོན་ཞིག་ཡ། ཨ་ཁུ་ལན་ཙི་ཁྱེད་རང་ཕེབས་པས། ང་ནི་སེམས་ཁྲལ་ངས་ཤེས་སོང་། རང་སེམས་ཁྲལ་ག་རེ་འདུག་ཨ་ཁུ་དེ་ཐང་ཐང་ཞིག་བསྡད་མི་འདུག་གས། རྒན་ཤ་ལགས་ང་བཙལ་གནང་པས། ཨོ། ངས་ཉི་མ་གཉིས་སྒུག་བསྡད་པ་ཡིན། ཙའོ་ཙའོ། ང་ཨ་ཁུ་ལགས་དང་སྐད་ཆ་ག་འགྲོ་གི་ཡོད། ཤེས་སོང་ངས། ཡིན་གཅིག་ཕྱི་ལ་ཐད་འོང་རེད་པས། ངས་ལ་རུ་བཀག་འདུག་གས། དེ་སོང་ན་ཡོང་མ་རེད་པས། ཙའོ་ཙའོ། ང་ཚོ་ལ་རུ་བཀག་ཡོང་བསམ་མ་རེད། མི་རྒན་པ་ལ་སྒེར་གྱི་གསང་བ་ཡོད་རེད། ངས་ཏོག་ཙམ་ལྟ་ག་ཡོང་གོ། བྱས་ན་ཡོང་ང་། ཁྱེད་རང་ཡིན་མགྱོགས་སེ་གནང་ལ། མ་ཉོན་ཞིག་ཡ། ག་ལེ་ཡིན་ད། ཨོ་ཡ། ང་གཉིས་མར་འགྲོ། རེད། ཧྭ་གུ། ཧྭ་གུ། ཁོ་ཆུ་མེད། འདི་ཤི་ད། གར་ཆུ་ག་རང་གིས་ངའི་སྨན་བཅོས་དེ་མགྱོགས་སུ་གཏོང་དང་གོ། དེ་འདུག་ཕྱིར་ཡོང་འདུག་གས། ཨོ། སྲས་མོ་ཇོ་ག་སྙིང་བཞེས་ཆོག་ལགས་སོ། གནས་ཚུལ་གསར་པ་ག་རེ་འདུག་གསུངས་དང་། ཤའོ་ཆང་གིས་ཟེར་ཡ་ལ་ཡ། གནས་ཚུལ་ལྷག་ས་ཡ་ཁོང་ཙི་ཡོན་གྱི་ལུས་སྨད་ལ་ཡ། གྲི་རྒྱབ་བྱས་ཤ་ཕྱེ་རུ་ཅིག་བཟོས་བཞག་ས་དེ་འདྲས་རེད་པས། ཁྱེད་རང་དེ་དྲིས་བྱས་ག་རེ་གནང་ག་འདི་གལ་ཆེན་པོ་རེད། འདི་འདྲས་རེད་འདུག་པས། རེད། བྱས་ན་ངས་ལག་དམར་བ། བུ་ཤུ་ཝུན་མ་རེད་ཚིག་ཐག་བཅད་ཐུབ་པ། ཤུ་ཝུན་གྱིས་དུག་རྒྱབ་ཕུལ་ནས་གྲི་རྒྱབ་ཕུལ་མ་རེད། བྱས་ཙང་ལག་དམར་བ། ཤུ་ཝུན་མ་རེད། ཁྱེད་རང་དཔང་རྟགས་ག་རེ་ཡོད། མེད། ཡིན་ནའི། ཁྱེད་རང་གསུང་ཡག་གི་གནས་ཚུལ་གསར་པ་དེ་རེད་པས། ཨོ། ངའི་བཟའ་ཟླ། ངའི་བ་དི་ནང་བླུགས་ཡོད་རེད། ཤུ་ཝུན་གྱིས་བྱ་དེ་བསད་ནུས་མ་རེད། ཤིང་འབྲས་པགས་པ་བཤུ་ཡ་དང་ཞ་སྨྱུག་ཁ་གསོ་ཡ་མ་གཏོགས་གྲི་ལག་པ་འཆང་གི་མ་རེད། ཤུ་ཝུན་གྱིས་ཁོང་ཙི་ཡོན་ལ་གྲི་རྒྱབ་ཤ་ཕྱེ་རུ་ཅིག་དང་ག་འདྲས་བཟོ་སྲིད་རེད་ཨ། ཁྱེད་རང་དཔང་རྟགས་གསར་པ་གཞན་དག་གང་ཡང་མེད་པས། གལ་སྲིད་ཁྱེད་རང་ཚོས་འདུག་སེ་ཁྲིམས་ཐག་བཅད་པ་ཡིན་ན། ཨ་ནི། མ་ཉེས་ཁ་གཡོག་བྱས་པ་རང་རེད། ཁྱེད་རང་ལ་དངོས་གནས་དཔང་རྟགས་གསར་པ་གང་ཡང་མེད་ན་ང་ནང་ལ་གཉིད་ཉལ་ག་འགྲོ་གི། ང་ཉིན་མཚན་གཉིད་ཏག་ཏག་གཉིད་མེད། ཨ་ལས་ཀུ་ད། ངས་བཤད་པ་རང་ཡིད་ཆེས་ཀྱི་མི་འདུག་གས། ངས་རང་ནག་གང་ཆ་བྱེད་དགོས་པ་བསམ་གྱི་འདུག་གས། མེད། ངས་བསམ་བློ་ནན་ཏན་བཏང་བ་ཡིན་ཟ་རི་པིར་ཁྱོན་ནས་མེད། དང་པོ་ཐོག་མ། ངའི་བཟའ་ཟླ་ཡ། ཉེས་པ་ཡོད་པ་བརྩིས་རྗེས་དག་འབུད་བྱེད་ཡ་ཆེད་དུ། དཔང་རྟགས་འཚོལ་རྗེས་ཤའོ་ཆང་འཚོལ་ག་ཕྱིན་པ་ཡིན། ཤའོ་ཆང་གིས་ང་ཡ་ཁོང་ཙི་ཡོན་ཤི་སྟངས་ཤི་ལུགས་ལབ་ད་ག་ངའི་ཚོར་སྣང་ལ་ཡ། མ་རེད། ནོར་ཤག་ལག་དམར་བ་བུ་ཤུ་ཝུན་ཁྱོན་ནས་མེད་པའི་སྣང་བ་བྱུང་། རང་གིས། ཤུ་ཝུན་དང་ལོ་མང་ཤི་བའི་ཁྱོ་གའི་ཚོར་སྣང་ལ་ཡ་ཡིད་ཆེས་ཀྱི་མི་འདུག་པས། ང་ཁྱེད་རང་གི་ཚོར་སྣང་ལ་ཡིད་ཆེས་ཆེན་པོ་བྱེད་འདོད་འདུག་ལ། ང་རང་ལ་ཚོར་སྣང་ད་ག་རང་འདུག་ཡིན་ནའི་ཁྲིམས་ལུགས་ཀྱི་ཚོར་སྣང་ལ་ཡིད་ཆེས་བྱེད་ཀྱི་མ་རེད། དཔང་རྟགས་ཁུངས་བཙན་དགོས་རེད། གང་ལྟར་བུ་ཤུ་ཝུན་ལ་མི་གསོད་ཡས་ཀྱི་ཀུན་སློང་ཡོད་པ་བྱས། ད་དུང་གནས་ཚུལ་ལྷག་ས་མཛུབ་རིས་དང་ཅ་ལག་སླེབས་ཡོད་རེད། དེའི་སྒང་ལ་སོ་སོ་ཉེས་པ་ཁས་ལེན་བྱེད་དགོས་རེད། རྒན་ཤ་ལགས། ཁྱེད་རང་སོ་སོའི་ཚོར་སྣང་ལ་བརྟེན་བྱས་དེ་ག་རྩིས་མེད་བཏང་ཐུབ་འདུག་གས། ཁྱེད་རང་གི་ཁྲིམས་དཔོན་ལ་ཤུ་ཝུན་གྱིས་མི་གསོད་རྩིས་བྱེད་ཀྱི་མི་འདུག་དུག་ལ་ལག་པས་འཆང་མྱོང་ཡོད་མ་རེད། བྱ་དེ་གསོད་ནུས་མ་རེད། བྱས་ཙང་བུ་ཤུ་ཝུན་གྱིས་མི་བསད་སྲིད་ཀྱི་མ་རེད་ཟེར་དག་འབུད་གནང་མཁན་ཡིན་པས། དོན་དངོས་ཐོག་ལོ་གཅིག་ལྷག་ཙམ་ནང་ལ་བུ་ཤུ་ཝུན་གྱིས་སྔོན་མ་བྱེད་མི་སྲིད་པའི་ལས་ཀ་ག་ཚོད་བྱས་མ་སོང་། ཁྱེད་རང་གིས་བློས་གྲོད་པ་བཀལ་ནས་གྲོད་པས་ཆུ་གློད་ཀྱི་མ་རེད་པས་ལགས། ཞེ་འགྲས་འཁོན་འགྲས་དེ་འདྲས་བྱ་དུས་བུ་ཤུ་ཝུན་གྱིས་གྲི་རྒྱབ་མ་སྲིད་པ་ཁྱོན་ནས་ཡོང་མ་རེད། མི་ཟེར་དེ་དངོས་གནས་ཁྱད་མཚར་རེད། ཁྱེད་འུ་ཐུག་ན་གྱང་མཆོང་དགོས་ད། ཡིན་ནའི་འུ་ཐུག་པ་ཡིན་ན་གང་བྱུང་བྱེད་སྲིད་པ་ཆ་བཞག་ནས་འཚོལ་ག་འཇུག་ཡོད་རུང་། སྐྱེ་ཁམས་བཅས་སེམས་ཁམས་བཅས་སེམས་པ་བཅས་ཀུན་སྤྱོད་གང་རུང་གཅིག་ནས་འགལ་བ་ཡིན་ན་མི་དེ་ཏན་ཏན་ཆོས་པ་དང་ཆ་རུང་། ད་ག་རེད། བུ་ཤུ་ཝུན་གྱིས་ཁོང་ཙི་ཡོན་ལ་ཡ་དུག་རྒྱབ་རྩིས་བྱས་པ་དེ་ང་དང་ཨན་ཙི་ཝེ་ལགས་ཀྱིས་མཐོང་བྱུང་། ང་གཉིས་ཀྱིས་བཀག་པ་ཡིན། དེ། བུ་ཤུ་ཝུན་ཏན་ཏན་ཨ་ཅེ་འུ་ཐུག་རྒྱུ་དང་ཡ་ཡུ་བྱས་པ་རེད། ངས་ཤེས་གསལ་ལ་ཡ། ཁྱེད་རང་ཁྱེར་ནས་ཆོ་ཡོད་མ་རེད། འགག་རྩ་དེ་དཔང་རྟགས་རེད། དཔང་རྟགས་དགོས་རེད། གྲི་དེ། ལག་ཆ་གྲི་དེ་དཔང་རྟགས་རེད། ཁྱེད་ཀྱིས་ང་ལ་བདའ་འདེད་བཏང་བྱུང་། ང་དང་ཨམ་ཆི་ཀུའེ་ལགས་ཀྱིས་བུ་ཤུ་ཝུན་རྗེས་འདེད་བཏང་རྗེས་ཁོང་ཙི་ཡོན་ནང་སླེབས་དུས། ང་གཉིས་ཀྱིས་རྩིག་སྨན་མ་གཏོགས་གྲི་ཞིག་ད་མཐོང་མ་བྱུང་། མ་ཟད་ཨམ་ཆི་ཀུའེ་ལགས་ཀྱིས་ངའི་བཟའ་ཟླའི་སྟོད་པའི་ནང་ལ་ཡ་རྩིག་སྨན་འདུག་མ་གཏོགས། གྲི་ཡོད་པ་ད་གས་གསུང་གི་མི་འདུག་ཨ། གྲི་དེ་ག་པར་ཡོད་རེད་ལགས། གྲི་དེ། གྲི་དེ་ཁོང་ཙི་ཡོན་གྱི་ཐབ་ཚང་ནང་གི་གྲི་རེད། ཁྱེད་རང་བཟའ་ཟླས་མཚོའི་ནང་གཡུགས་པ་ཡིན་གསུང་གི། ཡིན་ནའི་ང་ཚོ་རྙེད་མ་བྱུང་། བྱས་ན། ཁྱེད་ཚོས་འདུག་སེ་ཁྲིམས་ཐག་བཅད་མཁན་རེད་པས། རེད། གྱོད་གཞི་དེ་ཡིག་ཚགས་ཚང་མ་ཞིབ་དཔྱོད་ལས་ཁུངས་ལ་རྩིས་སྤྲད་ཚར་བ་རེད། བྱས་ན་རང་གིས་ཡང་བསྐྱར་བརྟག་དཔྱད་བྱེད་མཁན་མེད་པས། ཤུ་ཝུན། མི་གསོད་ལག་དམར་རེད་ཟེར་ན་ང་དངོས་གནས་ཡིད་ཆེས་མི་འདུག་ཡོང་ང་། ད་ནས་བཟུང་། དཔང་རྟགས་ང་རས་འཚོལ་ག་འགྲོ་གི་ཡིན། ཁྲིམས་རར་ཐུག་ཡོང་། ངའི་སྲས་མོ་ཤའོ་ལགས་ལ་ཡ་ཀུང་སི་གང་མགྱོགས་འཚོང་རོགས་གྱིས། ང་ཡང་ཐག་བཅད་ཚར་སོང་། ཨ་ཅག་ལགས། མངགས་བཅོལ་ཡི་གེ་བྲིས་ཚར་བ་ཡིན། ཁྱེད་རང་གིས་དེའི་སྒང་ལ་ས་ཡིག་ཞིག་བསྐྱོན་ན་ད་ག་ཡིན། ཨ་ཅག་ཧོང་ལགས། ཁྱེད་རང་གིས་ཀུང་སིའི་རྩིས་ཁྲ་གཟིགས་མེད་པས། ཀུང་སི་ད་ལྟ་འཕེལ་རྒྱས་ཡག་པོ་ཞེ་དྲག་འདུག་ཁྱེད་རང་གིས་དངོས་གནས་བཙོང་ཕོད་འདུག་གས། སྲས་མོ་ཤའོ་ལགས། ངས་ཁྱེད་རང་ཚོའི་འཇོན་ཐང་ལ་ཡ་ཡིད་ཆེས་ཡོད། ཁྱེད་ཚོས་ང་རོགས་པ་བྱས་རྗེས་ཀུང་སི་དོ་དམ་ཡག་པོ་གནང་གི་རེད་བསམ་གི། ཡིན་ནའི་ང་ཀུང་སི་གཉེར་འདོད་མི་འདུག་ག་རེ་ཡིན་ཟེར་ན། ང་དངུལ་ལག་ཐུག་ཡིན། ཨ་ཅག་ལགས། ངས་འབྲེལ་ཡོད་ཚན་པ་ཀུང་སིའི་རྒྱུ་ནོར་ལ་དཔྱད་དཔོག་གནང་རོགས་ཞེས་ཞུས་ཚར་བ་ཡིན། མ་ཟད། ང་ཚོའི་ཀུང་སི་ཉོ་འདོད་ཡོད་པའི་སྦྱིན་བདག་ཁག་ཅིག་དང་བཀའ་མོལ་ཞུས་པ་ཡིན། དེའི་ནང་ནས་ཤང་ཀང་ཀུང་སི་གཅིག་གིས་བརྒྱབ་པའི་གོང་ཚད་དེ། ངའི་སེམས་ཡུལ་ལས་དཔེ་འདས་སོང་། ཀུང་སི་དེ། ཤང་ཀང་གི། འགྲིག་སོང་། ཁྱེད་རང་ང་དེ་ཚོ་གསུང་མི་དགོས། ང་ཁྱེད་རང་ཚོར་ཡིད་ཆེས་ཡོད། མངགས་བཅོལ་ཡི་གེ་ཡོད་པའི་ནང་ཁོང་ཚོས་ཀུང་སི་ཞིག་དང་གང་མགྱོགས་མགྱོགས་དངོས་སུ་གན་རྒྱ་བཞག་གི་རེད། ལྕམ་ཁོང་ལགས་ཀྱིས་ཀུང་སི་བཙོངས་པའི་རྗེས་ལ་དངུལ་དེ་གས་ག་འདྲས་སེ་གནང་རྩིས་ཡིན་ན་ལགས། དངུལ། འདུག་སེ་གནང་དང་། ཁྱེད་རང་གིས་གཞུང་པ་བྱེད་པའི་འགྲོ་ལུགས་ཤིག་གཉེར་གནང་དང་། ངས་ཁོང་གི་རྒྱུ་ནོར་ཡོད་ཚད་ནན་ཏང་སློབ་ཆེན་གྱི་རྒན་ཤ་ཅན་ཧྲི་ལ་ཡ་ཞལ་འདེབས་རྒྱབ་ཀྱི་ཡིན། ཁྱེད་རང་ཚོ་ད་དུང་དོན་དག་གཞན་དག་ཡོད་པས། ཁྱེད་མེད་ན། ང་ངལ་གསོ་རྒྱག་པར་འགྲོ་ཡིན། རྒན་ཤ་ལགས་དང་སྤྱི་འདོམས་ཁོང་ལགས་འབྲེལ་བ་དེ་ག་རེ་ཡིན་ན། ཤོ་ཝན། དེའི་དགོང་དག་ཨེམ་ཆི་ཝེ་ལགས་ཕེབས་པའི་རྗེས་ལ་ཡ། རང་ཡང་བསྐྱར་ཁོང་ཚོ་ཡོད་མཁན་ནང་ལ་ཡ། ཕྱིན་ཡོད་མེད་ངས་ཐག་ཆོད་ཐུབ་མ་སོང་། གང་ཡིན་ཟེར་ན། རང་ཁོང་ཚོ་ཡོད་ལ་ཡ། འཁོན་འགྲས་ཆེན་པོ་ཡོད་རེད། འཁོན་འགྲས་ཡོད་ཙང་ང་གཉིས་གཟར་བུར་ཆགས་པ་རེད། གདོན་འདྲེ་འདིས་ང་གཉིས་སྨྱོ་རུ་བཅུག་འགྲོ་བྱས་ཙང་། ང་ཡིས་ཁོ་བསད་སྙིང་འདོད་ཀྱི་ཡིན། དེའི་དགོང་དག་ང་དང་ཨེམ་ཆི་ཝེ་ལགས་ཀྱིས་རང་ཚུར་བསྐྱལ་རྗེས། རང་ལ་ཡང་རོགས་པ་ཨེམ་ཆི་ཝེ་ལགས་ཡོད་ཙང་། ང་ཕྱི་ལ་ཐོན་ཕྱིན་པ་ཡིན། ང་ཕྱི་ལ་ཡ། ཐོན་འགྲོ་དགོས་ཡ་ག་རེ་ཡིན་མིན་རང་གིས་ཤེས་བྱུང་བས། ངས་ལམ་སང་ཁོང་ཚོ་ཡོད་ནང་ལ་ཕར་ཕྱིན་རྗེས་དུག་རྒྱག་དགོས་བསམ་བྱུང་། ཡིན་ནའི་ང་ཤོ་ཝན་སྐྱེད་ཚལ་གླིང་གི་འགྲམ་སླེབས་དུས། ང་ཐེ་ཚོམ་སྐྱེས་བྱུང་། བྱས་ཙང་རང་ཉེན་རྟོག་པས་དོགས་ཡོད་ཉེས་ཅན་པ་བརྩིས་རྗེས་རང་ཟིན་རྩིས་བྱེད་དུས། ང་དངོས་གནས་ཞེ་པོ་ཞེད་བྱུང་། གང་ཡིན་ཟེར་ན་རང་གིས་ང་ནང་བཞིན་བྱས། ཡང་བསྐྱར་ཁོང་ཚོ་ཡོད་ནང་ཕྱིན་ཡོད་མེད་ངས་བཤད་ཚོད་ཐིག་མ་སོང་། ཉེན་རྟོག་པས་དཔང་རྟགས་ག་ཚོད་རྙེད་ཡོད་མེད་ངས་ཤེས་མ་བྱུང་། གང་ལྟར་མ་ལྟར། ཁོ་ཚོས་རང་ཟིན་རུ་བཅུག་མེད། སྤུ་གུ་གཉིས་ལ་ཡ་རྗེས་མ་ཨ་མ་མེད་ན་ཡོང་གི་མ་རེད། བྱས་ཙང་། ངས་བྱས་པ་ཡིན་ཟེར་ངོས་ལེན་ཞུ་ག་ཕྱིན་པ་ཡིན། ངས་བྱས་ན། ཁོ་ཚོས་ང་ཡ། གྲི་དེའི་སྐོར་དྲིས་པ་དང་། ཕལ་ཆེར་འཛིན་དགོས་འདོད་པ་འདྲ། རྗེས་ལ་ཡ་ཤའོ་ཆང་གིས། ཁོང་ཚོ་ཡོན་གྱི་ལུས་སྨད་ཤ་རྗེན་འདྲ་ཞིག་བཟོས་བཞག་ཟེར་དུས་གློ་བུར་ཐོལ་རྒྱག་ལ་ཡ། ཁོང་ཚོ་ཡོན་རང་གིས་བསད་མ་རེད་བསམ་བྱུང་། རང་གིས་གྲི་རྒྱབ་ནུས་ཀྱི་མ་རེད་ལ། གདུག་རྩུབ་ཆེན་པོ་འདི་འདྲ་བྱེད་ནུས་ཀྱི་མ་རེད། ཤོ་ཝན། ངས་བཤད་པ་རང་གིས་གོ་གི་འདུག་གས་ཨ། ཤོ་ཝན། བྱ་བ་འདི་རང་གིས་བྱས་པ་མེད་ཚེ་ང་ལབ་དང་ཤོ་ཝན། ཁྱེད་རང་གིས་ག་རེ་གསུངས་ནའི་ཁོང་གོ་གི་མ་རེད། ཤོ་ཝན་དྲན་པ་འདི་སོས་བཅུག་ན། ཡོང་ཨ་ཡོང་། ང་ཡང་དོན་དག་ཅིག་དྲི་ཡ་ཡོད། ཤོ་ཝན། རང་གིས་བྱས་མེད་ང་ལབ་ན་ཡོང་འདུག་གས་ཤོ་ཝན། ཤོ་ཝན་རང་དྲན་པ་སོས་དང་ཤོ་ཝན། ལྟོ་ཆང་མ་སྐྱོན་ན་ཡོང་འདུག་གས། ཁྱེད་རང་གིས་སྤུ་གུ་དགོས་ཡས་ཀྱི་གཤག་བཅོས་ཡི་གེ་ས་ཡིག་སྐྱོན་ན་མ་གཏོགས། སྤུ་གུ་མ་སྐྱེས་གོང་ལ་ཁོང་སྐྱོབ་ཐུབ་ནའི་ལྷ་རྒྱལ་རེད། མེད། ཤོ་ཝུན་གྱིས་མོས་མཐུན་བྱེད་ཀྱི་མ་རེད། ཝེ། ག་འདྲ་འདུག་ཆུའི་འོག་ལ་ཡང་རྩྭ་མ་གཏོགས་གཞན་དག་ག་གེ་མི་འདུག་རང་གིས་ཡང་བསྐྱར་འཚོལ་དང་། གྲི་རིང་ཐུང་ག་ཚོད་ཡོད་རེད། གྲི་འདི་ག་ཚོད་ཡོད་རེད། ཕྱི་རྒྱལ་གྱི་ཐབ་ཚང་ནང་ལ་བེད་སྤྱོད་བཏང་ཡག་གྲི་འདི་འདྲ་རེད། རང་གཟའ་ཉི་མ་ངལ་གསོ་བརྒྱབ་རྗེས་ཉ་ཟིན་ག་འགྲོ་ཡིན་ཟེར་འདུག་ངས་རུ་དཔོན་ལ་མགོ་སྐོར་བཏང་བའི་ཁུལ་ཡིན། རང་སུར་མགོ་སྐོར་བཏང་ཡོད། འབྲས་བུ་རེ་ཞིག་ཐོན་སོང་ངས། གྲི་ཅིག་ཤུགས་འཁྱེར་གྱི་མ་རེད། བུ་ཤུ་ཝུན་ཤུགས་ག་ཚོད་ཡོད་ནའི། ཐག་རིང་པོ་ཁྱོན་ནས་གཡུག་ཐུབ་མ་རེད། བྱས་ཙང་ངས་ཡང་བསྐྱར་བསད་ཀྱི་ཡིན། གལ་སྲིད་མ་རྙེད་ན་བུ་ཤུ་ཝུན་གྱིས་རྫུན་བཤད་པའི་རྟགས་རེད། རང་ཡིན་ན་གྱོད་གཞི་རྩད་གཅོད་ཚར་མ་རེད་པས། རང་ད་དུང་ཨུ་ཚུགས་ཚར་ལ། ཞིམ་ནི་ཟིན་ཚར་བ་རེད། ཅུས་ཀྲང་ལགས་ཀྱིས་ང་གཉིས་འདྲི་གཅོད་བྱེད་ག་ཤོག་གསུང་གི། རང་མི་ཚོ་གླ་རྩིས་རྒྱབ་ད། ངས་མ་འདྲ་ནས་སྒུག་བསྡད། ཡོང་ཨ། ངས་ལམ་སང་སླེབས་ཡོང་། ཁྱེད་རང་ཚོས་ཡང་བསྐྱར་འཚོལ་གནང་ཨ། ཝེ། ཁམས་བཟང་། སྲས་མོ་ཤའོ་ལགས་ཡིན་པས། ག་རེ། ཁྱེད་རང་ལྷོ་ཕྱོགས་ཐད་ཡིན་ལ། ཏཱ་ཧྥུ་ཀུང་སིའི་ལས་ཀ་དགོངས་ཞུ་བཏང་པས། ག་རེ། ཀུང་སི་བཙོངས་པ་རེད་ལ། ཨ་ཅག་ཧོང་ལགས་ཀྱིས་བཙོང་རུ་བཅུག་པ་ཡིན་གྱི་རེད། ཁྱེད་རང་ག་དུས་ཕེབས་ག་སང་ཉིན་ལ། ཨ་ཙི་ཐོབ་རྒྱག་མ་རྒྱག་དེ་སྤྲད་ལ། ཆུ་ཚོད་ག་ཚོད་གནམ་གྲུ་རེད། ཡང་མིན་ན་ངས་སྐྱེལ་རོགས་ཞུ། ལགས་སེ་ལགས་སེ། གནམ་གྲུ་ཐང་མཇལ། ཤའོ་ཆང་ཐོབ་རྒྱག་དགོས་རྒྱག་འགྲོ་ཡ་ག་རེ་ཡིན་ན། ཡང་མིན་ན་ང་གཉིས་ཀས་སང་ཉིན་སྐྱེལ་ག་འགྲོ། གྱོད་གཞི་རྩད་གཅོད་བྱེད་དུས་མོ་རང་གིས་ང་གཉིས་གཞོགས་འདེགས་ཞེ་དྲག་གནང་བྱུང་། མོ་ང་ནི་འགྲོ་མེད། ང་ནི་ཤེས་རྟོགས་བྱེད་ག་འགྲོ་མེད། ང་མ་འགྲོ་ཡ་དེ། ང་རེ་བྱེད་ཁག་པོ་དང་མི་ལ་ཡ་ལག་རུ་མ་བཀག་ཡ་ཆེད་དུ་ཡིན། རང་ཚ། དགོས་པའི་དུས་ལ་ཡ་མཆོང་གི་རེད། ཤི་མ་གཏོགས་འགྱོད་པ་སྐྱེ་རེད་ད། ག་རེ་ཟེར་ཡོད། ཉོབ་ཆ་ཟེར་ཡིན་འདུག་འདུག་ལིའང་མིང་ཅུན། ཤའོ་ཆང་གིས་རང་དགའ་པོ་མེད་ན་འགྲོ་གི་ཡིན་ཟེར་ཁ་པར་སུས་རྒྱག་གི་རེད། རང་གིས་བྱས་ན། སྲས་མོ་ཤའོ་ལགས། ང་སྒུག་བཞུགས་ཡོད་པས། ཉེན་རྟོག་པ་ལིའང་ལགས་ཁྱེད་རང་ཕེབས་ཀྱི་རེད་བསམ་མ་བྱུང་། ཏོག་ཙམ་མ་གཏོགས་ང་ཡོང་མི་ཐུབ་གྲབས་བྱས་བྱུང་། ང་ནི་དཔེ་ཚབས་ཆེ་ཁ་ཤས་ལག་བསྟར་མ་བྱས་ན་ག་འདྲས། ཁྱེད་རང་རྔུལ་ནག་ཤོར་འདུག་པ། སྲས་མོ་ཤའོ་ལགས། ང་། སྲས་མོ་སོང་སོང་ད། རྗེས་མ་ནས་ང་ཤའོ་ཆང་གསུངས་འགྲིག་པ། ག་རེ་རྗེས་མ་ལ། གཅིག་བྱས་ན། རྗེས་མ་ནས་ང་རང་གཉིས་ཐུག་སྲིད་མ་རེད། རེད་པ། རེད། དེང་གི་ཁྱེད་རང་གིས་ང་ག་རེ་གསུང་རྩིས་ཡོད། ངས་བརྗེད་བྱ། ཐུགས་རྗེ་གནང་། ཐུགས་རྗེ་གནང་ཟེར་ཡ་ལ། ཁྱེད་རང་ང་ཚོའི་ལས་ཀ་གཞོགས་འདེགས་གནང་བ་ཐུགས་རྗེ་ཆེ། ཁྱེད་རང་འདི་འདྲའི་ཆོབ་ཚ་ལ། ཨོ། ཆང་ཆང་། ཉེན་རྟོག་དཔོན་ལིའང་ལགས་ཁམས་བཟང་། ཆང་ཆང་རང་ནི་ཉེན་རྟོག་དཔོན་ལིའང་ལགས་ཐུགས་བྲེལ་ཚ་པོ་དེ་འདྲ་ལ་ཐུགས་སུན་ཞུས་བྱས། ཁྱེད་རང་གཉིས་མཉམ་པོ་ཐད་གས། ངས་ཁྱེད་རང་ངོ་སྤྲོད་ཞུ། ཨ་པའོ་ངའི་དགའ་རོགས་རེད། ང་གཉིས་ཆང་ས་རྒྱབ་འགྲོ་ཡོད། རེད་པས། ཆང་ཆང་། ངས་གནམ་གྲུ་ཐང་འཛུགས་སྐྲུན་བྱས་པ་སེ་ཉོ་ག་ཕྱིན། རང་ག་པར་ལ་མ་འགྲོ་ཨ། ང་དེ་སྒུག་སྡོད་ཨ། ངོ་། ཨ་ཡ། ལིའང་ཙི། ང་དང་ཨ་པའོ་འགྲིག་ཙང་ཁྱེད་རང་ཐུགས་ཡིད་མ་ཆེས་པ་གནང་བཅུག་གས། དངོས་གནས་ད་ག་རང་བྱུང་། ཁྱེད་རང་གཉིས་ག་དུས་ནས་འགྲིག་པ་རེད། ལོ་2་ཕྱིན་སོང་། ཀུང་སི་ནང་ཧ་གོ་མཁན་ཡོད་མ་རེད། ཕངས་ལ། ཁྱེད་རང་གིས་བྱས་ན་ང་དང་ཨ་པའོ་ལེན་པོ་མི་འདུག་གས། དེ་འདྲ་ད་མ་རེད། ཏོག་ཙམ་མ་སོང་བའི་བཟོ་འདྲ་འདུག་སྐྱག་རྫུན་གསུང་གནང་མ་རེད། ཨ་པའོ་ཁ་ལོ་བ་རེད། ང་ཀུང་སིའི་སྤྱི་གཉེར་གཞོན་པ་སོང་ཙང་། ང་གཉིས་འགྲིག་གི་རེད་ད་སུས་བཟང་པོ་རེད། ཡིན་ནའི་ཁྱེད་རང་གིས་མཁྱེན་མ་རེད། ཨ་པའོ་ང་དགའ་པོ་ཞེ་དྲག་ཡོད། མི་དེ་དབྱིངས་ཚ་པོ་ཅིག་ཡོད་རེད། ཁ་སང་ང་ཧྲང་ཧའེ་ནས་ཡོང་དུས་གནམ་གྲུ་ཐང་ནས་མར་ཐོན་པའི་སྐབས་ལ་ཡ་ཨ་ཕའི་གི་ལག་པར་རྒྱ་སེ་མེ་ཏོག་ནག་པོ་ཞིག་འཁྱེར་བྱས་ང་ཕ་གིར་སྒུག་བྱས་བསྡད་ཤག་རྒྱ་སེ་མེ་ཏོག་ནག་པོ་ལ། མེ་ཏོག་དེ་མེ་ཏོག་ཚོང་ཁང་ཚང་མར་བཙོང་ཡ་ཡོད་མ་རེད། སྐབས་དེ་དུས་ངས་ག་འདྲ་བྱས་པ་ཐིག་ང་སེམས་འགུལ་ཐེབས་བྱས་མིག་ཆུ་ཤོར་གྲབས་བྱས་བྱུང་། ཡིན་ནའི་ཆུ་ཚོད་2་ཙམ་ཕྱིན་པ་ད་ག་ངས་ཁོང་ཚོ་ཡོན་མི་བསད་པ་ཧ་གོ་བྱུང་། ཁྱེད་རང་གིས་ང་འཚོལ་ག་ཕེབས་བྱུང་། ཆང་ཆང་ང་གཉིས་འགྲོ། ཉེན་རྟོག་པ་ལིའང་ལགས་བཞུགས་ཨ། ཨོ་ཕེབས་རང་བདེ་པོ་ཡོང་ཤོག་ལགས་སོ་ལགས་སོ་བཞུགས་ཨོ། བཞུགས་ཨ། ཨ་ལེ་ཕེབས་ཨ། ཐུགས་ཅག་གནང་གོ། གནང་དང་མོ། ངས་ཁྱེད་རང་ལ་ཡི་གེ་བསྐུར་གོ། ཐུགས་ཅག་གནང་ཨ། ལགས། འདི་སྐྱེས་པའི་ཅ་ལག་མ་རེད་དེ་ལས་འདི་སྐྱེས་པས་བུད་མེད་སྤྲད་ཡག་གི་ཅ་ལག་རེད། ཞའོ་ལི། ཞའོ་ལི་ག་པར་ཕྱིན་སོང་། གྱོད་དོན་དཀྲུག་པར་ཕྱིན་སོང་། ཁང་པ་འདིའི་ནང་ལ་མེ་ཏོག་བྲིས་འདུག་གས། གཞོན་པ། ལགས། ཁྱེད་རང་མེ་ཏོག་ག་རེ་བཀོག་གནང་འདུག་གཏན་འཁེལ་ཟིན་པས་ལྟ་བྱེད་ག་ཡོང་པས། ཁྱེད་རང་ཚོའི་ཚོང་ཁང་ནང་མེ་ཏོག་དེ་འདྲ་བཙོང་ཡ་ཡོད་རེད་པས། རྒན་ལགས། མེ་ཏོག་དེ་འདྲ་ཡོད་རེད་པས་ཅིག་གཟིགས་དང་། ཨོ། རེད་དེ། འདི་རྒྱ་སེ་མེ་ཏོག་ནག་པོ་རེད། རྒྱ་སེ་མེ་ཏོག་ནག་པོ་རེད། རེད། ཁྱེད་རང་ཚོས་མེ་ཏོག་དེ་འདྲ་བཙོང་མྱོང་ཡོད་རེད་པས། ཨོ། མེ་ཏོག་འདི་གོང་ཆེ་དྲགས་བྱས་སྤྱིར་བཏང་མིས་ཉོ་ཐུབ་ཡ་ཡོད་མ་རེད། གལ་སྲིད་ཁྱེད་རང་མེ་ཏོག་འདི་གཟིགས་མཁན་ཡིན་ན་རྒྱུ་དེ་ཏོག་ཙམ་བཞག་བྱས་མངགས་ཉོ་གནང་དགོས་རེད། ད་ནི་མེད། ཐུགས་རྗེ་གནང་། མེ་ཏོག་དེ་ག་འདྲས་ཡོད་མེད་ཤེས་འདོད་ཞེ་པོ་འདུག་མིའི་ཡིད་དབང་འཕྲོག་ཡག་ཞིག་མེད་འགྲོ། ཨོ། མེ་ཏོག་འདི་ནག་པོ་སོང་ཙང་ཧོབ་སྟེ་ལྟ་དུས་དཀོན་པོ་ཡོད་པའི་སྣང་བ་བཟོ་འདྲ་བྱེད་པ་རེད། བྱས་ན་མེ་ཏོག་འདི་ག་ནས་ཉོ་ཐུབ་ཡོད་ན། ཨོ། འདི་ངས་ཤེས་ཚོད་ཐིག་མ་སོང་། ལགས་སོ། ཐུགས་རྗེ་གནང་། རྒན་གནང་བ་རེད། ཕེབས་ཨོ། ཨ་ཤོ། འདིའི་ཉེ་འཁོར་མེ་ཏོག་ཚོང་ཁང་ཡོད་རེད་པས། ངས་ཧ་གོ་མེད། བྱས་ན། དེ་དེ་ཉིན་དེ་ཚོ་མེ་ཏོག་ག་ནས་ཉོ་གི་ཡིན་ན། ཧ་གོ་མེད། ལགས་སོ། སྦྱིན་བདག་ལགས། ཁྱེད་རང་ཚོ་དེ་རྒྱ་སེ་མེ་ཏོག་ནག་པོ་བཙོང་ཨ་ཡོད། ཨོ། ཡོད་མ་རེད། ཡོད་མ་ལ། བྱས་ན་ཁྱེད་རང་ཚོས་འཚོང་མྱོང་ཨ་ཡོད། མེ་ཏོག་དེ་གོང་ཆེན་པོ་སོང་ཙང་སུས་ཉོ་གི་རེད། ཐུགས་རྗེ་གནང་། ཁྱེད་གནང་མ་རེད། བུ་ཞིག་ཁྱེད་རང་རྒྱ་སེ་མེ་ཏོག་ནག་པོ་དེ་མཉེས་པོ་ཡོད་པས་ལགས། མེ་ཏོག་གོང་ཆེན་པོ་དེ་འདྲ་ཉོ་མཁན་འདུག་གས་ལགས། རྒྱུན་རིང་པོ་ཞིག་ཉོ་མཁན་མ་བྱུང་། སྔོན་མ་ཡིན་ན་སྦྱིན་བདག་ཅིག་གིས་རྟག་པར་ཞལ་པར་ཕེབས་རྗེས་མེ་ཏོག་དེ་འདྲ་མངགས་གནང་གི་རེད། ཡིན་ནའི་རྗེས་ལ་ག་རེ་བྱས་པ་ཡིན་ན། ཐོབ་རྒྱག་གོ་རྒྱག་ལ་ཞལ་པར་ཕེབས་མཁན་མི་འདུག་ང་ཚོས་མཚམས་མཚམས་ལ་མེ་ཏོག་དེ་དེར་བསྒྲིགས་བཞག་རྗེས་ང་ཚོའི་ཚོང་ཁང་གི་ཉམས་མངོན་ཐབས་བྱེད་ཀྱི་ཡོད། ཁྱེད་རང་གིས་སྦྱིན་བདག་དེ་མཇལ་མྱོང་ཨ་ཡོད་ལགས། ཨོ། མཐོང་མྱོང་། ལོ་ཆུང་ཆུང་། ཕོ་གསར་རྫིག་པོ་ཞིག་འདུག་མོ་ཊ་པན་ཀྲི་དྲུག་ཀླད་ཀོར་ཀླད་ཀོར་རྟགས་ཅན་ཞིག་བཏང་ཕེབས་ཀྱི། འདུག་སེ་ལྟ་དུས་ཕལ་ཆེར་དགའ་རོགས་སྒྲིག་གི་ཡོད་པ་འདྲ། བྱས་ན་ཁྱེད་རང་གིས་ཕྱི་ཟླ་4པའི་ཚེས་16ཉིན་མེ་ཏོག་དེ་འདྲ་ཉོ་མཁན་བྱུང་ཐུགས་དྲན་གསོས་ཀྱི་འདུག་གས། སྤྱི་ཟླ་4པའི་ཚེས་16། འདི་ལྟ། དྲན་མ་སོང་། ཁྱེད་རང་ཚོ་དེ་མེ་ཏོག་བཙོང་པའི་ཐོ་ཡོད་རེད་པས། ཨོ། ཡོད་རེད། ཁྱེད་རང་ག་རེ་གནང་མཁན་ཡིན་པ། མེ་ཏོག་ཉོ་མཁན་མ་རེད་པས་ལགས། ང་གྲོང་ཁྱེར་ཉེས་དོན་ཉེན་རྟོག་རུ་ཁག་ནས་ཡིན། ཉེས་བཟོས་ཀྱི་གྱོད་གཞི་ལ་བརྟག་དཔྱད་བྱེད་ཀྱི་ཡོད། བྱས་ཙང་ཁྱེད་རང་ངའི་ལས་ཀར་གཞོགས་འདེགས་གནང་རོགས་གནང་། བྱས་ན་སྒུག་གནང་ཨ། དེ་ཉིན་མི་ག་འདྲས་ཅིག་གིས་མེ་ཏོག་དེ་ཉོས་པ་ཐུགས་དྲན་གསོས་ཀྱི་འདུག་ད་གིན་ཁྱེད་རང་གསུང་ཡག་གི་གཞོན་པ་དེ་རེད་པས། འདི་ཁྱོན་ནས་དྲན་མ་སོང་། དགོངས་པ་ཚོམས། ཉེན་རྟོག་དཔོན་ལགས། དགོངས་པ་ཚོམས། ཁྱེད་ཡོང་ང་། ཞྭ་ལུ་ཡིན་པས། ག་རེ། ད་ལྟ་སྐྱེ་མཐའ་ཤར་མེད་པ། ད་ལྟ་ནས་ལྟེ་ཁྲག་སྤྲོ་ཁང་ནས་དྲན་མཁན་རེད་འདུག་གས། བུ་ཞུ་ཝེན། དོགས་ཡོད་ཉེས་ཅན་པ་སོང་ཙང་ལོགས་ཀ་བཤད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་ཁོང་དྲན་པ་འཐོར་བསྡད་ཡོད་རེད། རང་གི་རུས་པའི་ལག་ལ་ངས་ལམ་སང་ཀྲུང་ཧྭ་དཀྲུག་གིན་ཟེར་ཞུས་ད། འོ་ཡ་སྡོད་ཨ། སྦྱིན་བདག་ལགས་ཐུགས་རྗེ་གནང་། ཨོ་ཕེབས་གོ། ཉལ་ཁྲིའི་སྒང་དེ་བུ་ཞུ་ཝེན་མ་རེད་པས། བུ་ཞུ་ཝེན་ཡིན་དགོས་བྱུང་། རང་ག་རེ་བཟོས་ཡོད། བུ་ཞུ་ཝེན་བུད་བསམ་ཞིག་འདུག་གས། ཁོང་ད་ལྟ་དྲན་པ་གསོས་ཡོད་མ་རེད། དྲན་པ་གསོས་པ་ཡིན་ནའི་ཙའོ་ཙའོ་གཡུག་བཞག་གི་མ་རེད། ཁོ་འདི་འདྲ་ལ་ཁྱེར་ཡ་ཚང་མ་ཙའོ་ཙའོ་དོན་དུ་རེད། ཡིན་ནའི་བུ་ཞུ་ཝེན་དོགས་ཡོད་ཉེས་ཅན་པ་རེད། ངས་གོང་གི་བཀའ་བཞིན་སྒྲུབ་བུ་ཞུ་ཝེན་ད་ལྟ་ངའི་ནད་པ་རེད། ཡིན་ནའི་ད་ལྟ་སྐྱེ་མཐའ་ཤར་ཡོད་མ་རེད། ད་སྒུག་ཡ་མི་འདུག་བུ་ཞུ་ཝེན་འཁྱོལ་ཐུབ་འགྲོ་སྲིད་འདི། ད་ཆ་མ་འཇག་གིས་ལྟེ་ཁྲག་ཡི་འདང་ངེས་ཤིག་མ་སྐྱེས་ཤག་ལམ་སང་གཤག་བཅོས་བྱེད་དགོས་གི། ཨོ། མོ་ཊའི་ནང་སླེབས་སོང་ན་ལམ་སང་ནད་པ་སྲོག་རླུང་རྔུབ་བཅུག་ལ། ཨོ། ང་སྒུག་ཨ། ངས་ནད་དེབ་ལེན་ག་ཕྱིན། བུ་ཞུ་ཝེན་ལགས། ངས་དོན་དག་ཞིག་བཀའ་འདྲི་ཞུ་ཡ་ཡོད། ང་ད་ལྟ་རང་གི་དོན་དག་ལ་ལན་རྒྱག་ཡ་དུས་ཚོད་མི་འདུག་ཡིན་ནའི་དོན་དག་གལ་ཆེན་པོ་རེད། བུ་ཞུ་ཝེན་གྱིས་ཡིན་ངེས་མི་བསད་མ་བསད་དང་འབྲེལ་བ་ཡོད་རེད། གྱོད་གཞི་དེ་ཐག་བཅད་ཚར་མ་རེད། ངའི་སེམས་ནང་གྱོད་གཞི་དེ་ཐག་བཅད་ཚར་མེད། བཀའ་འདྲི་ཞུ་ཡོད། དགོང་མོ་དེ་ཁྱེད་རང་གིས་བུ་ཞུ་ཝེན་རྗེས་འདེད་བཏང་བྱས་ཁོང་ཚོ་ཡོང་རྒྱུ་སྤྲོ་ཁང་ནང་སླེབས་དུས་ཁང་པའི་ནང་མེ་ཏོག་སྒྲིག་ཡོད་པའི་ཐུགས་སྣང་བྱུང་ཡོད་ན། ངས་སྣང་བ་མ་བྱུང་། གནས་ཚུལ་དེ་འདྲའི་འོག་ལ་སུའང་སྣང་བ་ཡོང་གི་རེད། དམིགས་བསལ་མེ་ཏོག་རྒྱ་ཚའི་ནག་པོ་ཟེར་དེ་རེད་ཤག་ཁྱེད་རང་ཡང་བསྐྱར་དགོངས་པ་བཞེས་གནང་དང་། རྒྱ་ཚའི་མེ་ཏོག་ནག་པོ་ངས་མཐོང་མྱོང་ཡོད། སྙིང་རྗེ་ཚ་པོ་ཞིག་འདུག་ང་ཡང་དགའ་པོ་ཡོད། གལ་སྲིད་ཉལ་ཁང་ནང་བསྒྲིགས་ཡོད་ན་ངས་སྣང་བ་མ་བྱུང་སྲིད་ཀྱི་མ་རེད། ཡིན་ནའི་ལས་ར་སྤྲོད་ག་རེ་བྱེད་ཐུབ་ཀྱི་རེད། མེ་ཏོག་གིས་དཔང་རྟགས་ནི་བྱེད་ཐུབ་ཀྱི་མ་རེད། དེའི་གྱོད་གཞིའི་འཕེལ་རིམ་གསར་པ་ཡོང་བ། ཁྱེད་རང་གིས་ཡང་བསྐྱར་དགོངས་པ་བཞེས་རོགས་ཡོང་འདུག་གས། རང་གིས་དུས་ཚོད་འཕྲོ་བརླག་མ་གཏོང་དང་། ང་བུ་ཞུ་ཝེན་དང་ཙའོ་ཙའོ་གཉིས་གཤག་བཅོས་བྱེད་ཡག་གྲ་སྒྲིག་བྱེད་དགོས་ཡོད། མི་གསུམ་གྱི་སྲོག་ལ་ཐུག་ཡོད་རེད། ཡིན་ནའི། རང་གིས་ཤ་ཅན་ཧྲི་ལ་སྐད་ཆ་དྲིས་དང་། ཁོང་གིས་སྣང་བ་བྱུང་ཡོད་ན་མེད་ན། ཤ་ཅན་ཧྲི་ལ། ཡང་སྙིང་གཤག་བཅོས་ག་དུས་བྱེད་དགོས་ན། གནས་ཚུལ་ག་འདྲ་ཡིན་ན། གཤག་བཅོས་ལམ་ལྷོང་ག་འདྲ་ཡོང་དགོས་ན། ང་ཡ། ག་གེ་ཤེས་མི་འདུག་ཉེན་རྟོག་དཔོན་ལིའང་ལགས། ཁྱེད་རང་འདིར་ག་བྱེད་ཀྱི་ཡོད། ཤོ་ཝུན་ལ་ཡ་སྤུ་གུ་སྐྱེས་ཚར་སོང་ན། ལམ་སང་ཁྲིད་མཁན་ཡིན་པས། ཁྱེད་རང་སེམས་པ་ནེམ་ན་ད། ད་ཆ་ཁྱེད་རང་ཚོའི་ཁྱིམ་ཚང་ངོས་ནས་ཞུས་ན། དམིགས་བསལ་གྱི་དུས་སྐབས་སོང་ཙང་ཁྱེད་རང་ཡིན་གཅིག་སེམས་ནེམ། ད་ག་རེད། ད་ལྟ། འགག་རྩའི་དུས་ཚོད་སོང་ཙང་། གནས་བབ་ག་འདྲ་ཅིག་ལ་གྱར་བ་ཡིན་ནའི། ཁ་གཏད་ང་རས་བཅག་དགོས་རེད། ཁོ་རང་ཚོ་གཤག་བཅོས་གནང་ཕྱོགས་སྐོར་ལ་ཡ་གྲོས་བསྡུར་གནང་གི་མེད་འགྲོ། རྒན་ཤ་ལགས། ཨེམ་ཆི་ལགས་མར་མ་ཕེབས་གོང་ལ། གྱོད་གཞི་དེའི་སྐོར་ཁྱེད་རང་ལ་བཀའ་འདྲི་ཞུ་དགོས་བསམ་བྱུང་། རང་གིས་མུ་མཐུད་བརྟག་དཔྱད་བྱེད་ཀྱི་ཡོད་པས། རང་གིས་འདུག་བཞག་གི་མ་རེད་བསམ་བྱུང་། དྲིས་དང་། སྐད་ཆ་དྲིས་དང་། ངས་ཤེས་པ་ཚང་མ་རང་ལབ་ཆོག་དྲིས་དང་། ཁྱེད་རང་དགོངས་པ་ཡག་པོ་ཞིག་བཞེས་དང་། དེའི་དགོང་མོ་ཁོང་ཚོ་ཡོང་གི་ཉལ་ཁང་ནང་ལ་མེ་ཏོག་བསྒྲིགས་ཡོད་པ་ཐུགས་སྣང་བྱུང་ངེས་ལགས། མེ་ཏོག་ཨེ། མེ་ཏོག་ཨེ། མི་འདུག་མི་འདུག་དགོངས་པ་ཡག་པོ་ཞིག་བཞེས་དང་། མེ་ཏོག་དེ་དམིགས་བསལ་ཚ་པོ་ཡོད་པས་རྒྱ་ཚའི་མེ་ཏོག་ནག་པོ་རེད་ཤག་རྒྱ་ཚའི་མེ་ཏོག་ནག་པོ་ཨེ། ཁྱོན་ནས་མི་འདུག་ང་རྒྱ་ཚའི་མེ་ཏོག་འཁྲུལ་གྱི་མེད། བྱས་ན་ཡག་པོ་བྱུང་། ཐུགས་རྗེ་གནང་། གཤག་བཅོས་བྱེད་ཡ་གཏན་འཁེལ་སོང་ན་ང་ལན་སྐྱེལ་གནང་ཨ། ཤོག་བའི་ག་འདྲ་འདུག་སྤྱིར་བཏང་སྣང་དག་མི་འདུག་གཤག་བཅོས་ག་དུས་གནང་མཁན་ཡིན། ཏོག་ཙམ་ཕྱིན་སོང་ན་ངས་བུ་ཚ་ཚན་ཁག་དང་སྦྲིད་སྨན་ཚན་ཁག་ཨེམ་ཆི་དང་མཉམ་པོ་གཤག་བཅོས་བྱེད་ཕྱོགས་ཞིབ་ཕྲ་གཏན་འཁེལ་བཟོ་གི་ཡིན། ཁྱེད་རང་གིས་མཁྱེན་མདོག་ཁ་པོ་རེད། མུ་མཐུད་བྱས་བྱེད་ཡག་གཤག་བཅོས་གཉིས་སོང་ཙང་སྨན་ཁང་ནས་ཐེངས་བཞི་པ་གནང་གི། སང་ཉིན་ནས་བྱས་ཙའོ་ཙའོ་དང་བུ་ཤུ་ཝུན་གཤག་བཅོས་མ་བྱས་གོང་གི་ཞིབ་བཤེར་བྱེད་རྩིས་ཡོད། ལའོ་ཤ། ང་ཚོའི་ལྟེ་ཁྲག་མའི་འཆར་གཞི་འདི་མཐའ་མའི་འགག་རྩར་སླེབས་པ་རེད་ད། ངས་ག་རེ་བྱེད་དགོས་འདུག་ལགས། ཁྱེད་རང་གིས་རབ་བྱུང་ན་ཙའོ་ཙའོ་ལ་ཡང་གཤག་བཅོས་བྱེད་ཡག་གྲ་སྒྲིག་བྱེད་དང་། བསམ་བློའི་གྲ་སྒྲིག་ཡོད་པ་བྱས། དངངས་སྐྲག་བྱེད་དགོས་མ་རེད། ཡིད་ཆེས་དགོས་རེད་གསུངས། འདི་སྣང་དག་མ་ཡོང་། དེ་རིང་ངས་ལབ་བཞག་ཁྱེད་རང་བསམ་བློའི་གྲ་སྒྲིག་ཡོད་པ་ན། ངས་མགོ་ཚོས་སོང་། ཡིན་ནའི། ད་རེས་ཡ་ཡུ་བཙོང་ཚར་ཙང་། བསམ་བློ་གང་བྱུང་བཏང་ཡ་ཡོད་མ་རེད། གཤག་བཅོས་ག་འདྲས་བྱུང་ནའི་ངས་འགན་འཁྱེར་ཆོག་ཁྱེད་རང་བློ་བག་ཡངས་པོ་བྱས། ཐུགས་ཁྲལ་གནང་མི་དགོས། ལའོ་ཤ། ཁྱེད་རང་འགྱུར་ཤག་ད་རེས་ཆག་སྒོ་འདིས་ཁྱེད་རང་རྦད་དེ་འགྱུར་ཤག་ང་ང་རང་བཟའ་ཟླ་བརྩི་གི་ཡོད། ངས་ཧ་གོ་གི་ཡོད། ཨེམ་ཆི་ཝེ་ལགས། ཕྱག་ལས་ག་རེ་ཡོད་ན། ཁྱེད་རང་གིས་གསུངས་དང་། ང་འགྲོ་ལུགས་ག་དུས་ཉིན་ག་འགྲོ་དགོས། ག་རེ་འགྲོ་ལུགས། སྨན་རིན་སྐྱེལ་ག་ཁྱེད་རང་གིས་བྱས་ན་ངའི་སྨན་རིན་ཁག་ཅིག་སྔོན་ལ་སྐྱེལ་ན་ཡོང་ཨ་ཡོང་། སྐྱེལ་གནང་མི་འདུག་ཁོང་ཚོ་ཡང་བཟའ་ཟླས་སྨན་རིན་ཚང་མ་སྐྱེལ་གནང་སོང་། ག་རེ། ཙའོ་ཙའོ། ཨེམ་ཆི་ཝེ་ལགས། ཙའོ་ཙའོ། ཨ་ཅག་ཧོང་ལགས། ཁྱེད་རང་ཚང་མ་འདིར་ཕེབས་པ་ཡིན་ན་ཨ་མ་ལགས་ཕ་གིར་སུས་ལྟ་རྟོག་གནང་གི་རེད། པཱ་ལགས། དེ་སྣང་དག་མི་འདུག་ཨ་མ་ཧོང་ལགས་ཡོད་རེད་པ། རེད། ཁྱེད་རང་གཉིས་ཕེབས་ཤིག་ཨ་ཅག་ཧོང་ལགས། སྨན་རིན་སྐོར་དེ་ཨེམ་ཆི་ཝེ་ལགས་ཀྱིས་ང་གསུངས་བྱུང་། ངའི་དྲན་ཚོད་ལ་ཡ། དངུལ་གྱི་སྐོར་དེ་ངས་ཁྱེད་རང་ལ་ཡ་གསལ་པོ་ཞུས་པ་ཡིན་བསམ་བྱུང་། ཁྱེད་རང་དངུལ་དང་ཐུགས་ལ་མ་བབས་མ་གནང་དང་། སྔོན་མ་དངུལ་དེ་སུའི་ཡིན་ནའི་ལས་ད་ལྟ་ངའི་རེད། ང་ཙའོ་ཙའོ་གི་མ་ཚབ་སོང་ཙང་། ཁྱེད་རང་གིས་བྱས་ན་ལུགས་དང་མཐུན་ཡོད་རེད་དགོངས་ཀྱི་མི་འདུག་གས། པཱ་ལགས། ཁྱེད་རང་ཚོ་ག་རེ་གསུང་གི་ཡོད། ངས་ཁྱེད་རང་ལ་ཞུས་མ་བྱུང་ངས། ངའི་ཨ་མ་ལགས་རྩ་ལ་ལྟ་རྟོག་བྱེད་མཁན་མེད་ན་ག་འདྲས། ཙའོ་ཙའོ། རང་བྲེལ་བ་མ་བྱེད་དང་། ང་ཚོས་རང་ཨ་མ་ཚུར་བསུས་ཡོད། ཡིན་ནའི་ལས། རང་ཨ་མ་ལགས་བུད་མེད་ཚན་ཁག་ནང་ཡོད་རེད། ཨོ་ཝེ་ལགས། ངའི་ཨ་མ་ལགས་ལ་སྤུ་གུ་སྐྱེ་གི་རེད་པས། ཨོ། མ་ཟད་རང་ལ་གཅུང་མོ་ཞིག་ཡོད་པ་ཐག་བཅད་ཆོག་གི་ཡོད་རེད། ང་གཅུང་མོ་ཞིག་ཡོད་རེད་ལ། ཨ་ཁུ་ལེང་ཙེ་ལ་པར་འགྲོ་གི་ཡིན། རང་གཙོ་བོ་སྡོད་ཤིག་པཱ་ལགས་ཀྱིས་ཏོག་ཙམ་ཕྱིན་སོང་ན་ཨ་ཁུ་ལེང་ཙེ་ཡར་དཔེ་ལྟ་བཏང་དགོས། པཱ་ལགས་ཀྱིས་རང་ལ་ཡ་གཅིག་ལབ་ཡག་ཡོད། ཡ། ཡག་པོ་བྱས་སྡོད་ཨ། ཨོ། པཱ་ལགས། ང་ཡང་གཤག་བཅོས་བྱེད་ཉན་མ་རེད་ད། པཱ་ལགས། ཁྱེད་རང་དོ་ནན་པོ་དེ་འདྲས་གནང་དགོས་མ་རེད། དགའ་ཚོར་གནང་དགོས་རེད། གལ་སྲིད་གཤག་བཅོས་ལམ་ལྷོང་བྱུང་བ་ཡིན་ན་ང་མགྱོགས་པོ་སྨན་ཁང་ནས་ཐོན་ཆོག་གི་རེད་པ། མ་ཟད་ཨ་མ་ལགས་དང་། ད་དུང་པཱ་ལགས་མཉམ་དུ་བསྡད་ཆོག་གི་རེད། སློབ་གྲྭ་ལ་འགྲོ་ཆོག་གི་རེད། ཨ་མ་ཧོང་ལགས་ནང་ལ་འགྲོ་ཆོག་གི་རེད། ཙའོ་ཙའོ། རང་དངོས་གནས་ཞེད་སྣང་སྐྱེ་གི་མི་འདུག་གས། ཞེད་ཡ་ག་རེ་ཡོད་རེད། ཉིན་ལྟར་སྨན་ཁང་ནང་བསྡད་ཙང་ང་ནི་དཔེ་གོམས་ཤག་ལྟེ་ཁྲག་མའི་འཆར་གཞི་ཟེར་དེ་ངའི་ནད་གཞི་བཅོས་ཡས་ཀྱི་ཐབས་ཤེས་གསར་པ་ཞིག་ཡིན་པ་ངས་ཧ་གོ་བྱུང་། པཱ་ལགས། ཁྱེད་རང་གིས་གསུངས་ན་དེ་འདྲས་རེད་པས་ལགས། མི་ཚང་མ་ལམ་ལྷོང་ཡོང་གི་མེད་པ་ངས་ཤེས་ཀྱི་ཡོད། ཡིན་ནའི་ང་རང་ལམ་ལྷོང་ཡོང་མཁན་དེ་ཡིན་པ་ང་ཡིད་ཆེས་ཞེ་དྲག་ཡོད། བསམ་བློ་དེ་འདྲས་བཏང་ཡས་མ་གཏོགས་ཡོད་མ་རེད། རེད་པ། ང་རའི་བསམ་པར་ང་རང་ ཏན་ཏན་ལམ་ལྷོང་ཡོང་གི་རེད་བསམ་པས། པཱ་ལགས། ཁྱེད་རང་གིས་གཅུང་མོ་མིང་བཏགས་གནང་པས། མོ་རང་སྐྱེས་སོང་ན་ངས་རྗེས་མ་ག་འདྲས་སེ་འབོད་དགོས་རེད། དེ་རང་གི་ཨ་མ་ལགས་དང་ངས་བསམ་བློ་བཏང་ཚར། མིང་ལ་ཡ་ཝང་ཝང་ཞེས་བཏགས་ཡིན། རང་གིས་བྱས་ན་ག་འདྲས་འདུག་ཨ། ངའི་མིང་ལ་ཤ་ཙག་ཙག་བྱས། མོ་རང་མིང་ལ་ཤ་ཝང་ཝང་། འདི་འདྲའི་ཆབ་ཚ་ལ། ཙའོ་ཙའོ། ཕྱི་དྲོ་ནས་རྗེས་ཨ་ཁུ་ཝེ་ལགས་ཀྱིས་རང་ལ་ཡ་བརྟག་དཔྱད་དང་གྲ་སྒྲིག་གང་ཡོད་བྱེད་ཀྱི་རེད། རང་གིས་གཞོགས་འདེགས་ཡག་པོ་བྱེད་ཨ། ཁ་ལ་ཉན་པོ་བྱེད། དངངས་སྐྲག་བྱེད་དགོས་མ་རེད། ཡིན་ནའི་པཱ་ལགས། ང་ཞེད་སྣང་ར་བྱེད་ཀྱི། དངོས་གནས་ཡིན། རང་ག་རེ་བཤད་ཡག་འདུག་ཙའོ་ཙའོ། ཨ་མ་ལགས་ཁོང་། གཤག་བཅོས་མ་བྱས་གོང་ལ་ཡ། ངས་ཨ་མ་ལགས་གཅིག་ཐུག་ན། ཡོང་ཨ་ཡོང་། གསུངས་དང་། ཡོང་གི་རེད། རུ་དཔོན་ལགས། ཨ་ལེང་ཙི། བུ་ཤུ་ཝེ་སྨན་ཁང་ནང་བསྐྱལ་སོང་ངས། ཁོང་ཚོ་ཡིན་བསད་པའི་གྱོད་གཞི་དེ་ང་དཔང་རྟགས་གསར་པ་རྙེད་བྱུང་། གྱོད་གཞི་དེ་རྩད་གཅོད་ཐུབ་མ་རེད་པས་ཨ། དོགས་ཡོད་ཉེས་ཅན་པས་རང་ཉེས་ངོས་ལེན་ཞུས་རྗེས་ཞིབ་དཔྱོད་ལས་ཁུངས་ལ་ཡ། སྐྱེལ་ཚར་མ་རེད་པས་ཨ། ངས་དོན་མེད་རྙོག་དྲ་མ་བཟོ་ད། ཞི་མིའི་ཉན་རོགས་དེ་འཛིན་བཟུང་བྱས་བཞིན་པའི་སྒང་སོང་ཙང་། སྐབས་དེ་དུས་རང་བློ་རྩེ་གཉིས་མ་བྱེད་ད། ཐབས་ཤེས་གང་ཡོད་བཏང་རྗེས་ཁོང་ཚོ་ཁྲིམས་ཀྱི་རྒྱ་རུ་ཚུད་ཆོག་གི་རེད། ཤེས་སོང་ངས། ཡང་ཙ། ངས་རང་ལ་བསམ་ཤེས་ཐུབ་ཀྱི། ངའི་ངོས་ནས་བཤད་ན་ཙའོ་ཙའོ་ཨ་མ་མི་གསོད་ལག་དམར་ཅིག་ལ་བརྩི་འདོད་མི་འདུག་དེ་དག་བརྩེ་དུང་འབྲེལ་བ་ཡོད་མ་རེད། ངས་གསར་རྙེད་བྱུང་བ་དེ་ང་ཚོས་ཐག་བཅད་པ་དེ་རྐང་པ་བཙུགས་ས་མེད་པ་ཆགས་པ། རང་ལ་ག་རེ་རྙེད་བྱུང་། མེ་ཏོག་འདབ་མ། ངས་དེབ་ག་པར་འཁྱེར་ན་བསམ་བྱུང་། ངས་རང་གིས་འཁྱེར་འདུག་འདི་ཞའོ་ལི་གིས་གྱོད་གཞི་ལྷ་ས་ནས་རྙེད་པའི་མེ་ཏོག་འདབ་མ་རེད། འདི་ང་དྲན་སྐུལ་བྱས་བྱུང་། སྐབས་དེ་དུས་གྱོད་གཞི་ལྷ་སར་མེ་ཏོག་མེད་པའི་སྣང་བ་བྱུང་། རྗེས་ལ་ང་ཚོས་སྣང་བ་དེ་བུ་ཤུ་ཝེ་ལ་བཏང་ཙང་དེ་ཚོ་སྣང་མེད་ལ་བཏང་ཤག་རང་གིས་མེ་ཏོག་འདབ་མ་དེ་དྲན་ཡ་ག་རེ་ཡིན་ན། ད་ལྟ་གནས་ཚུལ་དེ་དངོས་སུ་ར་སྤྲོད་བྱུང་མེད་ཙང་ངས་ཞུ་ཡ་གང་ཡང་མེད། རང་གིས་ང་ཚོར་ག་རེ་ལབ་རྩིས་ཡོད། དེའི་དགོང་དག་བུ་ཤུ་ཝེ་བཟའ་ཚོ་གཉིས་དང་ཨེམ་ཆི་ཝེ་ལགས་ཕུད་པའི་ད་དུང་མི་གཞན་དག་ཅིག་གྱོད་གཞི་ལྷ་སར་སླེབས་ཤག་རང་ལ་དཔང་རྟགས་ག་རེ་ཡོད། མེ་ཏོག་འདབ་མ། ཨེམ་ཆི་ཝེ་ལགས་དང་ཤ་ཅན་ཧྲེས་གྱོད་གཞི་ལྷ་ས་ནས་མེ་ཏོག་ཡོད་པ་མཐོང་མི་འདུག་བུ་ཤུ་ཝེ་གི་ཞུ་ཚིག་ནང་ལས་མེ་ཏོག་སྐོར་བཤད་མི་འདུག་སྐབས་དེ་དུས་ཁོང་ཚོ་དངངས་སྐྲག་སྐྱེ་ཐག་ཆོད་བྱས་ཁང་པའི་ནང་ལ་ཡ་མེ་ཏོག་ཡོད་མེད་ཟེར་སྣང་བ་བཞག་ཨ་ཡོད། ད་ག་རེད། སྤྱིར་བཏང་གི་དྲན་ཚུལ་དེ་ང་ཚོས་བདེན་རྫུན་བརྡར་ཤ་གཅོད་ཡག་གི་གཞི་ལ་འགྱུར་ཆོག་གི་མ་རེད། བྱས་ཙང་ངས་ཤ་ཅན་ཧྲེ་འཚོལ་ག་ཕྱིན་པ་ཡིན། གང་ལྟར་གང་འདྲ་བྱས་པ་ཡིན་ན་ཤ་ཅན་ཧྲེ་མེ་ཏོག་ལ་འཕྲོད་ཀྱི་མི་འདུག་ཁོང་གི་ཁང་པའི་ནང་མེ་ཏོག་མེད་པའི་ཚིག་ཐག་བཅད་ནས་གསུང་གི། བྱས་ཙང་། ཁོ་གཉིས་ཀྱིས་བུ་ཤུ་ཝེ་མགྲོན་ཁང་ནང་ལ་བསྐྱལ་བའི་རྗེས་མི་གཞན་དག་ཅིག་གིས་མེ་ཏོག་འཁྱེར་རྗེས་གྱོད་གཞི་ལྷ་སར་ཡོང་བ་རེད། ཁོང་ཚོ་ཡོན་གྱིས་མེ་ཏོག་འཁྱེར་རྗེས་ནང་ལ་ལོག་ཡོང་བ་ཡིན་སྲིད་རེད་པ། མ་རེད། དེ་ཉིན་གྱོད་གཞི་ལྷ་སར་མེ་ཏོག་འདབ་མ་ཁ་ཤས་མ་གཏོགས་ང་ཚོས་མེ་ཏོག་མཐོང་མ་བྱུང་། བྱས་ཙང་མི་གཅིག་གིས་མེ་ཏོག་འཁྱེར་ཕྱིན་པ་འདྲ། སུ་ཡིན་ན། བུ་ཤུ་ཝེ་གཅིག་པོ་ཁོང་ཚོ་ཡོན་མགྲོན་ཁང་ནང་ཡོང་ཞེས་ཁོང་ཚོ་ཡོན་ཟེར། ད་དུང་མེ་ཏོག་འཁྱེར་འགྲོ་ཡག་གི་བསམ་བློ་ཡོད་འགྲོ། མི་གཞན་དག་ཅིག་གྱོད་གཞི་ལྷ་སར་སླེབས་ཡོད་པ་ཆ་བཞག་ནས་ལས་མི་དེ་ལག་དམར་ཡིན་པ་ག་འདྲ་ཞིག་ར་སྤྲོད་བྱེད་དགོས་རེད། མི་དེས་ཁོང་ཚོ་ཡོན་བསད་པའི་རྗེས་ལ་ཡ་མེ་ཏོག་འཁྱེར་འགྲོ་དགོས་ཡག་རྒྱུ་མཚན་ག་རེ་ཡིན་ན། དེ་སྤྱིར་བཏང་གི་མེ་ཏོག་དེ་འདྲ་མ་རེད། གོང་བཤད་པའི་རྒྱ་ཚའི་མེ་ཏོག་ནག་པོ་རེད། མི་དེས་མེ་ཏོག་དེ་རིན་ཐང་ཧ་གོ་གི་ཡོད་རེད། སོ་སོ་ཉོ་ཡག་དངུལ་ཡོད་ཀྱི་མ་རེད། བྱས་ཙང་བློས་མ་ཐོངས་བྱས་ཡང་མིན་ན་མེ་ཏོག་དེ་འཁྱེར་བྱས་མི་གཞན་དག་ལ་སྤྲད་པ་ཡིན་གྱི་རེད། ངས་ཚིག་ཐག་ཆོད་མ་སོང་། ཡིན་ནའི་དོགས་གནད་ཡོད་ན་ངས་སྣང་མེད་བྱེད་ཀྱི་མ་རེད། རུ་དཔོན་ལགས། ཁྱེད་རང་ཡང་ང་མུ་མཐུད་བརྟག་དཔྱད་བྱེད་རུ་བཅུག་དང་། རང་གིས་ལྐོག་ཏུ་བརྟག་དཔྱད་བྱེད་བཞིན་པའི་སྒང་མ་རེད་པས་ཨ། སྐབས་དེ་དུས་ངས་ཁྱེད་རང་གསང་འཕྲིན་ཟེར་ཞུ་ཡ་ཡིན་པས། ང་ཉེན་རྟོག་པ་རྙིང་པ་ཅིག་ཡིན། ད་རེས་ཁྱེད་རང་ལ་ཞུ་གར་བཅར་མི་འདུག་པས་ལགས། ཡོང་ང་། ངས་རང་ལ་ཟླ་བ་གཅིག་གི་དུས་ཚོད་སྤྲད་ཧོ། བུ་ཤུ་ཝེ། གཤག་བཅོས་ཤིག་འགྲོ་ཡ་རེད། སྤུ་གུ་སྐྱེས་ནས་ཟླ་བ་གཅིག་ཕྱིན་སོང་ན་ཁྲིམས་ར་འཚོགས་རྒྱུ་རེད། བུ་ཤུ་ཝེ་གིས་ཁོག་གཤག་གྲུབ་དོན་གྱི་གཤག་བཅོས་དེ་ཉིན་གསུམ་རྗེས་ལ་བྱེད་ཉེན་རེད་ཤག་ཨོ། རང་གིས་བུ་ཤུ་ཝེ་གཤག་བཅོས་ཚར་སོང་ན་སྤྱི་བདེ་སྨན་ཁང་ལ་སྤོ་རོགས་ཞུས་དང་། གཤག་བཅོས་བྱེད་པའི་ཉིན་མོ་དེ་ངས་སྤྱི་བདེ་སྨན་ཁང་ལ་ཡ་བསུ་ག་རྒྱུགས་ཟེར་ལབ། བུ་ཤུ་ཝེ་དང་ནང་མི་ཁོང་ཚོ་མཉམ་དུ་ཏོག་ཙམ་བསྡད་བཅུག་ན་འགྲིག་མ་རེད་པས། བཀྲ་མ་ཤིས་པ་རྐྱང་རྐྱང་རེད་ཤག་ཁྲིམས་ར་མ་ཚོགས་གོང་ལ་ཡ་ཡོང་ཨ་ཡོང་། ལིའང་ཙེ། རང་ཡི་གེ་ཧྲེན་ཀྲེན་ནས་རེད་ཤག་སའོ་ཆང་མ་རེད་པ། ཡ། དེ་ཁོང་ཚོ་ཡོན་གྱི་ཁ་ལོ་བ་མ་རེད་པས། ཁོ་གཉིས་ཆང་ས་ག་འདྲ་སེ་བརྒྱབ་རེད། ཝེ། རང་ཧྭ་ཀྲུའུ་ཨ། དེ་སོང་ན་ཚོགས་འདུ་རེད་འདུག་ག་སྦྱིན་བདག་ལགས། མེ་ཏོག་ཉོ་མཁན་མི་འདི་རེད་པས། ཨ། འདི་རེད་ཤག་ངས་ཁྱེད་རང་ཞུ་ཡག་གི་པན་ཌི་ཕྲུ་གུ་ཀླད་ཀོར་ཀླད་ཀོར་བཏང་མཁན་སྦྱིན་བདག་ཁོང་རེད། ད་བྱེད་དུས་དངོས་གནས་ཁྲུང་སི་སྐྱོན་འདྲ། ཁོང་ང་ཚོའི་དེ་མེ་ཏོག་སི་ག་མ་བི་ཡ་དངོས་གནས་ཁག་མི་འདུག་ཁྱེད་རང་གསུང་ཡག་གི་ནང་སོ་ཤོད་པའི་སྦྱིན་བདག་དེ་ཁོང་རེད་པས། རེད། སྦྱིན་བདག་ལགས། སྐུ་ཞབས། མེ་ཏོག་གཟིགས་ཡས། ཨ། རྒྱ་ཚའི་ནག་པོ་ཡོད་རེད་པས། ད་ག་རེད། མི་ད་ག་རང་རེད། སྐུ་ཞབས། མེ་ཏོག་འདི་ཉོ་ཁག་པོ་ཡོད་རེད་ད། ང་ཚོའི་ཚོང་ཁང་ལ་ཡོད་པ་ག་འདྲས་ཤེས་བྱུང་། ང་ཚོང་ཤག་རྙིང་པ་ཡིན་པ་ཁྱེད་རང་རྙེད། ཝེ། རུ་དཔོན་ལགས། རྒྱ་ཚའི་མེ་ཏོག་ནག་པོ་ཉོ་མཁན་སུ་ཡིན་མིན་ངས་ཧ་གོ་སོང་། མེ་ཏོག་དེ་འདྲའི་ཚོང་མཁན་ཉུང་ཉུང་རེད་ཤག་ངས་ཏཱ་ཧྥུ་ཀུང་སིའི་ཉེ་འགྲམ་དུ་མེ་ཏོག་དེ་འདྲ་ཡོད་པའི་ཚོང་ཁང་ཞིག་རྙེད་བྱས་སྦྱིན་བདག་མས་མེ་ཏོག་ཉོ་མཁན་སུ་ཡིན་མིན་གསུངས་བྱུང་། ཨ་ཕའི་རེད་ཤག་ཁོང་ཚོ་ཡོང་རྒྱུ་ཁ་ལོ་རེད། ངས་མེ་ཏོག་ཉོ་མཁན་དེ་ལག་དམར་རེད་ཞུ་གི་མེད། ཡིན་ནའི། ཨ་ཕའི་གིས་དེ་ཉིན་དགོང་མོ་རྒྱ་ཚའི་མེ་ཏོག་ནག་པོ་དེ་ཉོས་ཤག་གྱོད་གཞི་ལྷག་ས་མེ་ཏོག་ནག་པོ་དེ་འདབ་མ་ཟ་ཤག་དེ་སྟབས་མཁས་པ་དེ་འདྲ་ཁྱོན་ནས་མ་རེད། དེའི་དགོང་དག་ཨ་ཕའི་ཡོད་ཉིན་ཤེའུ་ཡིན་སྐྱེད་ཚལ་གླིང་གི་སྒོ་རྟགས་དགུ་པའི་ནང་ཡོང་ཡོད་མེད་སྐོར་ལ་དོགས་གནད་ཏོག་ཙམ་འདུག་རུ་མེ་ལགས། ང་ཧྲིན་ཀྲི་ལ་གཅིག་འགྲོ་འདོད་འདུག་ཐུགས་ལ་བདེ་པོ་གནང་། ངས་དམ་འཛིན་ཞུས་ཆོག་ཨེམ་ཆི་ཝེ་ལགས་དང་པཱ་ལགས་ཀྱིས་ང་བལྟས་ནས་ཨ་མ་ལགས་རྩར་ཁྲིད་ཀྱི་རེད། ངས་ཤོག་བྱ་ཧྲུན་ཀྲུའུ་དེ་གས་གཅིག་ལ་གཅིག་བརྒྱུད་རྗེས་ཨ་མ་ལགས་ཀྱི་ནད་ཁང་ནང་སྐྱེལ་ཞུ་གི་ཡིན། རེད་པ། ཙའོ་ཙའོ། གྲ་སྒྲིག་ཚར་སོང་བས། ཨ་ཝེ་ལགས། ངའི་པཱ་ལགས་ག་པར་འདུག་ཁོང་རང་ཨ་མ་ལགས་རྩར་བཞུགས་ཤག་བྱས་ན་ད་ལྟ་ང་ཚོ་ལམ་སང་ཨ་མ་ལགས་རྩར་ཐད་ཉེ་རེད་པས། རེད། ཏོག་ཙམ་སྒུག་གནང་ཨ། ངས་ཤོག་བྱ་ཧྲུན་ཀྲུའུ་དེ་གས་བསྡུ་གསོག་ཞིག་རྒྱབ། ཙའོ་ཙའོ། རང་ཨ་མ་ལགས་ཀྱི་ཨེམ་ཆི་ལགས་ཀྱིས་ཤོག་བྱ་ཧྲུན་ཀྲུའུ་མང་པོ་དེ་འདྲའི་སྒར་བཅུག་མ་རེད། རང་གིས་གཅིག་འཁྱེར་ན་ཡོང་འདུག་གས། རང་གིས་མཐའ་མཇུག་བཏབ་རྩིས་རྒྱབ་རེ་འཁྱེར་ན་ཡོང་འདུག་གས། ངའི་མཐའ་མཇུག་དེ་ལ། དེ་ཡིན། འདི་གཅིག་པོ་འཁྱེར་བ་ཡིན་ན། རང་གིས་ཨ་མ་ལགས་ལ་སྨོན་ལམ་རྩེ་གཅིག་ཏུ་བརྒྱབ་པ་མཚོན་པས་མ་ཚད། རང་ཡང་དཀའ་ལས་དེ་འདྲའི་ཁག་མ་རེད། རེད་པ། རེད་མ་རེད། ད་ག་རེད། ད་ག་ནང་བཞིན་ཙའོ་ཙའོ་རང་ཨ་མ་ལགས་རྩར་མ་ཕྱིན་གོང་ལ། ངས་རང་ལ་གནས་ཚུལ་ཞིག་ལབ་ཡ་ཡོད། རང་ཨ་མ་ལགས་སྙུང་ཡོད་ཙང་། སྔོན་མ་ནང་བཞིན་འདྲ་གི་མ་རེད། བྱས་ཙང་རང་བསམ་བློ་གྲ་སྒྲིག་ཡོད་པ་བྱེད་ཨ། ངའི་རེ་བ་ལ། རང་གིས་ཨ་མ་ལགས་ཐུག་སོང་ན། སེམས་ཁྲལ་དང་། སེམས་སྡུག་ཁྱོན་ནས་མ་བྱེད་ཨ། ངོ། ལགས་སོ་ཨ་ཁུ་ལགས། ཁྱེད་རང་ཐུགས་ཁྲལ་གནང་མི་དགོས། ཨ་མ་ལགས་ག་འདྲ་ཆགས་ཡོད་ནའི། ཨ་མ་ལགས་སྔོན་མ་ནང་བཞིན་ད་ག་རེད། བྱས་ན་ང་བློ་བདེ་སོང་། འགྲོ། ཙའོ་ཙའོ། ཨ་ཁུ་ལིའང་ཙི། ག་པར་འགྲོ་ཡིན་པ། ཨ་ཁུ་ཝེ་ལགས་ཀྱིས་ང་ཨ་མ་ལགས་ལྟ་ག་ཁྲིད་གསུང་གི། ཨ་ཁུ་ལིའང་ཙི། ཁྱེད་རང་ང་གཟིགས་ག་ཕེབས་པས། ཡིན་གོ་ཞིག་བྱས་ན་ང་རང་སེམས་སྡུག་ཐེབས་ཐུབ། རེད་འགྲོ། ཨ་ཁུ་ལིའང་ཙི། ཉི་མ་གཉིས་ཕྱིན་སོང་ན་ང་དང་ཨ་མ་ལགས་ལ་གཤག་བཅོས་གནང་ཉེ་རེད། ཨ་ཁུ་ཝེ་ལགས་ཀྱིས་གཤག་བཅོས་བྱས་ཚར་སོང་ན་ངས་རྒྱུན་རིང་པོ་ཞིག་ཨ་མ་ལགས་ཐུག་གི་མ་རེད་གསུང་གི། བྱས་ཙང་ངས་ཁོང་ལ་ང་ཨ་མ་ལགས་ལ་ཡ་ལྟ་ག་འགྲོ་གི་ཡིན་ཞུས་པ་ཡིན། ཨ་ཁུ་ཝེ་ལགས་གནང་སྟངས་འགྲིག་ཤག་གཤག་བཅོས་མ་བྱས་གོང་ལ་རང་དང་ཨ་མ་ལགས་མཉམ་པོ་མང་ཙམ་བསྡད་ཡོད་རེད། གཞན་མ་གཏོགས་རང་གི་ཨ་མ་ལགས་རྒྱུན་རིང་པོ་ཐུག་ཡག་ཡོང་གི་མ་རེད་ད། ཙའོ་ཙའོ། ཨ་ཁུ་ལམ་སང་ཐག་རིང་ཐོན་གི་ཡོད། གཅིག་བྱས་ན་རྒྱུན་རིང་པོ་ཞིག་ལོག་ཐུབ་མ་རེད་ད། ཁྱེད་རང་མི་ངན་སེམས་ཁ་ཐེ་ཡོད་རེད་པས། ཙའོ་ཙའོ། མི་བཟང་པོ་དང་ངན་པ་ཟེར་དེ་དབྱེ་བ་ཕྱེ་ཁག་པོ་ཡོད་རེད། ཨ་ཁུ་ལིའང་ཙི་ཡ་འདུག་སེ་བལྟས་པ་ད་ག་ལམ་སང་མཁྱེན་གྱི་རེད། ཧོ། ཐབས་ཤེས་མི་འདུག་འཇིག་རྟེན་འདིའི་སྒང་ལ་སྤུ་གུ་མཐོང་བ་ནང་བཞིན་སྟབས་བདེ་པོ་དེ་འདྲ་ཡིན་ནོ་ག་ལ། ཙའོ་ཙའོ། ད་རེས་གཤག་བཅོས་བྱེད་དུས་ཨ་ཁུ་རང་ས་ལ་བསྡད་ཡ་ཡོད་མ་རེད་དེ། ཨ་ཁུས་ཐག་རིང་པོ་ཅིག་ནས་རང་དང་རང་གི་ཨ་མ་ལགས་ལ་སྨོན་ལམ་རྒྱབ་ཆོག་ཡོང་འདུག་གས། དངངས་སྐྲག་དང་ཞེད་སྣང་བྱེད་དགོས་མ་རེད། སྣང་དག་ཡོད་མ་རེད། ང་ཡིད་ཆེས་བྱེད་དང་ངོ་། ད་རེས་རང་བར་ཆད་དེ་ནས་ཏན་ཏན་སྒྲོལ་ཐུབ་ཀྱི་རེད་ངོ་། ཨ་ཁུ་ཝེ་ལགས་ཀྱིས་ད་རེས་གཤག་བཅོས་དེ་ཡིད་ཆེས་ཀྱིས་ཁེངས་ཤག་མ་ཟད་ང་ནི་ང་དེ་ནད་པ་རྙིང་པ་འདྲ་པོ། ཨ་ཁུ་ལིའང་ཙི། ཁྱེད་རང་གིས་མཁྱེན་ཡོད་ཀྱི་མ་རེད། ང་ཕ་ས་ནས་གཅུང་མོ་ཞིག་ཡོད་རེད་གསུང་གི། པཱ་ལགས་ཀྱིས་མོ་རང་མིང་ལ་ཡ་ཤ་ཝ་ཝ་ཟེར་བཏགས་གནང་། ཁྱད་མཚར་ཞིག་འདུག་ཨ། ཁྱད་མཚར་ཞིག་འདུག་ཡ། འདི་ནས་འགྲོ། ཡ། ཁ་ལ་ཉོན་ཨ། ངས་རང་སྐྲ་ལ་ཡ་རྒྱུག་ཤད་རྒྱག་གོ། ཙའོ་ཙའོ་གིས་སོ་སོའི་ཨ་མ་ལགས་མཛེས་ཤོས་ཡིན་ཟེར་གྱི་འདུག་ཨ། ངས་རང་གཅིག་དཀྲུག་ཙམ་བྱེད་གོ། ཤེས་མ་གཏོགས་སྤུ་གུ་ཤེས་པ། ཨ་ཙི། ཨ་ཙི། སོ་མའི་ཕར་རིང་ཤག་ཙའོ་ཙའོ། ཡར་ཤོག་དང་། ཨ་མ་ལགས། ང་ཁྱེད་རང་ཞེ་པོ་ཞིག་དྲན་བྱུང་། ཨ་མ་ལགས། ཁྱེད་རང་དེ་འདྲའི་ཆགས་གནང་ཡ་དེ། ངའི་ནད་གཞི་བཅོས་ཡའི་ཆེད་དུ་ཡིན་པ་ངས་ཤེས་ཀྱི། ཁྱེད་རང་འཛམ་གླིང་འདིའི་ཐོག་གི་ཨ་མ་ལགས་ཡག་ཤོས་དེ་རེད། ཙའོ་ཙའོ། སེམས་པ་ནས་མ། ཁོ་བྱུང་བས། ཙའོ་ཙའོ། རང་གིས་སེམས་སྡུག་བྱེད་ཀྱི་མེད་ཟེར་གྱི་འདུག་ང་དང་ཨ་མ་ལགས་གཅིག་པོ་ལ་ཡ་སྐད་ཆ་བཤད་བཅུག་ན་ཡོང་གི་འདུག་གས་ལ་གསུངས་དང་། འདི་གཟིགས་དང་། འདི་ངས་ཁྱེད་རང་ལ་བཟོས་པ་ཡིན། ངས་1000་ཏག་ཏག་བཟོས་ཡོད། ཚང་མ་ལོ་ང་རང་རང་གིས་བཟོས་པ་ཡིན། མི་གཞན་དག་གིས་ང་རོགས་བྱེད་རྩིས་བྱེད་དུས། ངས་ཁོ་ཚོ་ཡང་རོགས་བྱེད་རུ་བཅུག་མེད། འདི་མཐའ་མཇུག་དེ་རེད། ཨ་མ་ལགས། ཤོག་དྲིལ་འདི་ང་རང་ཚོ་སྨོན་ལམ་རྒྱག་པ་རེད། ཁྱེད་གཉིས་ཀས་བྱས་ན། དུས་ཚོད་དུ་བ་སླེབས་དུས་ཛོ་ཛོ་གིས་ཨ་མ་ཡ་ག་རེ་ལབ་འགྲོ་ཡོད་ན། སུས་ཧ་གོ་རེད། ཁོ་གཉིས་མ་སྨད་གཉིས་དུས་གཅིག་ལ་གཤག་བཅོས་བྱེད་མཁན་སོང་ཙང་བྱས་པ་རེད། གསོ་བ་རིག་པའི་ངོས་ནས་བཤད་པ་ཡིན་ན། ཨ་མ་དང་སྤུ་གུའི་འབྲེལ་བ་དེ་པ་ཕ་ལས་ཟབ་པོ་ཡོད་རེད། དེ་བས་ཨ་མ་དང་རྨ་བྱ་འདྲེས་ཙང་ལྟེ་ཁྲག་བྱུང་བ་རེད། དེ་ནས་ང་ཚོའི་ལྟེ་ཁྲག་མའི་འཆར་གཞི་བྱུང་བ་རེད། ཨེམ་ཆི་ཝེ་ལགས། ལྟེ་ཁྲག་མའི་འཆར་གཞི་ལེགས་གྲུབ་ཡོང་བར་འགག་སྒོ་ག་རེ་སྤྲོད་ཡོད་རེད། འགག་སྒོ་དང་པོ་དེ་བུ་ཤ་ཝུན་གྱི་ཁོག་ལྕགས་གྲུབ་འདོན་བྱེད་རྒྱུ་དེ་ལེགས་གྲུབ་བྱུང་མིན་བྱས། གཉིས་པ་དེ། ལྟེ་ཁྲག་ཆ་འགྲིག་མིན་བྱས། གསུམ་པ་དེ། ཛའོ་ཛའོ་ལ་ལྟེ་ཁྲག་བླུགས་པའི་རྗེས་མ་འཕྲོད་པའི་སྣང་ཚུལ་ཡོང་མིན་བྱས། ནད་གཞི་འགོག་ཐུབ་མིན་དེ་སྐད་རེད། ཨེམ་ཆི་ཝེ་ལགས། ཁྱེད་རང་གིས་གསུངས་ན། ཁོ་གཉིས་མ་སྨད།